སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ལགས་སོ། ད་དེ་ནས་འདི་ད་ལྟ་ཁ་སང་ང་ཚོ་ཞུ་ཡ་ལ་བཤད་དུས་འདི་ཡིན་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་གསུངས་ཡ་གི། ད་འདི་ཚིག་ཕྲད་ཅིག་ཐེབས། ད་དེ་ནས་ཨ་ནི་ཐ་མ་དེ་ལ་གང་ལྟར་ཡིན་གཉིད་ལམ་གྱི་ནང་གི་ཨ་ནི་བཙོན་དེ་ལས་གྲོལ་བར་འདོད་ཀྱི་འདུག་ན་ཨ་ནི་ག་རེ་བྱེད་དགོས་རེད། ཨ་ལས་དང་པོ་དོན་ཚན་ལྔ་དེ་ག་རེ། དོན་ཚན་ལྔ་དེ། དེ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་དེའི་ནང་བསྟན་པའི་དོན་ཚན་ལྔ་དེ་ག་རེ་རེད་དོ། ཡ་དབུ་མ་ལ་ཡིན་པས། ཡ་དེ་ཚོ་དབུ་མ་ལ་ཡིན་ད། དང་པོ་འཁོར་བ་བྱས། ཟག་བཅས་ལས་བྱས། ཉོན་མོངས་བྱས། ཚུལ་མིན་གྱི་རྣམ་རྟོག་བྱས། བདག་འཛིན་མ་རིག་པའི་སྤྲོས་པ་བྱས། འོ་ལགས་སོ། ད་དེ་ང་དེ་ཚོ་བར་དུ་ཡིན་གཅིག་མིན་གཅིག་ཐང་ཐང་བཟོས་རོགས་གནང་། ཐང་ཐང་བཟོས་ན་རེད་པ། སོ་སོ་ཡིན་པ་ནི་ཨ་ནི་རྗེས་མ་ཅིག་ག་ཚོད་རེད། ད་ལྟ་ང་རང་ཚོ་ཕྱག་དཔེ་རེ་ཏོག་ཙམ་ཀློག་པ་ཡིན་ནའི་འདྲ། ཨ་ནི་ཡང་ཅིག་ད་ལྟ་དེ་སྔ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་མང་པོ་གནང་བཞག་པ་དེ་ཚོ་བཀའ་ཆོས་དེ་ཚོ་ཕར་མཇལ་བའི་སྐབས་ལ་ཨ་ནི་སེམས་ནང་སྤྲོ་བ་སྐྱེ་ཡོད་པ་ཅིག་ད་དུང་ཧ་ལམ་ཧ་ལམ་ང་རང་ཚོ་དེ་དྲན་གྱི་རེད་ད། སྐྱབས་མགོན་གྱི་བཀའ་ཆོས་གནང་བ་དེ་ཚོ་མར་ཅིག་མཇལ་བའི་སྐབས་ལ་ཨ་ནི་མཇལ་བའི་སྐབས་ལ་དེ་ག་ཚང་མ་ད་ངས་དོན་དག་ཧ་གོ་འདུག་པ། ད་སྔོན་མ་བེད་ཀ་སྐྱབས་མགོན་གྱི་བཀའ་ཆོས་གནང་བའི་སྐབས་ལ་དེ་དུས་ང་དོན་དག་དེ་ཤེས་ཀྱི་ཡོད་འདི་ཡག་ར་བསམ་པ་རེད་ཤག་རེད་པ། སེམས་ལ་བེད་དངོས་གནས་སྤྲོ་བ་ཡོད་དེ་གན་ཅིག་ད་ལྟ་དེ་ཕེབས་མཁན་ནང་ལོགས་ལ་ཁ་ཤས་ཡོད་རེད། དེ་ངས་ངོ་ཤེས་པ་དེ་ག་ཞིག་ཡོད། དེ་ཚོའི་བོད་ཁང་དེ་ནང་ཚོ་འཛིན་གྲྭ་དེ་ཚུགས་བྱས་ད་ལོ་མང་པོ་ཁོ་ཚུགས་རེད་པ། དེ་འདྲ་ཚུགས་བྱས་ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་གསུང་ཆོས་བཅར་བའི་སྐབས་ད་དེ་སྐབས་ལ་གསུང་ཆོས་ཡང་སེ་ཡང་སེ་གནང་གི་ཡོད་རེད་པ། གསུང་ཆོས་བཅར་བའི་སྐབས་ལ་ད་གསུང་ཆོས་དེ་ཚོ་ལྷང་ལྷང་ལྷང་གོ་འདུག་ཟེར་དེ་འདྲ་ཡོང་གི་འདུག་པ། ད་གོ་འདུག་གསུང་ཆོས་དེ་ཆ་ཚང་གོ་བསྡད་འདུག་དེ་མ་གཏོགས་གཞན་ཅིག་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་སྐབས་རེ་སྐབས་རེ་དེ་ག་ཚོད་རེད་ཞལ་ཤོག་གནང་བའི་སྐབས་ལ་ཨ་ནི་ང་ཚོ་ཏོག་ཙམ་གོ་དེ་རེད་མ་གཏོགས་ཟེར། ཅིག་དཔེ་ཆ་ལ་གསུངས་པའི་བཀའ་གནང་བའི་སྐབས་ལ་ང་ཚོ་ཅེས་མ་གོ་བ་དེ་བྱེད་ཀྱི་འདུག་པ། འོ་དེ་རེད་བྱས་བྱས་ཨ་ནི་ད་དེ་རིང་སང་ང་རང་བསོད་ནམས་ཆེན་པོ་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་དེ་སྔ་བཀའ་ཆོས་གནང་བཞག་པ་ཚང་མ་བེད་ཀོ་ད་བརྙན་ཐུང་ནང་ཡོད་རེད་པ། བརྙན་ཐུང་ང་ཚོ་ག་ཚོད་མཇལ་ཤེས་འདུག་པ། ཨ་ནི་དེ་ད་ལྟ་ང་ཚོ་སློབ་ཚན་ཁྲིད་བཞག་པ་དེ་ཏོག་ཙམ་ཅིག་ཐུགས་སྣང་ཞིག་གནང་བསྐྱར་སྦྱོང་ཞིག་གནང་དེ་འདྲ་གནང་བྱས་ཨ་ནི་རྗེས་མ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་གནང་བཞག་པ་འདི་ཚོ་ཡང་བསྐྱར་ཡང་བསྐྱར་ཅིག་གསན་པ་ཡིན་ན་ཨ་ནི་སེམས་ནང་སྤྲོ་བ་སྐྱེ་ཡ་ཅིག་ཡོད་རེད། ད་བླ་མའི་ཞལ་ངོ་མ་རང་བེད་སེམས་ལ་འཇུ་ཡ་ཅིག་ང་རང་ཚོའི་རྩ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨོ་ད་གསུང་ཆོས་གནང་བཞག་པ་རབ་དེ་ད་དེ་སྔ་ཡིན་པ་ནི་དེ་འདྲ་ཅིག་ཡོད་མ་རེད་པ། དེ་སྔ་ད་ལོ་50་གོང་ལ་60་གོང་ལ་70་གོང་ལ་100་ཡི་གོང་ལ་བྱས་པ་ཡིན་ན་ཨ་ནི་ཅིག་སོ་སོའི་རྩ་བའི་བླ་མས་བཀའ་ཆོས་གནང་བཞག་པ་དགའ་རབ་ཅིག་ནི་སྐབས་ཅིག་ལ་ནི་སྔོན་མ་བཀའ་ཆོས་གནང་བཞག་པ་ཉན་ཁོ་རང་ཡོད་མ་རེད། ད་དེ་རིང་སང་ཡིན་པ་ན་ཚང་མ་བརྙན་ཐུང་ལ་ཡོད་རེད་པ། དཔེ་མི་སྲིད་ང་བསོད་ནམས་ཆེན་པོ་རེད། འོ་ལགས་སོ། ད་བྱས་ནས་འདིའི་དོན་ཚན་ལྔ་འདི་མཁྱེན་པའི་ཐོག་ནས་འདི་ག་བསམ་བློ་ངས་བཏང་བཏང་ཡོད་པ་ཞིག་ན། སྐྱབས་མགོན་རིན་པོ་ཆེ་བཀའ་ཆོས་མང་པོ་ཅིག་ནང་ལོགས་ལ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། འདི་ནས་དབུ་འཛུགས་གནང་གི་དབུ་འཛུགས་གནང་མང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་པའི་ནང་ད་མ་འོངས་པ་ག་ལེ་ག་ལེ་གསན་དང་། འདི་གཅིག་རྣམ་པ་ཚོ་ཐུགས་སྣང་བྱུང་གི་རེད། ད་སོང་ཙང་ད་ང་ཚོས་འདི་ནང་ལོགས་ནས་ཅིག་ཁ་སོ་རེད། ད་འཁོར་བ་ཟེར། ད་འཁོར་བ་ཁོ་གཞན་པ་གང་ཡང་ཡོད་མ་རེད། ང་རང་ཚོས་མྱོང་བསྡད་ཡ་གི་ཨ་ནི་ཅིག་སྡུག་བསྔལ་གསུམ་པོ་དེ་རེད། སྡུག་བསྔལ་གསུམ་པོ། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ། སྡུག་བསྔལ་གསུམ་པོ་དེ་བྱས། ད་སྡུག་བསྔལ་གསུམ་པོ་དེ་འདོད་ཀྱི་མི་འདུག་ན་ག་རེ་བྱེད་དགོས་ཡོད་རེད། སྡུག་བསྔལ་གསུམ་པོ་འདོད་ཀྱི་མི་འདུག་ན་ལ། འཕྲལ་གྱི་རྒྱུ་དེ་ག་རེ། འོ་ད་ཟག་བཅས་ཀྱི་བདེ་བ་དེ་ཕར་བཀག་དགོས། ཟག་བཅས་དགེ་བ་དེ་མ་རེད་ད་ཁ་སོ། ཟག་བཅས་ཀྱི་ལས་དེ་ཕར་བཀག་དགོས། ངས་མི་ལ་ཡིད་ཆེས་ཞེ་དྲག་བྱེད། མི་གི་ནོར་བ་དེ་ལ་སོང་ང་རང་ནོར་བ་ལབ་གི་འདུག་ད། ཁྱོད་ལ་རེ་ཞིག་ལ་སོང་ཟག་བཅས་དགེ་བ་སོང་ད་སོང་ཙང་། འོ་སོང་འདི་ཁ་སོ་ད། ག་རེ་ཡིན་པ་ལས། ཟག་བཅས་ལས་དེ་ཕར་བཀག་དགོས་ཡོད་རེད་ཞེས། ད་ཟག་བཅས་ལས་བཀག་པ་ལ་ག་རེ་བཀག་དགོས་ཡོད་རེད། ཉོན་མོངས་ནི་བཀག་དགོས་ཡོད་རེད། ཉོན་མོངས་བཀག་པ་ལ་ག་རེ་བཀག་དགོས་འདུག་ཚུལ་མིན་གྱི་རྣམ་རྟོག་བཀག་དགོས་ཡོད་རེད། ཚུལ་མིན་གྱི་རྣམ་རྟོག་བཀག་པ་ལ་ག་རེ་བཀག་དགོས་འདུག་བདག་འཛིན་མ་རིག་པའི་སྤྲོས་པ་བཀག་པ། བདག་འཛིན་མ་རིག་པའི་སྤྲོས་པ་བཀག་པ་ལ་ག་རེ་བྱེད་དགོས་འདུག་འོ་ད་བདག་མེད་རྟོགས་པའི་ཤེས་རབ་ཟེར། ད་གང་ལྟར་གཉིད་སད། མ་རིག་པའི་གཉིད་སད་དགོས་ཡོད་རེད། ད་མ་རིག་པའི་གཉིད་སད་དགོས་ཡོད་རེད། ད་གཉིད་ལམ་ནང་ལོགས་ལ་དཔེར་ན་གཉིད་ལམ་གྱི་བཙོན་ལས་གྲོལ་བ་འདོད་ཀྱི་འདུག་ན་གཉིད་ལམ་ནང་རྒྱག་རེས་རྒྱག་དེ་མེད་རེད། རྒྱག་རེས་རྒྱག་འདོད་མི་འདུག་ན་ཨ་ནི་ཅིག་ཆགས་སྡང་བྱས་ཏེ་བཀག་དགོས་ཡོད་རེད། ཆགས་སྡང་བྱས་ཏེ་མེད་པ་བྱེད་པ་ལ་ཚུལ་མིན་གྱི་རྣམ་རྟོག་བཀག་དགོས་ཡོད་རེད། ཚུལ་མིན་གྱི་རྣམ་རྟོག་བཀག་པར་བྱེད་པ་ལ་ཨ་ནི་ཅིག་གཉིད་ལམ་གྱི་ད་དངོས་པོ་དེ་དང་དེ། ཨ་ནི་བདེན་པར་གྲུབ་པའི་དངོས་པོ་དེ་དང་དེ་ཡིན་པ་དེ་འདུ་ཤེས་པ་དེ་ཕར་བཀག་དགོས་ཡོད་རེད། འདུ་ཤེས་ཕྱིན་ཅི་ལོག་བདག་འཛིན་མ་རིག་པའི་སྤྲོས་པ་དེ་གང་ལྟར་ཡིན་བློ་ལོག་པ་དེ་ཕར་བཀག་དགོས་ཡོད་རེད། བློ་ལོག་པ་དེ་བཀག་པ་ལ་ཨ་ནི་ག་རེ། གཉིད་སད་དགོས་ཡོད་རེད་ད། གཉིད་སད་དགོས་ཡོད་རེད། དེ་ནང་བཞིན་ཞིག་ང་རང་ཚོ་ཨ་ནི་བདག་འཛིན་མ་རིག་པའི་གཉིད་སད་དགོས་ཡོད་རེད་ཅེས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གྱི་རྣམ་གྲངས་ལ་བྱས་ཡོང་དུས་སངས་རྒྱས་ཟེར་ནས། སངས་རྒྱས་ཞུ་དུས་ཙམ་པ་ལ་ད་ཉོན་མོངས་པའི་གཉིད་ལས་སངས་ཤིང་གསུངས་པ་རེད་པ། ད་ཤེས་བྱ་བློ་གྲོས་ལས་རྒྱས་པ་ཟེར་ནས་ཉོན་མོངས་པའི་གཉིད་ལས་སངས་པ་ཟེར་དུས་ཙམ་གཉིད་སད་པ་གསུང་གི་ཡོད་རེད། ད་ང་རང་ཚོ་ད་ལྟ་མཐོང་བསྡད་ཡོད་རེད་པ། ད་ཕྱོགས་གཅིག་ནས་བྱས་ན་ད་ང་རང་ཚོ་ཚེ་འདི་བསོད་ནམས་ཆེན་པོ་རེད་ད། དེ་རྒྱུ་མཚན་ག་ཚོད་དེ་རྒྱལ་བ་རིན་པོ་ཆེ་དེ་ནས་ཞལ་བཞུགས་ཡོད་རེད། སྐྱབས་མགོན་རབ་དང་རིམ་པ་བཀའ་སློབ་དེ་འདྲ་ཕེབས་ཡོད་རེད། དེ་ཅིག་ང་རང་ཚོའི་གི་མཐོང་བསྡད་དེ། ང་རང་ཚོའི་ཅིག་མཐོང་བསྡད་འདི་གི་རྐྱེན་གྱིས་ཆགས་སྡང་རྨོངས་གསུམ་དཔེ་ཆགས་སྡང་ནང་ཚུད་བསྡད་དེ། ཨ་ནི་དགའ་རོགས་བྱས་སྟོང་ཉིད་བློ་སྦྱོང་རོགས་བྱས། བསམ་བློ་ཞིག་བཏང་། ཨ་ནི་སྒོམ་རེ་ཞིག་བརྒྱབ། ཨ་ནི་ཚོར་བ་རོགས་ཏེ་སེམས་ནང་དངོས་གནས་ཁོས་ངས་མཐོང་བསྡད་པ་དེ་མི་འདུག་ཨ་ཟེར་རོགས་བྱས། ངས་མཐོང་བསྡད་པ་དེ་མི་འདུག་ཨ། ང་འཁྲུལ་ནས་བས་ང་རང་གི་སོ་སོའི་གཉིད་ལམ་བཏང་བཞག་པ་དེ་ལ་རྒྱག་རེས་བརྒྱབ་བསྡད་ཡོད་ཟེར་རོགས་འདུག་ཨ་བསམ་པ་རོགས་དེ་འདྲའི་ཡོང་ཡ་གི་ཡོད་རེད་ཟེར་བཀའ་གནང་བ་རེད། སྔོན་མ་ད་ལྟ་Mandal Life Conference། Mandal Life Conference དེ་འདྲའི་ཅིག་ཚོགས་འདུ་དེ་ཕལ་ཆེར་1991 92 91 92 པ་ཡོད། དེའི་སྐབས་ལ་Mandal Life Conference ཅིག་ཚུགས་གནང་བ་དེ་ཕལ་ཆེར་ཚོགས་འདུ་ག་ཚོད་ཚར་ཡོད། Mandal Life གསུམ་པ་བཞི་པར་ཆགས་ཡོད་ཅིག་ཡིན་གྱི་རེད། ཐོག་མ་དུ་87ནས་ཚུགས་གནང་འདུག་ཨ། སྐྱབས་མགོན་རིན་པོ་ཆེ་གིས། ཨ་ནི་91ནང་འདི་ཚུགས་པའི་སྐབས་ལ་ང་ཚོ་སེང་གེ་གྲྭ་ཚང་ནས་ཐུགས་བཞེད་ནས་ང་འགྲོ་ཡའི་གོ་སྐབས་ཅིག་རག་སོང་ཨ། དེ་དུས་ང་ལོ་21ཡིན་གྱི་རེད། ཆུང་ཆུང་ཡིན། འགྲོ་གོ་སྐབས་ཅིག་རག་སོང་། ད་ཕ་གིར་རག་ཡོང་ཙམ་པ་ལ་ཕ་གིར་ཕྱི་རྒྱལ་ཅིག་ཚན་རིག་པ་ཡིན་ན་དེ་འདྲ་ཅིག་རེད་ཤག་ཨ་ཅག་ལགས་ཤིག་འདུག་དེ་གིས་དེ་འདྲས་གསུངས་སོང་། དེ་སྙིང་རྗེ་མོ་ཞེ་པོ་ཅིག་འདུག་དཔེ་སྙིང་རྗེ་འདུག་ང་རང་ཚོ་ཅིག་སྟོང་ཉིད་རྟོགས་པ་ཡིན་ན་རེད་པ། སྟོང་ཉིད་མ་རྟོགས་པ་ནི་སྐྱོན་ག་འདྲས་ཡོད་རེད། སྟོང་ཉིད་རྟོགས་པ་ནི་དགེ་མཚན་ག་རེ་ཡོད་ཟེར་ཏེ་དཔེ་སྙིང་རྗེ་མོ་ཞེ་པོ་འདུག་མོ་རང་གི་སྟོང་ཉིད་སྐོར་མ་རེད། མོ་རང་འདི་psychologist རེད་པ། འོ་དེ་འདྲ་ཅིག་མར་བཤད་ཡོང་དུས་ཁོ་རང་འདི་གསུངས་སོང་། དེ་ད་དཔེ་ཁོ་རང་ནི་མི་གཅིག་ཁང་པའི་ནང་ཉལ་བསྡད་ཡོད་རེད། ཁང་པ་ནང་ཉལ་བྱས་ཧོབ་གང་ལ་སྒེའུ་ཁུང་ནས་རྦད་ཁོ་རང་ནས་གཟུགས་ནག་པོ་ཆེན་པོ་ཞེ་པོ་ཅིག་སླེབས་བྱས། སྒེའུ་ཁུང་ནས་གཟུགས་ནག་པོ་ཆེན་པོ་ཞེ་པོ་ཅིག་སླེབས་བྱས་ད་མི་དེ་ལ་རྦད་ཁོ་རང་མཆོང་རོགས་བྱེད་ཀྱི་ཡོད་རེད། ཨ་ནི་མི་དེ་ད་མཐོང་དེ་ཞེད་འགྲོ་ར་ཞེད་ཞིག་མ་རེད། གཉིད་ཁུག་ཧོབ་གང་ལ་སྒེའུ་ཁུང་ནས་ནག་པོ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ད་ཞེད་འགྲོ་ར་མི་དེ་ཞེད་ཐག་ཆོད་པ་རེད། མི་དེ་ཞེད་ཡོང་དུས་ཨ་ནི་དེ་གཟུགས་ནག་པོ་དེ་གིས་ག་རེ་ལབ་པ་རེད། གཟུགས་ནག་པོ་དེ་གིས་ད་ང་ག་རེ་བྱེད་དགོས་རེད་ལབ་པ་རེད། གཟུགས་ནག་པོ་དེ་གིས། ཉིན་ག་རེ་ཟེར་ཡོད་རེད། གཟུགས་ནག་པོ་དེ་མི་དེ་གི་གཉིད་ལམ་རེད་འདུག་བ། གཉིད་ལམ་དེ་ཁྱེད་རང་གིས་ང་བཟོས་པ་རེད། ད་ང་ལས་ཀ་ག་རེ་བྱེད་དགོས་རེད་ལབ་པ་རེད། རེད་བ། མི་དེ་ཞེད་འགྲོ། ཁོ་དངོས་གནས་རེད་དྲན་ཞེད་རེད་བ། དངོས་གནས་རེད་དྲན་ཞེད་པ་ཡིན་ཙང་ད་ཡིན་རྒྱུ་ག་རེ་ཟེར་ཡོད་རེད། དེ་ཞེད་གལ་ཡོད་མེད་དེ་ཁྱེད་རང་སོ་སོས་བཟོས་ཡོད་རེད། ད་སོ་སོས་བཟོས་པ་རེད། སོ་སོས་བཟོས་པ་ཧ་མ་གོ་བ་བྱས། ཧ་མ་གོ་དུས་ཨ་ནི་བས་ཁོ་རེ་ཕྱི་ལོགས་ནས་ཡོད་པ་མཐོང་ཡོང་དུས་ཞེད་འགྲོ་གི་ཡོད་རེད། སོ་སོས་བཟོས་པ་དེ་ཧ་གོ་བ་ནི་ཞེད་ཀྱི་མ་རེད་ཟེར་བ། དཔེ་ཡག་པོ་ཞེ་པོ་རེད་ཤག་སོང་ཙང་སོ་སོས་བཟོས་པ་དེ་ཧ་གོ་བ་ནི་བདེན་པར་གྲུབ་པ་མ་རེད། ངའི་སེམས་ཀྱིས་བཟོས་པ་རེད་ཟེར་དུས་བདེན་པར་གྲུབ་པའི་སྟོང་པ་ཟེར་འདུག་བ། སྟོང་པ་ཉིད། བདེན་པར་གྲུབ་པའི་སྟོང་པ། ཁོ་མེད་པར་ཟེར་གྱི་ཡོད་མ་རེད། རེད་ རེད་བ། ཡོད་རེད། ཡིན་ནའི་བདེན་པར་གྲུབ་པའི་ཡོད་མ་རེད། ཡོད་ཡོད་རེད། བདེན་པར་གྲུབ་པས་སྟོང་པ་རེད། ད་ཡང་སྔོན་མ་ཕལ་ཆེར་འདི་ལོ་རྒྱུས་འདི་ཡིན་པ་འདྲ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་ག་ནས་ལོ་རྒྱུས་དངོས་གནས་ངོ་མ་བྱུང་ཡོད་ནའི་མེད་ནའི་འདྲ། གང་ལྟར་ཡང་ཉིད་འདི་སྟོང་པ་ཉིད་ངོ་སྤྲོད་གནང་ཡ་ལ་ཡང་དེ་འདྲ་ཞིག་གསུང་གི་འདུག་ཨ། སྔོན་མ་སྐབས་གཅིག་ལ་ཨ་ནི་རྒྱལ་པོ་གཅིག་གིས་དེ་ཚོ་གི་ལོ་རྒྱུས་དེ་ཚོ་ལོ་རྒྱུས་མཁྱེན་དགོས་ཡོད་རེད། དེ་ག་ནང་བཞིན་དཔེ་མཁྱེན་དགོས་རེད། དཔེ་མང་པོ་སྦྱར་དགོས་རེད། ད་ང་ཚོའི་སྟོང་ཉིད་ཀྱི་ལྡོག་ཕྱོགས་དེ་བདེན་པར་གྲུབ་པ། དང་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་ལྡོག་ཕྱོགས་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་ལ་གོམས་ཆེ་དྲགས་ཞུས་ནས་ང་རང་ཚོ་ད་ང་རང་ཚོ་རང་བཞིན་རོགས་སོ་ཚང་མ་ལོ། བདག་འཛིན་མ་རིག་པ་ལ་གོམས་ཆེ་དྲགས་ཆོས་བྱས་ད་བད་ཁོ་རང་ད་ཅིག་ག་ཚོད་ང་ཚོ་འདི་སུ་24/7་ཟེར་བ་ད། ཉིན་མཚན་བད་ཁོ་རང་ནས་ཉིན་མཚན་བད་ད་ག་ཚོད་རེད་ད། ཉིན་མཚན་ད་ཁོར་ཡུག་ཏུ། ཨ་ནི་ཅིག་བདེན་པར་གྲུབ་པ་སྣང་དུ་ཡོད་རེད། བདེན་པར་གྲུབ་པ་སྣང་བ་ད་སྣང་བ་དེ། བདེན་པར་གྲུབ་པ་སྣང་བ་ལས་ཨ་ནི་བདེན་པར་གྲུབ་པ་ཞེན་པ་དེ་དུས་སླེབས་ཀྱི་ཡོད་རེད་བ། ད་དེ་གི་བད་ཁོ་རང་ནས་ང་ཚོའི་བདེན་པར་གྲུབ་པའི་སྟོང་པ་ད་རེད་བསམ་པ་ཅིག་ཡོང་གི་ཡོད་མ་རེད། བདེན་པར་གྲུབ་པ་ཡིན་ཤག་ཤག་བྱས་ནས། ད་དེ་ནས་ཨ་ནི་ད་དེ་ཚོ་ལ་ད་བདེན་པར་གྲུབ་པའི་ཞེན་པ་དེ་ཤུགས་ཆེན་པོ་ཡོད་པ་བྱས་སྣང་བ་དེ་ད་དུས་རྣམ་པ་ཀུན་ཏུ་ཡོང་གི་ཡོད་པ་ཡིན་ཙང་། ད་དེ་མེད་པ་བཟོས་པ་ལ་ནི་དཔེ་དེ་ཚོ་སྦྱར་དགོས་ཀྱི་ཡོད་རེད། ལོ་རྒྱུས་དེ་ཚོ་གོ་དགོས་ཀྱི་རེད། མང་པོ་ཅིག་བྱས་ནས་སོ་སོའི་སྟོང་ཉིད་སློབ་སྦྱོང་བྱས་ཨ་ནི་དཔེ་དེ་ཚོ་ཚུར་འཁྱེར་ཡོང་། འོ་དེ་འདྲས་བྱས་ནས་ཨ་ནི་རིམ་པས་རིམ་པས་བྱས་ནས་ངས་དཔེ་མཐོང་བསྡད་དེ་ཡིད་ཆེས་བྱས་བསྡད་མི་འདུག་བ་བསམ་པ་རེད། ངས་མཐོང་བསྡད་ཡིད་ཆེས་བྱས་མི་འདུག་བ་བསམ། I cannot trust the perception. འོ་དེ་འདྲས་ཅིག་ག་ལེ་ག་ལེ་སླེབས་ཡོད་པ་བཟོ་དགོས་ཡོད་རེད་བ། ད་སོང་ཙང་ལོ་རྒྱུས་གཅིག་ལ་འདི་གསུང་གི་ཡོད་རེད། སྔོན་མ་རྒྱལ་པོ་བྱུང་བ་རེད། ད་རྒྱལ་པོ་དེ་ད་རྒྱལ་པོ་ཁོ་རང་ཚོ་ཅིག་སྣང་བ་སྐྱིད་སྐྱིད་འདྲ་པོ་བཟོ་རེད། སྣང་བ་སྐྱིད་སྐྱིད་འདྲ་པོ་བྱས་དེ་འདྲ་བྱས་བྱས་ཨ་ནི་ཅིག་ཁ་སང་རི་མོ་འབྲི་མཁན་ཅིག་སྐད་བཏང་བ་རེད། འོ་ད་དེ་ང་ཚོའི་ནང་རི་མོ་འབྲི་མཁན་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་དབུ་མ་ལ། དབུ་མ་ལ། རི་མོ་འབྲི་མཁན་སྐད་གྲགས་ཆེན་པོ་ཕྱག་བརྐྱངས་ད། འོ་འདི། དབུ་མ་ལ་རི་མོ་དཔེ་ཡག་པོ་ཡོད་རེད་ད། ཧ་ལས་པའི་རི་མོ་ཡག་པོ་ཡོད་རེད། ད་རི་མོ་བྲིས་ཆོག་ཁ་ཤས་ཤིག་ང་ལ་བསྟན་སོང་། ད་ལོ་རབས་དང་རིམ་པ་བྱས་ནས་རེད། ལོ་མང་ཆུང་ཆུང་སྐབས་ནས་རེད། ཆུང་ཆུང་སྐབས་ནས་རི་མོ་དཔེ་ཡག་པོ་བྲིས་ཀྱི་འདུག་བ། ད་ད་ལྟ་དེ་རི་མོ་ཞེ་པོ་ཅིག་ཡག་པོ་བྲིས་ཀྱི་འདུག་དབུ་མ་ལ་ཡང་། དེ། སྒྲོལ་མ་ལགས་ཀྱི་འདིར་ད་བུ་མོ། ཨ་ཅག་སྒྲོལ་མ་བསམ་ལགས་ཕྱག་བརྐྱངས་ན་ཧོ། ད་ཨ་ཅག་སྒྲོལ་མ་བསམ་གྲུབ་ཀྱི་ངོ་མའི་ཡོད་གནས་མེད་ན་དབུ་མ་གི་རི་མོ་དེ་རེད། དབུ་མའི་རི་མོ་དེ་རེད་ད། དབུ་མའི་རི་མོ་དེ་དབུ་མའི་རི་མོ་རེ་རེ་ཞིག་ང་ལ་བཏང་ཡོང་གི་རེད། ད་ང་ཡང་ད་ཡག་ལ་བསམ་པ་རེད། འོ་དེ་རེད་བྱས་ད་ག་རེ་བྱས་རེད། རྒྱལ་པོ་དེ་གི་རེད་བ། རྒྱལ་པོ་དེ་གི་རི་མོ་འབྲི་མཁན་ཅིག་ད་ལྷ་བྲིས་སོགས་ད་ང་ཚོའི་བོད་པའི་ད་ལྷ་བྲིས་ལ་ཤ་ལྷ་འབྲི་མཁན་ལ་ཤ་རེད་བ། རི་མོ་འབྲི་མཁན་ཅིག་སྐད་བཏང་རེད། སྐད་བཏང་བྱས་ཨ་ནི་རྒྱལ་པོ་དེ་གི་ཁང་པ་ནང་ལ་ཡ། དེ་ཁྱེད་རང་ང་ལ་རི་མོ་ཞིག་བྲིས་ཤོག་རི་མོ་ག་རེ་བྲིས་ནས་ཁྱེད་རང་རི་མོ་ཞིག་བྲིས་ཤོག་ཨ་ནི་ཅིག་རི་མོ་བྲིས་ཁང་པ་འདི་ཡིན། ཨ་ནི་དེ་ནས་དེ་ཁ་སང་ད་ཡོ་བྱད་འདི་འདི་འདི་ཡིན། ད་ཡོ་བྱད་ག་རེ་དགོས་འདུག་ཁྱེད་རང་ཉོ་དགོས་ག་རེ་ཉོས། ད་ཡིན་པ་ཆ་ཚང་བྲིས། ད་ག་ནས་ཟླ་བ་གཅིག་ཟླ་བ་གཉིས་ག་ཚོད་འགོར་ཡིན་འགོར་ནས་ཨ་རྒྱལ་པོའི་རྗེས་དེ་ལ་དེ་ཕྱག་རྟགས་གནང་གི་རེད་པ། ད་རྒྱལ་པོའི་གསེར་དང་དངུལ་དང་ག་རེ་ཡིན་པའི་ཕྱག་རྟགས་དེ་གནང་རེད། ད་དེ་ནས་རི་མོ་དེ་རྒྱལ་པོ་དེ་ཞེ་པོ་ཞིག་སྣང་བ་འགྲོ། ད་རི་མོ་དེ་ཡག་པོ་ཞེ་པོ་འདུག་ཟེར་ནས། ད་དེ་ནས་ལོ་གཉིས་རྗེས་ལ་རེད་བ། ལོ་གཉིས་རྗེས་ལ་ཨ་ནི་ཡང་རྒྱལ་པོ་དེ་ད་ཡང་ཨོ་འོ་མ་རི་མོ་ཡག་པོ་བྲིས་མཁན་ཞིག་རི་མོ་ཡག་པོ་ཞིག་བྲིས་མཁན་ཞིག་ཁོ་དེ་སྐད་བཏང་དགོས་འདུག་དྲན་ནས་ཡང་བསྐྱར་སྐད་བཏང་གནང་རེད། སྐད་བཏང་གནང་བྱས། ཨ་ནི་རི་མོ་འབྲི་མཁན་དེ་སྐད་བཏང་བྱས་རི་མོ་འབྲི་མཁན་དེ་ལ་ད་ཁྱེད་རང་སྔོན་མ་ཁྱེད་རང་རི་མོ་ཞིག་བྲིས་སོང་ཨ། དེ་ནང་བཞིན་ད་ནི་རི་མོ་ཡག་པོ་ཞིག་བྲིས་རོགས་བྱས། རི་མོ་ཡག་པོ་བྲིས་རོགས་བྱས་ལབ་ནས་ཨ་ནི་ཅིག་ད་ས་ཆ་ད་ག་རེ་ཁྱེད་རང་ཁང་པ་དང་དེ་འགྲོ་ཤོག་ཨ་ནི་ཁོས་རི་མོ་བྲིས་ཤོག་ད་རི་མོ་བྲིས་མཁན་དེ་ཁང་པའི་ནང་འཛུལ་དུས་ཁོ་རི་མོ་བྲིས་མཁན་དེ་སྐད་བརྒྱབ་ནས་ཁང་པ་དེ་ནང་གདོན་འདྲེ་འདུག་ལབ་ནས་སྐད་བརྒྱབ་བྲོས་འགྲོ། ད་རི་མོ་བྲིས་མཁན་དེ་བྲོས་འགྲོ། གདོན་འདྲེ་འདུག་ཟེར་ནས། ད་རྒྱལ་པོའི་གི་བའི་ཐོག་ནས་ངའི་ཁང་པའི་ནང་ལ་གདོན་འདྲེ་རྒྱལ་ཁང་ནང་ལ་གདོན་འདྲེ་ག་པར་ཡོད་རེད། གདོན་འདྲེ་ག་པར་ཡོད་རེད། ཁོས་བློན་པོ་དེ་ཚོ་བཏང་བྱས་དེ་ནང་གདོན་འདྲེ་ག་པར་འདུག་ད་ལྟ་ཤོག་ཟེར། བློན་པོ་བཏང་ཡོང་དུས་ཕ་གི་ནང་རི་མོ་མ་གཏོགས་ཡོད་མ་རེད། རི་མོ་ཐོག་གདོན་འདྲེ་རི་མོ་ཞིག་བྲིས་བཞག་འདུག་བ། ཁོ་རང་གིས་སྔོན་མ་གདོན་འདྲེ་རི་མོ་བྲིས། ཁོ་རང་རི་མོ་ཞེ་པོ་ཡག་པོ་བྲིས་ཡག་པོ་ཟེར། དེ་ནས་ཟླ་བ་ལོ་གཉིས་རེ་རྗེས་འགྲོ་ཡིན་ཟེར་བ་ཁོ་རང་བྲིས་པ་དེ། དེ་ནས་གདོན་འདྲེ་ཚོ་དྲན་འདུག་ཁོ་ཞེད་ནས་སོ། ད་འདི་ག་རེ་ཟེར་ཏེ་ཁོ་རང་གིས་བྲིས་བཞག་པ་དེ། ཁོ་རང་གིས་བྲིས་པ་ཧ་མ་གོ་དུས། ཨ་ནི་གདོན་འདྲེ་དངོས་གནས་འདུག་དྲན། བདེན་པར་གྲུབ་པའི་གདོན་འདྲེ་འདུག་དྲན་གྱི་ཡོད་རེད་ད། བདེན་པར་གྲུབ་པའི་གདོན་འདྲེ་དྲན་ཨ་ནི་སེམས་ནང་ལ་རྣམ་རྟོག་ཞེད་སྣང་དང་འཇིགས་སྐྲག་ཚང་མ་སྐྱེ་ཡོང་གི་ཡོད་རེད་བ། ད་ཁོ་རང་གི་རི་མོ་འདི་ད་ངས་བྲིས་པ་རེད་དྲན་པ་ཡིན་ན་སེམས་འཇིགས་སྐྲག་སྐྱེ་གི་མ་རེད་བ། སོང་ཙང་འཇིགས་སྐྲག་སྐྱེ་དེ་ག་འདྲ་སྐྱེས་སོང་། འཇིགས་སྐྲག་སྐྱེ་རྒྱུ་དེ་ཁོ་རང་གི་ལག་པས་བྲིས་བཞག་པའི་རི་མོ་དེ་གདོན་འདྲེ་དངོས་གནས་རེད་དྲན་པ་རེད་བ་ད། ལག་པས་བྲིས་པ་མ་ཡིན་པ། ལག་པས་བྲིས་པ་ཚོ་ཁོ་རང་ལ་དབང་ཆ་ཡོད་རེད་བ། སོ་སོའི་རྟོག་པས་བཏགས། སོ་སོའི་ལག་པ་ལ་དབང་ཆ་ཡོད་རེད་བ། དེ་ཡིན་པ་ཧ་མ་གོ། ཡུལ་གྱི་ངོས་ནས་ཡོད་བསྡད་པ་ཅིག་ཨ་ནི་མཐོང་དུས་དེ་ད་དངོས་གནས་དོང་རི་དངོས་གནས་ཤིག་འདུག་དྲན་ནས་ཞེད་འགྲོ། ད་སོ་རྣམ་རྟོག་ཚོར་བ་སྐྱེ་ཡ་དེ་འཇིགས་སྐྲག་གི་རྣམ་རྟོག་སྐྱེ་ཡ་དེ་ག་རེ་ལབ་ཀྱི་ཡིན་ན་ཕ་གིའི་དོང་རི་དེ་དངོས་གནས་འདུག་དྲན་པ་རེད་པ། ད་དོང་རི་དངོས་གནས་རི་མོ་བྲིས་བཞག་པ་དེ་རི་མོ་ཡིན་པ་ཧ་མ་གོ་བ་བྱས། དེ་ཁོ་རང་བྲིས་ཡོད་རེད་ནི། དེ་ཧ་མ་གོ་བ་བྱས། ད་དངོས་གནས་རེད་དྲན་ཞེད་ནས་ཨ་ནི་རྦད་ཁོ་རྒྱུག་འགྲོ་རེད་པ། དེ་ནང་བཞིན་ང་རང་ཚོ་ཆོས་ཐམས་ཅད་ང་རང་ཚོ་རྟོག་པས་བཏགས་པ་རེད། ང་རང་ཚོ་རྟོག་པས་བཏགས་པ་རེད། ད་ང་རང་ཚོ་རྟོག་པས་བཏགས་པ་དེ་ཧ་མ་གོ་བ་བྱས་ཨ་ནི་རྦད་དེ་ཞེད་ས་ལ་ཞེད། ཆགས་ས་ལ་ཆགས། ཁོང་ཁྲོ་ས་ལ་ཁོང་ཁྲོ་ཟ། དེ་ཚང་མ་ང་རང་ཚོ་གི་རྟོག་པ་བཏགས་བཞག་པ་རེད། ད་དེ་ང་ཚོས་དཔེར་ན་ད་ལྟ་མི་རི་མོ་བྲིས་མཁན་དེ་ཁོ་རྦད་དེ་བྲོས་འགྲོ་སོང་ལབ་ན་ང་ཚོ་གད་མོ་ཤོར་གི་འདུག་བ། ཁ་ཤས་གད་མོ་ཤོར་གི་འདུག་དེ་ཁོ་རང་རི་མོ་བྲིས་པ་ལ་ག་རེ་བཤད་ཡ་ཡོད་རེད་ཟེར་དགོས་རེད་བ། འོ་དེ་ང་རང་ཚོས་བཟོས་བཞག་པ་རེད། ད་དེ་ཚང་མ་ང་རང་ཚོའི་སེམས་ཀྱིས་བཟོས་བཞག་པ་རེད། ཨ་ནི་ང་ཚོའི་སེམས་བཟོས་བཞག་པ་དེ་ང་ཚོ་ཁོང་ཁྲོ་ཟ་ཆོག་གི་ཡོད་རེད་ཡང་། ཁོ་ཞེད་སྣང་སྐྱེ་ཆོག་གི་མེད་རེད་ད། འདི་ག་ཚོད་ང་རང་ཚོས་བཟོས་བཞག་པ་དེ་ང་ཚོས་བཟོས་ཧ་གོ་གི་ཡོད་མ་རེད། ང་ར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 ྟོག་པས་བཏགས་ར་མ་ཡུལ་ངོས་ནས་གང་ཡང་ཡོད་མ་རེད། འོ་འདི་ཚོ་དཔེ་གསུང་འདི་ཚོ་ཨ་མཆོག་ཐོས་རྒྱུ་བྱུང་བ་ཁོ་རང་བསོད་ནམས་ཆེན་པོ་རེད། ཧ་ལས་པའི་བསོད་ནམས་ཆེན་པོ་རེད། འོ་ད་རྟོག་པས་ག་འདྲས་བཏགས་པ་རེད་ཟེར་བ། རྟོག་པས་ག་འདྲས་བཏགས་པ་རེད། འདི་སི་ཡ་འདི་ཚོ་པ་རུ་པར་དཔྱད་པ་བྱས་ན་ཡག་པོ་ཡོད་རེད། ང་རང་ཚོ་གཉིད་ལམ་འདི། གཉིད་ལམ་འདི་ང་རང་ཚོ་རྟོག་པས་བཏགས་པ་རེད་མ་རེད། ང་ཚོ་སེམས་ཀྱིས་བཟོས་པ་རེད་ཟེར་བ་མ་རེད། གཉིད་ལམ་འདི། ཡུལ་དང་ཡུལ་ཅན་གཉིས་ནང་ནས་གཉིད་ལམ་འདི་ཡུལ་ངོས་ནས་ཡོད་རེད་དང་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ཟེར་སབ་ཇེཀ་ཟེར་བ་རེད། སབ་ཇེག་ཊིབ། ཡུལ་ཅན་ངོས་ནས་ཡོད་རེད། ཡིན་ནའི་གཉིད་ལམ་ནང་ལོགས་ལ་དཔེ་འདྲ་བོ་བཤད་ན་ང་རང་ཚོ་འདི་མེན་ཧེ་ཊན་ལ་སླེབས་པའི་སྐད་ཆ་བཤད། མེན་ཧེ་ཊན་ལ་ད་བིལ་ཌིང་མཐོ་པོ་ཞིག་ཨ་ནི་ཡོད་རེད། ད་བིལ་ཌིང་རེ་རེ་ཤེལ་སྒོ་ག་ཚོད་ག་ཚོད་ཡོད་རེད་ད། རེད་པ། ད་མོ་ཊ་ག་ཚོད་ག་ཚོད་འགྲོ་གི་རེད། མེན་ཧེ་ཊན་མོ་ཊ་མང་ཡོད་ན་ལྡི་ལི་ལ་མོ་ཊ་མང་ཡོད་ན། ལྡི་ལི་མང་ཡོད་ཀྱི་རེད་རོ། ད་མོ་ཊ་རེ་རེ་ལ་ཨང་ཀི་རེ་རེ་ཡོད་རེད་པ། ཨང་ཀི་རེ་རེ་ཨང་ཀི་དེ་ག་ཚང་མ་ཁ་ས་ཌི་ཁ་ས་ཌི་ཨེལ་ཨ་ནི་120 122ཨང་ཀི་རེ་རེ་འདུག་པ། ནང་བོད་ཀྱི་མོ་ཊ་རེ་ཨང་ཀི་རེ་རེ། ད་གཉིད་ལམ་ནང་ལོགས་མོ་ཊ་རེ་རེ་ཨང་ཀི་ད་ཨང་ཀི་རེ་རེ་མཐོང་གི་རེད། ད་མི་འདྲ་མི་འདྲ་མཐོང་གི་རེད། མི་དུག་ལོག་འདྲ་མི་འདྲ་མཐོང་གི་རེད། དུག་ལོག་རེ་རེ་ལ་མེ་ཏོག་དང་འདྲ་མི་འདྲ་མཐོང་གི་རེད་ད། རེད་བ། འགའ་ཤས་མེ་ཏོག་དགའ་བོ་ཡོད་རེད། འགའ་ཤས་མེ་ཏོག་མེད་མཁན་དགའ་བོ་ཡོད་རེད། འགའ་ཤས་རི་བོག་དགའ་བོ་ཡོད་རེད། འགའ་ཤས་ཁ་ས་ལུའི་ཊོན་དགའ་བོ་ཡོད་རེད། རེད་བ། འགའ་ཤས་ཁ་ས་ཤི་ནེལ་དགའ་བོ་ཡོད་རེད། འགའ་ཤས་ཤི་ནེལ་ཁྱེར་བསྡད་མཁན་འདྲ་བོ་དེ་འདྲས་དང་རེད་བ། ད་མ་འདྲ་མཐོང་གི་རེད་བ། སྐབས་རེ་དེ་འདྲ་ཞིག་འདུག་བ། དེ་དངོས་གནས་ང་རང་ཧ་ལས་ཀྱི་འདུག་དེའི་ནང་ལོགས་ལ་སྐབས་རེ་འདུག་གཉིད་ལམ་བཏང་ཡོང་དུས་རེད་བ། གཉིད་ལམ་གསལ་པོ་ཞིག་དང་གཉིད་ལམ་མིན་པ་ཧ་གོ་གི་འདུག་བ། སྐབས་རེ་སྐབས་རེ་ཧ་གོ་གི་འདུག་བ། འདི་ད་ང་ཚང་མ་ལེན་དགོས་རེད། དེ་ཅིག་གཉིད་ལམ་གཉིད་ལམ་ཡིན་པ་ཧ་གོ་ཧ་ལས་པ་ཅིག་གཉིད་ལམ་གཉིད་ལམ་ཡིན་པ་ཤེས་པ། སྐབས་རེ་སྐབས་རེ་ཤེས་པ་ལ་ཧ་ལས་མཁན་ཡོད་མ་རེད། ད་དུས་རྒྱུན་དུ་ཤེས་ཀྱི་འདུག་ན་ཨ་ནི་སྒོམ་དེ་རྒྱག་ཡོད་པའི་རྟགས་རེད། འདིར་མ་གཏོགས་སྐབས་རེ་སྐབས་རེ་སུ་ལ་ཡོང་གི་རེད་བ། དེ་འདྲའི་སྐབས་རེ་གཉིད་ལམ་གསལ་པོ་ཞིག་ཤར་ཨ་ནི་དེ་འདྲ་གཉིད་ལམ་ཡིན་པ་ཧ་གོ་འདུག་བ། ངས་ཡི་གེ་འདི་ཡག་པོ་ལྟ་གི་ཡོད། དེ་ངའི་ལག་པས་བྲིས་ཐུབ་ཡག་ཁོ་རང་མི་འདུག་བ། ཡག་ལ་དེ་འདྲའི་ཡག་པོ་དང་ཡིག་གཟུགས་ཡག་པོ། རི་མོ་དེ་འདྲའི་ཡག་པོ་ལག་པས་བྲིས་ཐུབ་ཡག་ཁོ་རང་མེད། ད་ངས་སེམས་གསོ་གི་ཡོད་རེད། དེ་སེམས་གསོ་གི་རེད་བ། དེ་གཉིད་ལམ་བཏང་གི་ཡོད་རེད་བ། སེམས་གསོ་རེད་བ། སེམས་གསོ་ངའི་སེམས་ཀྱིས་བཟོས་རེད་མ་ཕྱི་ལོགས་བཟོས་ཡོད་ནི་མ་རེད། སོ་ངའི་སེམས་དེར་ནུས་པ་དེ་ཡོད་རེད། དེ་འདྲའི་བཟོ་ལྟ་དེ་བཟོ་ཐུབ་ཡག་གི། ད་ང་ལག་པར་བཟོས་ན་བཟོ་ཐུབ་མ་རེད། རི་མོ་བྲིས་ན་བྲིས་ཐུབ་མ་རེད། དེ་འདྲ་ཡག་པོ་བཟོ་གི་འདུག་བ། ཨ་ཕོ་ཧ་ལས་རེད་ད། བས་སེམས་འདི་གི་བས་ཁོ་ཅེ་ཚོན་ཁྲ་ཀ་ལར་ཀོམ་པི་ནེ་ཤན་ཚོན་ཁྲ་དེ་ཚོ་དང་དེ་ག་རེ་ཡིན་པ་དེ་འདྲ་ཡག་ལ། སེམས་འདི་ལ་དེ་འདྲའི་བཟོ་ཐུབ་ནུས་པ་འདུག་བ། ཕ་གི་ལ་ཡུལ་ངོས་ནས་མེད་པ་གཉིད་ལམ་རེད་བ། ཡིན་སེམས་བཟོ་གི་འདུག་བ། སེམས་ལ་ཤོག་བཟོ་ཐུབ་ཤི་འདུག་བ། ད་དེ་ག་ནང་བཞིན་བྱས་ནས་ཅིག་ག་ཚོད་རེད། ཅིག་དཔེར་ན་མེན་ཧེ་ཊན་འདྲ་པོ་དང་ལྡི་ལི་འདྲ་པོ་དང་དེ་འདྲའི་སླེབས་གཉིད་ལམ་བཏང་། གཉིད་ལམ་བཏང་བྱས་ད་མོ་ཊ་རེ་རེ་ད་མོ་ཊ་རེ་རེ་ལ་ཨང་ཀི་དེ་ཚོ་ཡོད་རེད། མོ་ཊ་བཟོ་ལྟ་འདྲ་མི་འདྲ་ཡོད་རེད། མི་ནང་ལོགས་ལ་ཡོད་དེ་མི་འདྲ་མི་འདྲ་ཡོད་རེད། ད་མོ་ཊ་བེད་ཁ་ནས་མོ་ཊ་གཅིག་རེད་བ། མོ་ཊ་གཅིག་འགྲོ་གི་འགྲོ་གི་མོ་ཊ་གཞན་པ་ཞིག་བཀག་སོང་ན་སང་རེད་ལ་སྐད་རྒྱག་གི་རེད། སྐད་རྒྱག་གི་འདུག་བ། ད་འདི་སྐད་ག་པར་སྡུག་ག་རྒྱག་གི་ཡོད་ན། རྒྱ་གར་ལ་སྡུག་ག་རྒྱག་གི་ཡོད་ན། ཕྱི་རྒྱལ་ལ་སྡུག་ག་རྒྱག་གི་ཡོད་ན། ལ། སྐད་རྒྱག་ཡ་དེ་མ་རེད། ཧོང་མ་རེད་ད། སོ་སོའི་མོ་ཊ་བཏང་གི་འདུག་མོ་ཊ་གཞན་པ་བཀག་བྱས་སོང་ན། སྐད་རྒྱག་དེ་སུས་སྡུག་ག་རྒྱག་གི་ན། ཕྱི་རྒྱལ་སྡུག་ག་རྒྱག་གི་རེད། ངས་ཞུའོ། ཁ་ལོ་དུས་རྒྱ་གར་ལ་ནི་བཀག་བྱེད་མཁན་མང་པོ་ཡོད་རེད་བ། ཉག་སང་མ་རེད། ཕྱི་རྒྱལ་གཅིག་བཀག་བྱས་ན་ཨ་ཕོ། ང་བེད་ཁོ་རེད་དེ་ང་སྐད་འབོད་ཞུ་ཡོད། ང་ནི་ཧོན་འཐོར་སོང་། སྐད་འབོད་ཞུ་ང་འདུག་བྱས་ནས་ཅིག་མི་ག་ཚོད་གོམ་པ་ཡར་འགྲོ་ས་དེ་ལ་འགྲོ་དེ་ཡོད། དེ་ནས་གང་དེ་ལ་སྤོ་ལགས་ཤིག་འདུག་ངས་ཡར་སེ་ལ་སྤོ་ལགས་ཤིག་འདུག་སྤོ་ལགས་དེ་གི་མདུན་དེ་མདུན་སོ་རྒྱབ་དེ་ལ་མོ་ཊ་བཏང་གི་ལོ་ཆུང་ཆུང་ཅིག་རེད་ཤག་བུ་མོ་ཅིག་ཡིན་ས་རེད། མོ་ཊ་བཏང་དེ་མོ་དེ་གི་མོ་ཊ་པེམ་ལ་ཆུང་ཆུང་ཞིག་ལ་ས། སྤོ་ལགས་དེ་རྒྱབ་ཅིག་ལོག་སོང་། རྐང་པ་བརྡབས་སོང་། བེད་སྐད་ཅིག་བརྒྱབ་སོང་། ད་དེ་འདྲ་དེ་འདྲ་བེད་ལ་སྐྱོ་ག་རེ་ཡོད་དེ་ད། རེད་བ། ག་རེ་སེམས་འཁྲུག་འགྲོ་གི་ཡོད་རེད། སྐོར་འདི་གཅིག་ག་སོ་རེད། འོ་ད་འདི་ག་སོ་ཟེར་ཡིན་རྒྱུ་དེ་ག་ཚང་མ་རྟོག་པས་བཏགས་པ་རེད། ད་རྟོག་པས་བཏགས་པ་ཤེས་ཀྱི་ཡོད་མ་རེད་བ། རྟོག་པས་བཏགས་པ་ཤེས་པ་ནི་སེམས་འཁྲུག་ས་མ་རེད་བ། སོ་སོའི་ཉིད་ལ་མེད་ཧ་གོ་སོང་ཤེས་དགོས་མི་འདུག་བ། རེད་བ། ད་དེར་དྲི་བ་སླེབས་ཀྱི་རེད། ད་རྣམ་པ་ཚོ་དྲི་བ་སླེབས་ཀྱི་རེད། དེ་འདྲས་ན་རྟགས་ཅིག་ཕ་ནས་སླེབས་སོང་ན། དེ་ངས་རྟོག་པས་བཏགས་པ་རེད་དེ་ཟེར་འགྲིག་གི་རེད་པས། སོ་རྒྱག་གི་མ་རེད་པས། ཟ་གི་མ་རེད་པས། དྲི་བ་དེ་ཚོ་སླེབས་ཀྱི་རེད། དྲི་བ་དེ་ཚོ་ཡིན་གཅིག་མིན་གཅིག་བསྐུར་རོགས་གནང་། རེད་སོང་ང་། དྲི་བ་དེ་ཡིན་གཅིག་མིན་གཅིག་བསྐུར་རོགས་གནང་། སྟོང་ཉིད་སྐོར་སྐད་ཆ་བཤད་དྲི་བ་དེ་ཚོ་སླེབས་ཀྱི་རེད། དྲི་བ་ཡིན་གཅིག་མིན་གཅིག་བསྐུར་རོགས་གནང་། དེ་ཚོ་གནད་འགག་ཆེན་པོ་རེད། ཡིན་གཅིག་མིན་གཅིག་བསྐུར་རོགས་གནང་། ལགས་སོ། ད་བྱས་ནས་གང་ལྟར་ཡིན་དེ་ཚོ་དཔེ་དུ་མ་བརྗེད་པ་གནང་རོགས་གནང་། ད་ནི་ངས་འདི་ཞུས་ཡིན་པ། ཅིག་ཁ་སོ་རེ་ཚན་རིག་པའི་ཨ་ཅག་ལགས་ཀྱིས་འགྲེལ་བཤད་བྱས་ནས་མི་དེ་གཉིད་ཁུག་བྱས་ནས་སྒེའུ་ཁུང་ནས་མེ་ནག་པོ་ཞེ་པོ་ཅིག་སླེབས་བྱས། ཨ་ནི་ཐ་མ་ད་ཁོ་ཞུ་ཡོང་དུས་སེམས་ད་ང་ག་རེ་བྱེད་དགོས་རེད་ཟེར་ལབ་དེ་བཤད་མ་བཅུག་ཨ། དེ་གཅིག་བྱས། དེ་ག་ནང་བཞིན་རྒྱལ་པོས་ཨ་ནི་རི་མོ་འབྲི་མཁན་སྐད་བཏང་བྱས། རི་མོ་འབྲི་མཁན་ཁོ་རང་གི་རི་མོ་དེ་བྲིས། ལོ་གཉིས་རྗེས་ལ་ཡང་བསྐྱར་དྲི་བ་ཡོང་དུས་ཁོ་གདོང་འདྲེ་ཐུག་ལ་བུད་རེད་ཡོང་རྒྱུ། ཁོ་རང་ག་རེ་འདི་གདོང་འདྲེ་ཐུག་གདོང་འདྲེ་དེ་ག་རེ། ཁོ་རང་གིས་བྲིས་བཞག་པའི་རི་མོ་རེད་བ། ཁོ་རང་བྲིས་བཞག་པའི་རི་མོ་དེ་དངོས་གནས་མཐོང་གི་ཡོད་རེད་བ། ཁོ་རང་གིས་རི་མོ་བྲིས་པ་རྗེས། ཨ་ནི་དཔེ་འདྲ་བོ་ཞིག་བྲིས་པ་ཚོ་གདོང་འདྲེ་དངོས་གནས་འདུག་དྲན་པ་རེད་བ། འོ་འདི་ཚོ་ག་ནས་སོ་སོས་བཟོས་བཞག་པ་དེ་སོ་སོས་བཟོས་བཞག་ཧ་མ་གོ་དུས་ཨ་ནི་འཇིགས་སྐྲག་སྐྱེ་དང་། ད་ཆགས་སྡང་སྐྱེ་རེད་བ། ཆགས་པ་སྐྱེ། སྡང་བ་སྐྱེ། འཇིགས་སྐྲག་སྐྱེ་དེ་འདྲ་ཡོང་གི་ཡོད་རེད་ཟེར། ད་འདི་བྱས་ནས་ད་འདུག་འདི་སི་ཨ་ལས་དང་པོ་ལ་རེད་བ། འོ་རེད། ད་འདི་ཞུ་དགོས་འདུག་མི་འདུག་ཨོ་ཐུགས་རྒྱལ་མི་འདུག་ད་རྗེས་ལ་ཞུས་ནའི་འགྲིག་གི་འདུག་དེ་གཉིད་ལམ་ཤར་སྟངས་དེ། གཉིད་ལམ་ཤར་ནས་ཨ་ནི་གཉིད་ལམ་དེ་ཤར་ནས། གཉིད་ལམ་ཤར། འོ་རེད། ད་ཞུས་ནའི་འགྲིག་གི་འདུག་ཨ། ད་གཉིད་ལམ་ཤར་སྟངས་དབང་དུ་ཞུས་ན་རེད། ད་གཉིད་ལམ་ཤར་དེ་ཚོ་དཔེ་དྲན་པ་ཞིག་བཏང་རོགས། ཐུབ་ན་བྱུང་ན་ཐོ་ཞིག་སྐྱོན་རོགས་གནང་། ཐོ་ཞིག་སྐྱོན་རོགས་གནང་། ཨོ། ཐོ་ཞིག་སྐྱོན་རོགས་གནང་། ད་དང་པོ་གཉིད་ལམ་ཤར་བའི་སྐབས་ལ་རེད་བ། འདི་རྣམ་པ་ཚོ་འདི་ཚོར་སྣང་བྱུང་སོང་བྱུང་མ་སོང་། གཉིད་ལམ་བཏང་མྱོང་མཁན། ད་གཉིད་ལམ་བཏང་མྱོང་མཁན་ཤ་སྟག་རེད་བ། ད་གཉིད་ལམ་བཏང་མ་མྱོང་མཁན་ག་ཚོད་ཡོད། གཉིད་ལམ་ཟེར་བ་ཅེས་གཉིད་ལམ་བཏང་མ་མྱོང་ཟེར་མཁན་ག་ཚོད་ཆགས་ཀྱང་འདུག་ཡོད། སྐབས་རེ་སྐབས་རེ་མི་དེ་འདྲ་ཡོང་གི་འདུག་གཉིད་ལམ་ཅེས་བཏང་མ་མྱོང་ཟེར་མཁན་དེ་འདྲ་ཡོང་གི་འདུག་འོ་ད་འདི་གཉིད་ལམ་ཅེས་བཏང་མ་མྱོང་། ཅེས། འདི་དངོས་གནས། ནཱས་ནཱས། གཉིད་ལམ་བཏང་མ་མྱོང་། ད་འདི་གཅིག་འདུག་ད། དེ་གཉེན་ཉེ་ཚན་འགྲོ་དེ་ནི་གཉིད་ལམ་ཅེས་བཏང་མ་མྱོང་། ཨ་ལས། ཨོ། གཉིད་ལམ་བཏང་མ་མྱོང་ཟེར་མཁན་དེ་ཡོང་གི་འདུག་དེ་འདྲས་ཅིག་ཡོང་གི་འདུག་ད་དེ་ཡོང་མ་ཆོག་མ་རེད་བ། ཡོང་ཆོག་རེད་བ། དེ་འདྲས་ཡོང་གི་འདུག་དེ་ག་ནང་བཞིན་ད་ལྟ་ང་ཚོའི་དཔེ་དེ་མིག་བཙུམ་པའི་སྐབས་ལ་མི་དྲན་དང་དེ་འདྲས་ཅེས་ཤར་གི་མི་འདུག་ཟེར་མཁན་དེ་འདྲས་ཅིག་ཡོད་རེད་ཡ། དེར་དོན་སྤྱི་ཟེར་རེད་བ། གཟུགས་བརྙན་ཡིན་དུས་གཟུགས་ཀྱི་དོན་སྤྱི། གཟུགས་ཀྱི་སྐྱེ་མཆེད་ཀྱི་དོན་སྤྱི་རྩ་བ་ཉིད་ཤར་གི་མི་འདུག་ཟེར་མཁན་དེ་འདྲས་ཡོད་རེད། ཨོ་དེ་འདྲས་ཅིག་ཡོད་རེད། ད་དེ་ཁོ་ཅིག་ཡིན་ས་རེད། དེ་འདྲས་ཁོ་ལ་མིང་ཅིག་ཡོད་རེད། ཁ་ས་དེ་ཚན་རིག་གི་མིང་ཅིག་ཡོད་རེད་དེ། ད་ག་ནས་རྨི་ལམ་མ་བཏང་མཁན་རིགས་ཅིག་ཡོང་གི་འདུག་ཨ་ནི་གཟུགས་བརྙན་དེ་འདྲ་མ་ཤར་མཁན་དེ་འདྲ་རིགས་ཡོང་གི་འདུག་ད་ཅིག་ཁ་སོ་རེད། མི་རེ་ཟུང་ཡོང་གི་རེད། ད་ཨ་ལས་དང་པོ་གཉིད་ལམ་བཏང་མཁན་ཚོ་ཡིན་པ་ན་རེད་བ། གཉིད་ལམ་བཏང་སྟངས་དང་ག་འདྲས་སྐོར་གཉིད་ལམ་ག་འདྲས་སྐོར་བཙུགས་འདུག་དོ་སྣང་བྱུང་བྱུང་མ་སོང་། གཉིད་ལམ་ཤར་སྟངས་ག་འདྲས་ཤར་གི་འདུག་དོ་སྣང་བྱུང་བྱུང་མ་སོང་། ན། གཉིད་ལམ་ཤར་སྟངས་དེ་ག་འདྲས་ཤར་གི་འདུག་དོ་སྣང་བྱུང་བྱུང་མ་སོང་། ཨོ་ད་དེ་ད་ངས་འདུག་རིང་པོ་ཞིག་མ་བྱས། ད་རྣམ་པ་ཚོ་འདུག་ན། རང་གྲོལ་ལ། གཉིད་ལམ་ཤར་ཧ་གོ་སོང་། གཉིད་ལམ་བཏང་གི་འདུག་མི་འདུག་བཏང་གི་འདུག་ད་གཉིད་ལམ་བཏང་ཡོང་དུས་གཉིད་ལམ་ག་འདྲས་ཤར་གི་ཤར་སྟངས་ཧ་གོ་སོང་། ཧོབ་ཏེ་གང་ཤར་གི་འདུག་ལ། ལེགས་ལྡན་ལ། གཉིད་ལམ་ཤར་ཧ་གོ་སོང་། ཧ་གོ་སོང་། གཉིད་ལམ་ག་འདྲས་ཤར་གི་འདུག་གསུངས་དང་། གཉིད་ལམ་བཏང་གི་ཡོད་རེད་བ། གཉིད་ལམ་ག་འདྲས་སྐོར་བཙུགས་འདུག་གསུངས་དང་། ལེགས་ལྡན་ལ་ཡིན་ད། ཨ་ལས་ད་ཐུགས་ཁྱད་མི་འདུག་འདུག་བྱས་དང་། ད་གཉིད་ལམ་ཨ་ལས་དང་པོ་ཟེར། ད་ང་འདི་གཉིད་ལམ་ག་རེ་ཤར་གི་རེད་འདི་ངས་སྐད་ཆ་མ་གོ་བ་བྱས། ད་དང་པོ་ཤོད་པ་ཡིན་ན་རེད་བ། དང་པོ་ད་ང་ཚོ་གཉིད་ཁུག་རེད་བ། གཉིད་ཁུག་གཉིད་ཁུག་བྱས་ཨ་ནི་ཤེས་པ་དེ་མར་བསྡུས་རེད། ད་ཤེས་པ་རགས་པ་དེ། ཤེས་པ་རགས་པ་སད་དུས་ཀྱི་ཤེས་པ་དེ་ཤེས་པ་རགས་པ་དེ་མར་བསྡུས་བྱས། ཨ་ནི་སྐབས་རེ་དེ་འདྲ་བྱུང་གི་འདུག་བྱུང་མི་འདུག་གཉིད་ཁུག་རོགས་མ་བྱས་པའི་དཀའ་ངལ་འདུག་མི་འདུག་གཉིད་ཁུག་རོགས་མ་ཡ་ཨ་ལོ་རྒྱབ་སུ་ཨ་ལོ་རྒྱབ་བྱས་ནས་ཡ་ཆ་ཞིག་ཀྱང་ད་དེ་འདྲ་སྐབས་རེ་སྐབས་རེ་བྱུང་བྱུང་མ་སོང་། ཨོ་བྱུང་ད། ཨ་ཅག་དབྱངས་ཅན་ལ་ད་བྱུང་ཡོད་རེད། ངས་ཧ་གོ་ཡོད། ཨ་ཅག་དབྱངས་ཅན་ལ་འགྲོ་ལ་གཉིས་ཀར་བྱུང་ཡོད་རེད། ད་གཉིད་མ་ཁུག་པའི་དེ། དེ་ག་ཚོད་རེད། ང་ཚོའི་ག་ཚོད་འཇིགས་མེད། འཇིགས་མེད་ཀྱི་སེམས་ཁྲལ་རེད་བ། ཨ་ནི་ཟླ་བ་གི་སེམས་ཁྲལ། ཨོ་སོང་ཙང་རེད་རེད་རེད། ད་གཉིད་ཁུག་མ་རེད། ཕ་མ་ལ་ད་དཀའ་ངལ་དེ་ཡོད་རེད། ད་ཕྲུ་གུའི་དོན་དག་སེམས་ཁྲལ་དེ་དཀའ་ངལ་ཡོད་རེད། པས་ཕ་མས་ཕྲུ་གུའི་དོན་དག་སེམས་ཁྲལ་བྱེད་ད་ཧ་ལས་པ་རེད་བ། ད་དེ་ཕྲུ་གུ་གིས་ཅིག་ཚོར་རོགས་བྱས་ན། སྤུ་གུ་ཐབས་ཉེ་སྤུ་གུ་མང་པོ་དེ་ཚོར་གི་འདུག་བ། ཡང་མ་ཚོར་མཁན་དེ་འདྲ་ཡོད་རེད་ད། མ་ཚོར་མཁན་ད་དུས་དེ་ཡིན་ད་སྐད་ཆ་འཕྲོས་རེད་ད། ད་གང་ལྟར་ཡིན་འདུག་བཞིན་རེད་བ། ད་གཉིད་ཁུག་ནི་ད་གཉིད་ལམ་བཏང་རོགས་བྱེད། གཉིད་ཁུག་ཡོད་པའི་རྟགས་མཚན་རུ་གཅིག་ག་རེ་ཡོད་རེད་ཟེར་ན་རེད་བ། གཉིད་ཁུག་གི་རྟགས་མཚན་རུ་གཅིག་ད་ཁྱེད་རང་གཉིད་མ་ཁུག་པ་དཀའ་ངལ་ཡོད་པ་ན་དགའ་རོགས་བཞིན་ད་ང་གཉིད་ཁུག་འདུག་བསམ་པ་རུ་རྟགས་མཚན་ག་རེ་ཡོད་རེད། ཡོད་པས། ད་ང་གཉིད་ཁུག་ད་སྟབས་ཡག་སོང་གཉིད་ཁུག་རོགས་བྱེད་ཀྱི་འདུག་བསམ་པ་རྟགས་མཚན་ཡོད་རེད། ཡོད་པས། དྲན་གནང་གི་འདུག་དགེ་བཤེས་མ་གསུངས་ན། ད་གཟུགས་པོ་ལྗིད་ཁོག་ཚ་འགྲོ་འདུག་ཟེར། དེ་ཁ་པར་ཡོད་པས། ཁ་པར་ཁ་པར། ལ། ཁ་པར་དེ་གནང་རོགས་གནང་། གཟུགས་པོ་ལྗིད་ཁོག་ཚ་འགྲོ་འདུག་ཟེར་དང་པོ་བྱས། ལགས་སོ་ལགས། ད་ནང་དེ་དེ་བྱས་ད་གཞན་པ་ཡོད་པས། གཉིད་ལམ་བཏང་རོགས་བྱེད་ཡ་ཇོ་ལགས་འདི་ཇོ་ལགས་བསོད་ནམས་རྒྱ་མཚོ་ལགས་ཡིན་ད། དེ་རེད་དེ་ཕྱག་བརྐྱངས་གནང་ད། ད་གཉིད། སོ་སོ་བསམ་བློ་འཁོར་ནས་བྱས་པ་འདི་བསམ་བློ་ག་ནི་ག་ནི་མ་བྱས་འགྲོ་བ། ཨོ་རེད། དེ་ནས་ད་ཆུ་བ་ལ་ད་ཁོ་མ་ག་ནི་ག་ནི་བྱ་བ་ལ་སོང་ཟེར། ལགས་སོ་ལགས་སོ། ད་ཇོ་ལགས་ཀརྨ་བསོད་ནམས་ལགས་ཡིན་ད། དེ་རེད་དེ་ཁ་པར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 ། མིག་གི་ལྗིད་པོ་རེ་ཆགས་ཨ་ནི་ཅིག་ས་མཚམས་ཅིག་རེ་རང་སྐྱོར་རེ་ཅིག་ཞིག་དེ་ལ་ལྗིད་པོ་ཆགས་ཐང་ཞིག་ལ་ཨེ་འདི་སུ་ཞིག་མ་རེད་མ་རེད། ད་ང་འདི་ཞིག་ཡོད་ད་དེ་ངས་འདི་ཞིག་ཡོད་དེ། གཉིད་ཁུག་མ་ཐུབ་པའི་དཀའ་ངལ་ཡོད་རེད་བ། གཉིད་ཁུག་རོགས་མ་བྱེད་པ་བྱས་ནས་ད་ཉལ་ཆས་ནང་ཉལ་དུས་གཉིད་ཁུག་རོགས་མ་བྱེད་པ་བྱས། པས་སེམས་གྲུང་པོ་བསྡད་དེ་མཁན་ཞིག་འདུག་བ། དགའ་རོགས་བྱས་ནས་གཉིད་སླེབས་འགོ་བཙུགས་པ་ཡིན་ན་དེ་ཨ་ནི་དེ་དུས་གཉིད་སླེབས་ཀྱི་ཡོད་པ་སོ་སོས་ཧ་གོ་ཡ་ཆོག་ད་ང་གཉིད་སླེབས་ཀྱི་འདུག་བསམ་པ་བྱས་རེད། ད་ནམ་རྒྱུན་བས་ཁོ་རང་རང་ཕྱོགས་བྱེད་ཀྱི་ཞིག་གཉིད་ཤོར་ཡ་ཆོག་ར་དེ་ངས་གཟིགས་མེད། གཞན་པ་ཡོད་ཆགས་ཀྱང་ད། སེམས་ལྷོད་ལྷོད་ཆགས་ཀྱི་འདུག་ད་ཨ་ཅག་སྒྲོལ་མ་བསམ་ལགས་ཀྱིས་སེམས་ལྷོད་ལྷོད་ཆགས་ཀྱི་འདུག་གཉིད་མ་ཁུག་པ་དེ་དུས་རེད་ད། མ་རེད་གཉིད་མ་ཁུག་པ་བསྡད་པའི་སྐབས་ལ་རེད་བ། ད་གཉིད་མ་ཁུག་པ་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་གཉིད་མ་ཁུག་པ་བསྡད་རེད་ད། ཉལ་ཆས་ཉལ་བསྡད་ཡོད་རེད་ད། དེ་ནས་ད་གཉིད་ཁུག་རོགས་བྱས་ན་སེམས་ལྷོད་ལྷོད་ཆགས་ཀྱི་འདུག་ཟེར་བས། ལགས་སོ། ད་འཇིགས་མེད་ལགས་ཡིན་ད། ཚོར་བ་ཚང་མ། ཚོར་བ་ཁ་ཅིག་འདུག་ཚོར་བ་མེད་པ་ཆགས་འགྲོ་འདུག་ཨ་ནས། ཨིན་ཇི་ནང་ལ་ཨིན་ཇི་ནང་ལ། The consciousness usually it seems to get away and we can't feel it. And you feel that you can't feel it. That's interesting. You feel that I can't feel it. I mean to say, the consciousness get away and we lose consciousness. ཨོ་རེད་དེ་བྱས་ན། ལགས་སོ་ལགས་སོ་དེ་བྱས་ན། ལགས་སོ་ད་ཡོད་པས་ད་འགྲིག་ཤག་ཨོ་རེད་དེ་རྒན་ཇོ་ལགས་སངས་རྒྱས་ལགས་བྱས། ཨ་ནི་བསྟན་འཛིན་མོ་ཇོ་ལགས་སངས་རྒྱས་ལགས་མོ་ལ་ཡིན་ད་དེ་བསྟན་འཛིན་མོ་ལ་ཨ་ནི་ངས་མ་བཤད་ཡིན་ད། ཇོ་ལགས་སངས་རྒྱས་ཨོ་ལགས་སོ། དེ་སུ་ཡང་གཟུགས་པོའི་འགུལ་སྐྱོད་དང་ཡི་ཕར་དུ་འདི་རང་བཞིན་གྱིས་ནི་མ་གཟུགས་པོ་ཅིག་ཡོད་པ་འགུལ་སྐྱོད་མ་གཟུགས་པོ་དབང་པོ་མ་ཐེན་དུ་ཤོར་ད་གཟུགས་པོ་འགུལ་སྐྱོད་དེ་ནི་ཨ་ལོ་མང་པོ་རྒྱག་དགོས་པ། ཨོ་རེད་ཨོ་རེད། ད་ཨོ་ལོ་མ་རྒྱུ་ནས་དྲི་མཁན་འདྲ་བྱས་ནས་ལྷོད་ལྷོད་ཆགས་ཨོ། ལགས་ལགས་ལགས་ད་བསྟན་འཛིན་མོ་ལ་ཡིན་ད། བསྟན་འཛིན་མོ་ལ་ཡིན་ད་བསྟན་འཛིན་མོ་ལ་ཨང་དེ། ལགས་སོ་ལགས་སོ། ད་དེ་བསྟན་འཛིན་སྒྲོལ་མ་ཡིན་ད། དེ་བསྟན་འཛིན་སྒྲོལ་མ་ལགས། Geshe-la, this is what I've learned in psychology. I'm not asking what you learned. I asked what is your experience? Experience. Okay, so this is the, say, whatever you learn, just see if you can experience that. That's very important. So on the experience level. Experience level, I think the first thing is that when we go to sleep, I think we are very tired and our five senses are tired. Sometimes we may not be tired. You go to bed, you sleep, and it takes like 1 hour that you cannot fall asleep. And then, yeah, our five senses are tired, and then I think our mind start again synchronizing with body, and then we see. Okay, thank you. ལགས་སོ་རིམ་ལགས། Thank you. ཡ་ད་ཁྱོད་རང་གསུང་རོགས་ལན་ད་དེ། ཁྱོད་རང་གསུང་རོགས་ལན། ཨ་ཅེ་པད་མ་ལགས་ལམ་འོག་སེ་དུ་ད། མོ་བའི་ལུང་དང་གཉིད་མ་ཤོར་ར། ཨ་ལས། མོ་བའི་གདོང་ཟ་དུས་གཉིད་ཤོར་ར། མར་དེ་དུས་གཉིད་ཤོར་ཚར་བ་ད། དེ་དུས་གཉིད་ཤོར་ཚར་བ་ཡ། དེ་གཞན་པ་ཞིག་ཡོད་ཚེ་དེ་ཕྱག་བརྐྱངས་ཏེ་གཞན་པ་ཞིག་ཡོད་དྲན། ཨ་རེད་དེ་ད་ཐ་མ་ཐ་མ་དེ་ཡིན་ད། བསྟན་ཆོས་དབྱངས་ཡ་བསྟན་ཆོས་དབྱངས་ལག་པ་བཀྱགས། བསྟན་ཆོས་དབྱངས་ཡིན་ད། བསྟན་ཆོས་དབྱངས། First, we become tired. Louder, louder. I cannot hear you. When we lay in the bed, like, we can sleep, like, lay down and sleep that we can't see, like, glass or screens. We feel tired. No. When we feel more tired, then we feel sleepy, then we go to sleep. Wonderful. Thank you, thank you. ལགས་སོ། ད་ངས་དེ་ང་རང་བྱུང་བཞག་པའི་ངའི་རྣམ་ཚོར་ཞུ་གི་ཡིན་ད། ད་གཉིད་ཁུག་ཏུ་གཉིད་ཁུག་རོགས་མ་བྱས་པ་ཅིག་གང་ཞིག་ཡ་ཨ་ལོ་རྒྱབ་མ་ཨ་ལོ་རྒྱབ་བྱས་པའི་བར་དུ་ཅིག་ལ་རེད་བ། ད་སོ་སོའི་མིག་གི་མདུན་དེ་ལ་ད་ལྟ་དེ་བྱ་འདྲ་བོ་ཞིག་བྱ། སྒོར་སྒོར་ཡོད་རེད་བ། སྒོར་སྒོར་བྱ་སྒོར་སྒོར། དེ་ཆེན་པོ་མིན་བྱས་ཆུང་ཆུང་དེ་ཚོན་ཁྲ་སྒོར་སྒོར་སྒོར་ཞིང་ཚོན་ཁྲ་སྔོན་པོ་དེ་ཨ་ནི་ཚོན་ཁྲ་སྔོན་པོ་དེ་ཡང་སྐབས་རེ་སྐབས་རེ་མང་ཆེ་དེ་ཚོན་ཁྲ་སྔོན་པོ་སྔོན་པོ་སྒོར་སྒོར་བྱས་ཡང་སྔོན་པོ་དེ་ཆུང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 ་ཡང་སྔོན་པོ་གསར་པ་བྱས་ཡང་སྔོན་པོ་དེ་ཆུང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 ་དེ་འདྲ་ཞིག་རེད། ད་དེ་འདྲའི་བྱེད་དུས་ཁྱེད་རང་ཤེས་པ་རགས་པ་དེ་བསྡུས་འགྲོ་གི་ཡོད་པའི་རྟགས་རེད། ཤེས་པ་རགས་པ་དེ་མར་བསྡུས་བྱས་ཚོན་ཁྲ། ཡང་མིན་ཚོན་ཁྲ་སྐབས་རེ་ཚོན་ཁྲ་དམར་པོ། ཚོན་ཁྲ་དམར་པོ་ཡིན་ཚོན་དམར་པོ་ཆུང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 ་ཡང་ཡང་བསྐྱར་ཚོན་ཁྲ་དམར་པོ་གཞན་པ་སྒོར་སྒོར་དང་དམར་པོ་སྒོར་སྒོར། དེ་ཡང་ཆུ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 ང་ཡང་སྐབས་རེ་སྐབས་རེ་ཟིང་ཆ་འདྲ་མི་འདྲ་ཡོང་གི་རེད། འོ་དེ་འདྲ་བྱུང་བ་ལ་ད་གཉིད་ཁུག་གི་འདུག་ར། ད་དེ་དུས་གཟུགས་པོ་དཀྲུག་སྟངས་ཞེ་དྲག་མེད་རེད། དཀྲུག་སྟངས་སུ་གཉིད་ཡང་བསྐྱར་སངས་འགྲོ་རེད། གཉིད་འཐོར་འགྲོ་ར། ད་ངས་གཟུགས་པོ་བཙུགས་ཀྱི་ད་ག་རང་སེམས་འདྲ་མི་འདྲ་མ་བཏང་བའི་བསམ་བཏང་ནི་བཏང་བཏང་ཡོང་དབང་ཆ་ཡོད་རེད། བསམ་བློ་མ་ད་ག་རང་ག་ལ་བལྟས་བསྡད་རེད་བ། ཨ་ནི་དགའ་རོགས་ཨ་ནི་གཉིད་ཁུག་འགྲོ་རེད། ད་དེ་ད་གཉིད་ལམ་ཤར་སྟངས་བྱོས། ད་གཉིད་ལམ་ཤར་སྟངས་ཞུ་མེད། གཉིད་ལམ་ཤར་སྟངས་བྱོས། ད་དེ་ང་རང་སོ་སོས་དོ་སྣང་བྱེད་དགོས་རེད་བ། ཉལ་བའི་སྐབས་ལ་རྦད་ཁོ་རང་ཅིག་ང་ཚོ་ད་གཉིད་ཅིག་སེམས་རྦད་སྟོང་པ་སྟོང་ཉིད་བཏང་མ་ཤེས་པའི་སེམས་དེ་ག་རེ་བྱེད་ཀྱི་འདུག་སོ་སོའི་སེམས་ཁོ་རང་དཀྲུགས་བསྡད་པ་ཡིན་ན་གཉིད་ལམ་ག་རེ་ཤར་འདུག་དེ་ཧ་གོ་ཡ་ཡོད་རེད། གཉིད་ལམ་ཤར་སྟངས་དེ་ཧ་གོ་ཡ་ཡོད་རེད། གཉིད་ག་འདྲས་ཁུག་འདི་ཧ་གོ་ཡ། ད་ལས་འདི་ཞུ་མི་དགོས་བྱས། ད་འདུག་སེ་ན་ང་ཚོ་གལ་ཆེ་དེ། ད་ལྟ་གཉིད་ལམ་འདི་བྱས་པ་ཡིན་ན་རེད་བ། དང་པོ་ང་ཚོ་གཉིད་ཁུག་གཉིད་ཁུག་བྱས་ཨ་ནི་ཅིག་བསྡད་སུ་ཡ། དང་པོ་དེ་ལ་ང་ཚོའི་གཉིད་ལམ་འདི་ང་ཚོའི་སེམས་ཀྱིས་བཟོ་གི་ཡོད། རིམ་པ་དང་པོ་དེ་འདྲ། རིམ་པ་དང་པོ་དེ་གཉིད་ལམ་འདི་སེམས་ཀྱིས་བཟོ་གི་ཡོད་རེད་ཟེར། རིམ་པ་དང་པོ་དེ། དེ་ཐོ་རྒྱག་རོགས་གནང་། ཨ་ནི་རྗེས་མ་དཔེ་ཡག་པོ་ཡོད་རེད། དང་པོ་དེ་ང་ཚོའི་གཉིད་ལམ་འདི་ང་ཚོའི་སེམས་ཀྱིས་གཉིད་ལམ་འདི་བཟོ་གི་ཡོད་རེད་ཟེར། རེད་བ། We project the dream. དང་པོ་དེ་we project the dream. གཉིད་ལམ་བཟོ་གི་ཡོད་རེད་ཟེར། ད་གཉིས་པ་དེ་ག་ཟེར་དུས། གཉིས་པ་དེ་ག་ཟེར་ན། ང་ཚོས་ག་ཚོད་ཁྱེད་རང་རྨི་ལམ་དེ་ཁྱེད་རང་གིས་བཟོས་པ་དེ་ཧ་གོ་གི་ཡོད་མ་རེད། ཁྱེད་རང་གིས་བཟོས་པ་དེ་ཁྱེད་རང་ཤེས་ཀྱི་ཡོད་མ་རེད། གཉིས་པ་དེ། Unaware that you projected it. དང་པོ་དེ་ག་རེ། Your mind projected the dream བྱས། གཉིས་པ་དེ་ལ་you are unaware that you projected the dream. ཁྱེད་རང་གིས་གཉིད་ལམ་བཟོས་པ་དེ་ཁྱེད་རང་གི་སེམས་ཀྱིས་བཟོ་གི་ཡོད་པ་དེ་ཁྱེད་རང་གིས་ཧ་མ་གོ་རེད། གཉིས་པ་དེ་བྱས། ད་གསུམ་པ་དེ་ལ། ཁྱེད་རང་གི་སེམས་ཀྱིས་བཟོས་པ་དེ་ཧ་མ་གོ་བ་ཡིན་ཙང་གཉིད་ལམ་དེ་བདེན་པར་གྲུབ་པར་སྣང་འགྲོ་གི་ཡོད་རེད། ཁྱེད་རང་གིས་བཟོས་པ་མ་ཡིན་པ། བདེན་པར་རྟོག་པས་བཏགས་པ་མ་ཡིན་པ་བདེན་པར་གྲུབ་པ་ཞིག་སྣང་གི་ཡོད་རེད། དེ་གསུམ་པ་བྱས། The dream appears as real. གསུམ་པ་དེ་བྱས། ད། བདེན་པར་གྲུབ་དེ་ག་ཚོད་རེད། བདེན་པར་གྲུབ་པ་སྣང་རེད་པ། ད་བདེན་པར་གྲུབ་པ་སྣང་ཡོང་དུས་ཨ་ནི་ཁྱེད་རང་གིས་བདེན་པར་གྲུབ་པ་སྣང་བ་ཡིན་ཙང་བདེན་པར་གྲུབ་པ་རེད་དྲན་པ། ད་བདེན་པར་གྲུབ་པ་འཛིན། དང་པོ་དེ་ག་རེ་ཡིན་པས། བདེན་པར་གྲུབ་པ་སྣང་། ད་ཁྱེད་རང་གིས་བདེན་པར་གྲུབ་པ་འཛིན། ཨོ་བདེན་པར་གྲུབ་པ་རེད་ཤག་དྲན་པ་རེད། ད་དངོས་གནས་རང་རེད་ཤག་དྲན་པ་རེད། དེ་རིམ་པ་ག་ཚོད་རེད་སོང་། བཞི་པ་རེད་སོང་། བདེན་པར་གྲུབ་པ་འཛིན། ད་བདེན་པར་གྲུབ་པ་འཛིན་ཡོང་དུས་ཨ་ནི་ཡུལ་གྱི་རེད་པ། ཡུལ་ཁོ་རང་གིས་ད་དཔེར་ན་ཅིག་སྡོང་རིས་རོ་ཞེས་སྡོང་རིས་འདི་ཁྱེད་རང་དེད་ཤེས་བཏང་གི་ཡོད། ད་ཁྱེད་རང་ལ་ག་འདྲ་ཡིན། འདི་བྱས་པ་རེད། ད་ག་འདྲ་ཡིན། ཁྱེད་རང་ལ་ད་ག་འདྲ་ཡིན། ཕོག་ཐུག་ཐོགས་རེག་ད་ག་འདྲ་ཁྱེད་རང་ལ་ཐོགས་རེག་འགོ་བཙུགས་པ་རེད། ད་ཐོགས་རེག་ཐོགས་རེག་བཙུགས་དགོས་སུ་བ། The dream starts to affect you. Dream starts to affect you. ག་རེ་དེ་དཔེར་སྡོང་རིས་ཡིན་པ་ན་སྡོང་རིས་ཁྱེད་རང་དེ་ག་ཡོང་གི་ཡོད་རེད་ད། ཨོ་དེ་བྱས། ད་དེ་དེ་ག་ཡོང་པ་ཚེ་ཁྱེད་རང་གིས་ལམ་སང་དེ་ལ་དེ་ད་དེ་རེད་པ། ཁྱེད་རང་གིས་དེ་ལ་ཨ་ནི་ཅིག་འཐབ་རྒོལ་བྱས་ད་འཐབ་རྒོལ། React བྱས་པ་རེད། ཁྱེད་རང་གིས། You start reacting. རིམ་པ་དྲུག་པ་རེད་སོང་ཨ། རིམ་པ་དང་པོ་ག་རེ་སོང་། ཁྱེད་རང་གིས་རྨི་ལམ་དེ་བཟོས་པ་བྱས། གཉིས་པ་དེ་ད་རྨི་ལམ་བཟོས་པ་དེ་མི་ཤེས་པ་བྱས། གསུམ་པ་དེ་ད་རྨི་ལམ་དེ་བདེན་པར་གྲུབ་པ་སྣང་བྱས། བཞི་པ་དེ་ལ་བདེན་པར་གྲུབ་པ་འཛིན་བྱས། དེ་ནས་ལྔ་པ་དེ་ལ་ཡུལ་གྱིས་རང་ལ་ཕོག་ཐུག་བྱས། ཐོགས་རེག་བྱས། ཡུལ་གྱིས་རང་ལ་རེད་པ། ཡུལ་གྱིས་རང་ད་ག་འདྲ་ཡིན་ཅིག་ཁོ་ཅིག་འཇིགས་སྐྲག་བསྐུལ་བ་ལ་སོགས་པ་དེ་འདྲས་ཀྱིས་ཨ་ནི་ཅིག་ཐོགས་རེག་བྱས། ཐོགས་རེག་བྱས་དུས་ཁྱེད་རང་གི་སེམས་ལ་བབས་ཁོ་རང་ད་ཞེད་སྣང་སྐྱེས། ཞེད་སྣང་སྐྱེས་བྱས་ནས་དེ་ལ་རི་ཨེཀ་གདོང་ལེན་བྱས་ཏེ། རང་གིས་དེ་ལ་གདོང་ལེན་བྱས། རིམ་པ་དྲུག་ཡོད་རེད། རིམ་པ་དྲུག་ད་རིམ་པ་དྲུག་ཏུ་དགོངས་པ་བཞེས་པ་ན་རེད་པ། ད་གདོང་ལེན་བྱེད་ཡ་དེ་ད་ལས་ཟེར་དེ་རེད། ད་དོན་དག་ཏུ་ང་ཚོས་རི་ཨེཀ་བྱེད་ཀྱི་ཡོད་རེད་པ། དེ་ལས་ཟེར་དེ་རེད། ལས་བསགས་ཟེར་དེ། ལས་བསགས། ལས་བསགས་ཡ་དེ་ག་རེ་བྱས་ནས་བསགས་ཀྱི་འདུག་ལས་བསགས་སྟངས་གདོང་ལེན་ཁ་ཐུག་ཡུལ་གྱིས་ཚུར་གནོད་པ་སྐྱེལ་གྱི་ཡོད་པ་རེད་ཞུ་དང་། ཡུལ་གྱིས་ཚུར་ཡག་པོ་བྱེད་ཀྱི་ཡོད་པ་རེད་ཞུ་དང་རེད་པ། ད་གང་ལྟར་ཡིན། ལེགས་པ་དང་ཉེས་པ་དང་འོ་དེ་འདྲའི་གི་རྣམ་འགྱུར་བསྟན་གྱི་ཡོད་པ་ཡིན་ཙང་། རྣམ་འགྱུར་བསྟན་གྱི་ཡོད་པ་ཙང་ཨ་ནི་ཁྱེད་རང་འདི་དངོས་གནས་རེད་དྲན། ཨ་ནི་ལེགས་པའི་རྣམ་པ་སྟོན་པ་ནི་དེ་ལ་ཕར་རྒྱུག་འགྲོ། ཉེས་པའི་རྣམ་པ་སྟོན་པ་ནི་ཕར་ཡུལ་ལ་རྒྱབ་ཀྱིས་ཕྱོགས། ད་དུ་ཁོ་ཚོ་ཡུལ་གྱི་ངོས་ནས་ཨ་ནི་ལེགས་ཉེས་ཀྱི་རྣམ་པ་བསྟན་ནས་ག་རེ་བྱས་ནས་བསྟན་གྱི་ཡོད་རེད། ལེགས་ཉེས་ཀྱི་རྣམ་པ་བསྟན་ཏེ་ཁྱེད་རང་གིས་བདེན་པར་གྲུབ། བདེན་པ་རེད་ཤག་དྲན་གྱི་ཡོད་ར། བདེན་པར་གྲུབ་པ་རེད་ཤག་དྲན་ཡོད་ར། བདེན་པར་གྲུབ་པ་འཛིན་ཡས་དེ་བྱས་ར། བདེན་པར་གྲུབ་པ་ག་རེ་བྱས་ནས་འཛིན་པ་རེད། བདེན་པར་གྲུབ་པ་སྣང་བ་ར། བདེན་པར་གྲུབ་པ་སྣང་། བདེན་པར་གྲུབ་པ་སྣང་ཡོང་དུས་འདི་དངོས་གནས་ཨ་ནི་ཁྱེད་རང་གིས་བདེན་པར་གྲུབ་པ་འཛིན། བདེན་པར་གྲུབ་པ་སྣང་ཡས་དེ་ག་འདྲ་སྣང་སོང་། ག་རེ་སྣང་བ་ཟེར་ན། རང་གི་རྟོག་པས་བཏགས་པ་དེ་རང་གི་སེམས་ཀྱིས་བཟོས་ཀྱི་ཡོད་པ་དེ་ཧ་མ་གོ་ར། རང་གི་སེམས་ཀྱིས་བཟོས་ཀྱི་ཡོད་པ་དེ་ཧ་མ་གོ་ར། སོང་ཙང་རང་གི་སེམས་ཀྱིས་བཟོས་ཀྱི་ཧ་མ་གོ་བ་བྱེད་པ་ལ་ཕ་གི་ཅིག་བཟོས་དགོས་དེ་སུས་བཟོས་རེད། སེམས་ཀྱིས་བཟོས་རེད། འགོ་བཙུགས་ས་དེ་ནས་འགོ་བཙུགས་འདུག་བ། རང་གི་སེམས་ཀྱིས་ཨ་ནི་གཉིད་ལམ་དེ་བཟོས། དང་པོ་དེ་བྱས། གཉིད་ལམ་བཟོས་པ་དེ་ཁྱེད་རང་གིས་ཧ་མ་གོ། གཉིས་བྱས། ཧ་མ་གོ་བ་ཙང་གཉིད་ལམ་དེ་བདེན་པར་གྲུབ་པ་སྣང་། དངོས་གནས་རེད་ཤག་དྲན། བདེན་པར་གྲུབ་པ་སྣང་། ད་བདེན་པར་གྲུབ་པ་སྣང་ཚར་དུས་ཁྱེད་རང་གིས་བདེན་པར་གྲུབ་པ་རེད་དྲན། བདེན་པར་གྲུབ་པ་འཛིན། ད་བདེན་པར་གྲུབ་པ་འཛིན་ཡོང་དུས་ཡུལ་གྱིས་ཨ་ནི་ཅ་ར་ཡ་སོ་སོ་ལ་ཐོགས་རེག་བྱེད་ཡ་གི། ཅིག་ཆུ་ཀ་ད་གང་འཇིགས་སྣང་འཇིགས་སྐྲག་བསྐུལ་ཡ་དང་ཐོགས་རེག་བྱེད་ཡ་གི། དེ་བྱས། དེ་བྱས་ཡོང་དུས་ཁྱེད་རང་གིས་དེ་ལ་གདོང་ལེན་བྱས། རེད་པ། ད་གདོང་ལེན་བྱས། གདོང་ལེན་བྱས་སུ་འདིར་ད་ང་ཚོ་མ་སོ་ནས་ཅིག་མི་གིས་ཚུར་ད་ཅིག་སྐད་ཆ་སྡུག་ཅག་བཤད་པ་ནས་ད་ཁྱེད་རང་གིས་དེ་གདོང་ལེན་བྱས་ཉག་སོང་བས་འདི་སྐད་ཆ་ཞིག་ཡོད་མ་རེད། གདོང་ལེན་བྱས་སོང་བ་ལ་རི་ཨེཀ་བྱས་དེ་རེད། རི་ཨེག་ཤན། རི་ཨེག་ཟེར་འདུག་བ། རི་ཨེག་བྱས་དེ་རེད། ད་རི་ཨེག་བྱས་དུས་འདི་དངོས་གནས་རེད་དྲན་ནས་རི་ཨེག་བྱེད་ཀྱི་ཡོད་རེད་མ་གཏོགས། དཔེར་ན་ཁ་སང་ང་ཚོ་བྱས་ཡིན་པ། ཁ་སང་ང་ཚོ་མིག་བཙུམ་དུས་ཚང་མ་མིག་བཙུམ་བྱས་སོ་སོའི་མིག་གད་མོ་ཤོར་བཅུག་མཁན་མི་དེ་གདོང་པ་དུ་བྲོས་ཡིན་དུས་ཁྱེད་རང་གད་མོ་ཤོར་གྱི་མི་འདུག་བ། ཁྱེད་རང་གིས་རི་ཨེག་བྱེད་ཀྱི་མི་འདུག་བ། དེ་ལ་རི་ཨེག་མ་བྱེད་དེ་ག་རེ་རེད། རྒྱུ་མཚན་ག་རེ། ཁྱེད་ཚོ་དེ་ང་ཚོའི་རང་གྲོལ་ལ་བསྟན་འཛིན་རང་གྲོལ་གྱིས་ལན་རྒྱག་སོང་བ། རེད་བ། བསྟན་འཛིན་རང་གྲོལ་ལན་རྒྱག་སོང་བ། ང་ཚོས་དེ་མིའི་གདོང་པ་དེ་མཐོང་ཡོང་དུས་ཙམ་པ་ལ་འདི་ཁྱེད་རང་གད་མོ་ཤོར་གྱི་མི་འདུག་བ། མིའི་གདོང་པ་དངོས་སུ་མཐོང་ཡོང་དུས་གད་མོ་ཤོར་གྱི་འདུག་བ། ཁ་སོ་འདི་དངོས་གནས་བདེན་པ་མཐོང་གི་ཡོད་རེད་བ། ད་སེམས་ཀྱི་བསམ་བློ་བཏང་ནས་མི་དེ་དེ་འདྲ་ཅིག་ཡོད་ཡོད་དྲན་ཡོང་དུས་གད་མོ་ཤོར་གྱི་མི་འདུག་བ། ཁོ་གང་ལྟར་ཡིན་རི་ཨེག་བྱེད་ཀྱི་མི་འདུག་བ། འདི་མ་བྱས་དེ་ག་རེ་འདི་རྫུན་པ་ཡིན་པ་ཤེས་ཀྱི་ཡོད་རེད་བ། རྫུན་པ་ཟེར་ག་ཚོད་ཡོད་རེད། སེམས་ཀྱིས་བཟོས་པ། ཡུལ་གྱི་ངོས་ནས་མེད་པ་སེམས་ཀྱིས་བཟོས་པ། དེ་ཡིན་པ་ཤེས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་ཁ་སོ་ཕར་རི་ཨེག་བྱས་དེ་ལ་འདི་བྱེད་ཀྱི་འདུག་བ། ང་ཚོ་སྟངས་འཛིན་བྱེད་ཐུབ་ཀྱི་འདུག་བ། གང་ལྟར་ཡིན་ཅིག་དེ་ལ་ཡ་ད་ལས་སུ་འཇུག་པའི་དེ། ལས་སུ་འཇུག་པའི་དེར་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད། འོ་ཡ། ད་འདི་ཡིན་གཅིག་མིན་ངེས་པའི་གནང་རོགས་གནང་། ད་འདི་ངེས་པའི་ཐོག་ནས་ད་ག་ད་མཐའ་མའི་མཐའ་མའི་སྡོམ་ཅིག་རྒྱག་གི་ཡིན་ན། ད་སྡུག་བསྔལ་མྱ་ངན་ཚང་མ་ལོ། ད་ག་ནས་ལས་བཟང་ངན་སྣ་ཚོགས་ཅིག་གི་ཐོག་ནས་རེད་བ། ཟག་བཅས་ཀྱི་ལས། ཟག་བཅས་ལས་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་ད་ག་ནས་སྡུག་བསྔལ་བཀག་པར་བྱེད་པ་ལ་ཐ་མ་ཐ་མ་དེ་ག་རེ་བྱེད་དགོས། ད་སྡུག་བསྔལ་རྦད་དེ་རྩད་ནས་གཅོད་པ་ལ། རྦད་གཏན་དུ་མེད་པར་བཟོ་བ་ལ་ཐ་མ་དེ་ག་རེ་བྱེད་དགོས་འདུག་བདག་འཛིན་མ་རིག་པའི་གཉིད་སད་དགོས་འདུག་ད། བདག་འཛིན་མ་རིག་པའི་གཉིད་སད་དགོས་ད། འོ་ཡ། ད་བདག་འཛིན་མ་རིག་པའི་གཉིད་སད་སོང་ན་དེ་ཟེར། ད་ངས་དྲི་བ་གཅིག་བཏང་ཡིན་ད། དྲི་བ་འདིའི་ལན་ཡག་པོ་ཐེབས་པ་ཡིན་ན་ང་ཚོ་སྟོང་པ་ཉིད་སྒང་ལ་མར། སྟོང་པ་ཉིད་ངོ་སྤྲོད་ཞུ་ཡ་གང་འགྲོ་ཡོད་བཤད། ད་བདག་འཛིན་མ་རིག་པའི་ད་གོ་ད་གཉིད་སད་པ་ཡིན་ན་རེད་བ། གཉིད་སད་པ་ཡིན་ན་ཨ་ནི། དཔེར་ན་ཨ་ཅག་སྤེན་པ་ལ་ཁ་སང་མ་ག་རེ་ཡིན་པ། གཉིད་རྨི་ལམ་གྱི་སྦྲུལ་དེ། རྨི་ལམ་གྱི་སྦྲུལ་གྱིས་དེད་ཡོང་གི་འདུག་ཟེར་དུས་འཇིགས་སྐྲག་ཞིག་སྐྱེས་སོང་། གཉིད་སད་ཡོང་དུས་ཙམ་པ་ལ། རྨི་ལམ་གྱི་སྦྲུལ་གྱི་འཇིགས་སྐྲག་དེ་ལས་ཐར་འགྲོ་འདུག་བ། རེད་བ། གཉིད་སད་ཡོང་དུས་རྨི་ལམ་གྱི་སྦྲུལ་གྱི་འཇིགས་སྐྲག་ལས་ཐར་འགྲོ་འདུག་རྨི་ལམ་གྱི་གདོན་འདྲེ་མ་གཞི་གདོན་འདྲེ་གཉིད་ལམ་བཏང་མྱོང་མཁན་ག་ཚོད་ཡོད་ཆ་བཞག་དང་། གདོན་འདྲེ་གཉིད་ལམ་བཏང་མྱོང་མཁན་ག་ཚོད་ཡོད། གདོན་འདྲེ་གཉིད་ལམ་བཏང་མྱོང་མཁན། གདོན་འདྲེ་གཉིད་ལམ་བཏང་མྱོང་མཁན་ཞེ་དྲག་ཡོད་ས་མ་རེད་ད། ནོར་འཁྲུལ་བཏང་མྱོང་། གདོན་འདྲེ་གཉིད་ལམ། དེ། སྣང་ས། གདོན་འདྲེ་གཉིད་ལམ་བཏང་མ་མྱོང་། ཨ་ནི་པད་མ། བཏང་མྱོང་། རྒན་ལགས། བཏང་མ་མྱོང་། གདོན་འདྲེ་བཏང་མ་མྱོང་ཟེར། ང་ཚོ་གདོན་འདྲེ་གཉིད་ལམ་མང་པོ་ཞིག་བཏང་མྱོང་། ཅི་འདི་ཡིན་གྱི་རེད་བ། ཆུང་ཆུང་སྐབས་ལ་གདོན་འདྲེ་ལོ་རྒྱུས་མང་པོ་ཞིག་བཤད་བསྡད་རེད་བ། གདོན་འདྲེའི་སྐད་ཆ་མང་པོ་བཤད་སྡོད་སོང་གདོན་འདྲེ་གཉིད་ལམ་བཏང་ཡོང་གི་ཟེར་རེད། དེ་ཚོ་གི་སང་ལ། བཏང་མྱོང་། ན་སོ། ཨ་ནི་དེ། བསྟན་འཛིན་དབྱངས་དཀར་ལ། གདོན་འདྲེ་གཉིད་ལམ་བཏང་མྱོང་། ལགས་སོ། དེ་དཔེ་བུ་ཁྲིད་ལ། དྲན་གྱི་མི་འདུག་ལགས་སོ། དེ་ཨ་ཅེ་གཡུ་སྒྲོན་ལ། ཨ་ནི། ཐུབ་བསྟན་ལ། གདོན་འདྲེ་གཉིད་ལམ་བཏང་མྱོང་། སྐོཊ། ནོ། ཨ་ནི། ལགས་སོ། ཨ་ནི། དེ། བསྟན་འཛིན་བདེ་གཤེགས་ལ། འདུག་ཨ། གདོན་འདྲེ་གཉིད་ལམ། བཏང་མྱོང་། རྒན་ལགས། དེ། བཏང་མ་མྱོང་། ཨ་ཏི་ཏི། ཨ་ནི་ཧོ། ལགས་སོ། ད། དེ་སི་ཡ། ད་སོང་ཙང་། ཅིག་དཔེར་ན་ད་གདོན་འདྲེ་གཉིད་ལམ་ཡིན་ནའི་འདྲ། སྦྲུལ་གྱིས་དེད་པའི་གཉིད་ལམ་བཏང་བ་ཡིན་ནའི་འདྲ། གཉིད་སད་ཡོང་དུས་སེམས་ཀྱི་དངངས་སྐྲག་དེ་ལས་ཐར་འགྲོ་འདུག་བ། དེ་ག་འདྲས་ཐར་གྱི་ཡོད་རེད། དེ་ལན་ཞིག་རྒྱབ། ལན་ཡག་པོ་ཞིག་རྒྱབ་དང་ད། ད་གཉིད་སད་ཡོང་དུས་རེད་བ། ཨ་ནི། ཁ་སོར་ད་སྦྲུལ་གྱིས། དེ་གཉིད་ལམ་གྱི་སྦྲུལ་གྱིས་རྗེས་འདེད་བཏང་བསྡད་པའི་གི་སེམས་ཀྱི་དངངས་སྐྲག་དེ་ལས་ཐར་འགྲོ་འདུག་གཉིད་སད་ཡོང་དུས་ལྷོད་ཤིག་ཤིག་ཆགས་འགྲོ་འདུག་བ། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དངངས་སྐྲག་དེ་ག་རེ་བྱས་ནས་འཇིག་མེད་པ་ཆགས་འགྲོ་གི་ཡོད་རེད། ཡ་ཆ་བཞག་དང་། ད་ལན་ཡག་པོ་ཞིག་རྒྱབ་དང་། ཆ་བཞག་དང་། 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 ལན་ཡོད་མཁན་ཆ་བཞག་དང་། ལན་ཡོད་མཁན་ཆ་བཞག་དང་། ལན་ཡོད་མཁན། ལན་ཡོད་མ་རེད་ཞེ་མ་ཟེར། ན། ད་ལན། དེ་རྒན་ལགས་ཡིན་ད། གསུངས་དང་། གཉིད་ལམ་དེ་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད། རེད། དེ་དགུང་ལ་སེམས་ཀྱི་རུང་གཉིད་ལམ་ལ་རྫུན་མ་རེད་པ། ཁོ་ནི་གསུངས་དང་། ཁོ་ནི་གསུངས་དང་། ང་ཚོའི་གཉིད་ལམ་འདི་རོ། དང་པོ་གཉིད་ལམ་གྱི་སོ་ང་ཚོའི་གདོན་འདྲེ་འདྲ་བོ་ཞིག་ཡོད་ན། གདོན་འདྲེ་དེ་ལྟ་བུ་ནི་ཡིན་པ་འདྲ་བོ་ཞིག་མ་རྒན་ཁྱེད་རང་གདོན་འདྲེ་གཉིད་ལམ་བཏང་མ་མྱོང་རོ། རྒན་ཁྱེད་རང་གཉིད་ལམ་འཇིགས་སྐྲག་གཉིད་ལམ་ག་རེ་བཏང་ཟེར་ལབ་ད། རེད་རེད་རེད་རེད། རེད། ཨོ། ད་དེ་དེ་རྒན་ལགས་མཚན་ག་རེ་ཡིན་པ། འཇིགས་མེད་དབང་། འཇིགས་མེད་ལགས། ད་རྒན་འཇིགས་མེད་ལགས་ཀྱིས་གསུང་བའི་དེ་ལ་མོས་མཐུན་ཡོད་ཟེར་ཆ་བཞག་དང་། གཉིད་ལམ་དེ་རེད་བ། གཉིད་ལམ་སྒང་ལ་འཇིགས་སྐྲག་སྐྱེ་འདི་བདེན་པ་རེད་དྲན་གྱི་ཡོད་རེད། ད་འདི་འཇིགས་སྐྲག་སྐྱེ་ཡོད་རེད་ཟེར་བ། ད་གཉིད་སད་ཡོང་དུས་དེ་རྫུན་པ་ཡིན་པ་ཤེས་ཡོང་དུས་ཨ་ནི་འཇིགས་སྐྲག་འདི་ག་ཚོད་ད་ག་ན་མེད་པ་སོང་རེད་ད། འཇིགས་སྐྲག་འདི་སྐྱེ་ཡག་གི་རྒྱུ་དེ་ལ་ཨ་ནི་གཉིད་ལམ་འདི་བདེན་པ་ཡིན་པར་འཛིན་པའི་ལོག་ཤེས་དེ་དགོས་ཀྱི་ཡོད་རེད། བདེན་པར་འཛིན་པའི་ལོག་ཤེས་དེ་དགོས་ཀྱི་ཡོད་རེད། ལོག་ཤེས་དེ་ཡོད་པ་ཡིན་ན་དཔེར་ན་མར་མེ་འདྲ་བོ་ཆ་བཞག་ན་མར་མེ་སྣུམ་འདོད་པ་ནི་མེ་འབར་བསྡད་ཀྱི་རེད། སྣུམ་དེ་རྫོགས་པ་དང་མེ་ཤི་འགྲོ་གི་འདུག་བ། འོ་དེ་ནང་བཞིན་གྱི་ལོག་ཤེས་དེ་ཕར་མེད་པ་ཆགས་འགྲོ་དུས་གཉིད་ལམ་གྱི་འཇིགས་སྐྲག་དེ་མེད་པ་ཆགས་འགྲོ་གི་རེད། ད་འཁོར་བའི་སྡུག་བསྔལ་ཡོངས་རྫོགས། འཁོར་བའི་སྡུག་བསྔལ་ཡོངས་རྫོགས་རྨི་ལམ་གྱི་འཇིགས་སྐྲག་ནང་བཞིན་བྱས། དེ་རྨི་ལམ་བདེན་པ་རེད་དྲན་དེ་བདེན་པར་འཛིན་པའི་བདེན་འཛིན་བདག་འཛིན་མ་རིག་པ་བྱས། བདག་འཛིན་མ་རིག་པ་དེ་མེད་པ་ཆགས་པ་དང་། ཨ་ནི་འཁོར་བའི་འཇིགས་སྐྲག་ཐམས་ཅད་ལས་གྲོལ་འགྲོ་གི་རེད། དཔེ་ཡག་པོ་འདུག་བ། འཁོར་བའི་འཇིགས་སྐྲག་ཐམས་ཅད་ལས་གྲོལ་འགྲོ་གི་རེད། འོ་ད་དེ་ཐུགས་ལ་བཞག་རོགས་གནང་། དེ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ག་རེ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི། དངོས་གནས་ཚུལ། དངོས་གནས་ཚུལ་སྟོང་པ་ཞི་བ་སྐྱེ་བ་མེད་པ། བདེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྐྱེ་བ་མེད་པ། འདི་རེད། འདི་མ་ཤེས་པ་ཡིན་ན་ཟེར་བ། གཉིད་ལམ་གྱི་གདོན་འདྲེ་དེ་དངོས་གནས་བདེན་པར་མ་གྲུབ་པ། རྫུན་པ་ཡིན་པ་མ་ཤེས་པ་བྱས། བདེན་པར་གྲུབ་པ་རེད་དྲན་པ་ཡིན་ན་ཨ་ནི། གཉིད་ལམ་གྱི་འཇིགས་སྐྲག་དེ་སྐྱེ་གི་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། འགྲོ་བ་རྣམས་འཁོར་བའི་འཇིགས་སྐྲག་ནང་དུ་འཁོར་བསྡད་ཀྱི་རེད། འགྲོ་བ་འཁྱམས་བསྡད་ཀྱི་རེད། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་ཀུན་ནས་འཛུད་པར་མཛད། ད་ཐུགས་རྗེ་མངའ་བ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་དགོས་རྒྱུ་མཚན་ཁོ་རང་འདི་རེད། ད་ ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཁྱེད་རང་དེ་མཐོང་དེ་ཚང་མ་དངོས་གནས་མ་རེད་ད། དེ་ཚང་མ་ལ་བདེན་པ་མ་རེད་ད། རྫུན་པ་རེད་ད། རྫུན་པ་རེད་ད་ཟེར་ར་སྤྲོད་ཆེད་དུ་ཕེབས་པ་རེད། རྫུན་པ་ར་འཕྲོད་སོང་ན། ཨ་ནི་བདེན་པར་འཛིན་པའི་བདེན་འཛིན་དེ་ཕར་འགག་འགྲོ་རེད། བདག་འཛིན་མ་རིག་པ་འགག་འགྲོ་རེད། བདག་འཛིན་མ་རིག་པ་འགག་འགྲོ་སོང་ན་སེམས་ཀྱི་འཁོར་བའི་འཇིགས་སྐྲག་ཐམས་ཅད་ལས་གྲོལ་འགྲོ་རེད། འོ་ད་འདི་ཐར་པ་ཟེར་འདི་རེད་ད། འོ་ད་འདི་ཡིན་པ་ཙང་འདི་ང་རང་ཚོ་རེད་བ། འདི་ཡིན་གཅིག་མིན་གཅིག་དགོངས་པ་ཤོར། མི་ཁ་ཤས་འདི་འདུག་ང་འདི་དཔེ་དེ་འདྲས་མཐོང་ཡོང་དུས་སེམས་ལ་ཕྱོགས་གཞན་དགའ་བ་སྐྱེ་གི་འདུག་མི་ཁ་ཤས་མཐོང་ཡོང་དུས་མི་ཚེ་ནང་ལ་དཔེ་དཀའ་ངལ་མང་པོ་འཕྲད། ཧོབ་ཏེ་ཁ་ལ་སངས་རྒྱས་ཀྱི་ཆོས་དེ་འདྲའི་ཨ་མཆོག་གོ་སུས་ཤེས་མ་ཤེས་ཁྱད་པར་ཡོད་མ་རེད། ད་ཡིན་གཅིག་མིན་བླ་མ་ཆེན་པོ་རེད་ད་ཅིག་ཅིག་དེ་འདྲས་ཁྱད་དགོས་ག་ན་མི་སོ་སོའི་ཅིག་ཁ་སོ་རེད། འདི་ཁ་ཉག་ལག་ཉག་གི་མི་ཅིག་གིས་ནི་ད་ཁོ་ཨོ་ཆོས་ཐམས་ཅད་རྨི་ལམ་ནང་བཞིན་རེད་ལབ་ཡོང་དུས་སེམས་ལྷོད་ཤིག་ཆགས་ནས་དེ་འདྲས་དེ་ཨ་ནི་དཔེ་སེམས་འགྱུར་འགྲོ་གི་འདུག་ཡོང་གི་འདུག་བ། ཨ་ནི་ཆོས་རང་བརྒྱ་ཆ་100་ཐམ་ཆོས་ལ་ཕར་ཞུགས་བྱས་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ཨ་མཆོག་གོ་དུས་དཔེ་བསོད་ནམས་ཆེན་པོ་རེད་དྲན་གྱི་འདུག་དངོས་གནས་དེ་འདྲས་ཀྱི་ཆོས་ཀྱི་ཚིག་གཅིག་གཉིས་ཅིག་གོ་ཡོང་དུས་ལམ་སང་གཉིད་རུ་སངས་བྱས། སྡུག་བསྔལ་ལས་ཐར་ཡི་ཐབས་ཤེས་འདུག་ཨ་བསམ་པ་རེད། འོ་ད་འདི་ང་རང་ཚོ་སློབ་སྦྱོང་བྱས་པ་ཡིན་ན་རེད་བ། ད་ལྟ་འདུག་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱས་བསམ་བློ་ཞིག་བཏང་བྱས་པ་ཡིན་ན་ཨ་ནི་ཚེ་འདི་ལ་ད་བག་ཆགས་བཞག་དང་བཞག་སྐྱེ་བ་ཕྱི་མ་རྣམས་སུ་ཡིན་དུས་ཧོབ་ཏེ་ཁ་ལ་མི་གཞན་པའི་རྒྱུ་མཚན་གང་ཡང་མེད་མཁན་ཅིག་ལ་ཁྱེད་རང་སྡུག་བསྔལ་ནི་ཡོད་རེད་ད་ང་རང་ཚོ། སྟོང་ཉིད་མ་རྟོགས་པ་ནི་སྐབས་རེ་ད་སྡུག་བསྔལ་ཁ་ཤས་དེ་ཁྲི་ཐག་ཅིག་འཁོར་ཤོག་ཁྲི་ཐག་ཉེས་པ་ཞིག་འཁོར་གི་འདུག་བ། ཁ་ཕྱོགས་བྱས་བྱས་མེད་དེ་གི། དེ་འདྲའི་རྙོག་དྲ་རྣམས་རྙོག་དྲའི་ནང་ཚང་ནི། ད་ངས་ཁ་སང་ཞུས་དེ་རེད། ཕ་མ་དང་སྤུ་གུ་འདྲ་པོ་ཆ་བཞག་ན། ད་སྤུ་གུ་འདི་དཔེ་ཁོ་རང་སློབ་སྦྱོང་གི་དོན་དག་ལ་དཀའ་ལས་ཤིག་རྒྱབ་དགོས་རེད། དཀའ་ལས་འདི་ནང་མ་ཚུད་ན་ཁོ་ལས་ཀ་རག་གི་ཡོད་མ་རེད་ད། ད་ལས་ཀ་རག་སྤུ་གུ་སེམས་ཁྲལ། ད་ཕ་མས་ཀྱིས་སྤུ་གུ་དོན་དག་སེམས་ཁྲལ། ད་ག་རེ་བྱེད་དགོས་རེད། ཕ་མ་སེམས་ཁྲལ་མ་བྱས་ལ་ཕན་ཐོགས་མ་རེད། སྤུ་གུ་ཕ་གི་སེམས་ཁྲལ་རྒྱུ་དུ་ཡོད་རེད། རྒྱུ་དུ་ཡོད་དུས་འབྲས་བུ་དུ་ཡོང་གི་རེད་ད། ད་སྤུ་གུ་སེམས་ཁྲལ་ཞིག་ཁག་ཡོད་མ་རེད། ཕ་གིའི་བར་དུ་ཁ་ནས་ལས་ཀ་རག་གི་ཡོད་མ་རེད། ལས་ཀ་རག་པ་ལ་རྒྱུགས་སྤྲོད་དུ་རྒྱུགས་འཕྲོད་དགོས་ཀྱི་ཡོད་རེད། རྒྱུགས་འཕྲོད་རོགས་བྱེད་ཀྱི་ཡོད་མ་རེད། ད་དེ་འདྲའི་སེམས་ཁྲལ། དེ་འདྲའི་ཚུལ་དུ་ད་སེམས་ཁྲལ་དེ་བས་ད་ང་འཇིག་རྟེན་གྱི་འགྲོ་སྟངས་བྱེད་པ་ན་སེམས་ཁྲལ་དེ་ལ་ཐར་ཡག་ཐབས་མེད་མཁན་འདྲ་བོ་ཞིག་རེད་འདུག་བ། ད་ཡང་མིན་ད་གཡུག་བཞག་ཤོག་ད་ལས་ཀ་ད་རེ་བ་རྒྱག་དགོས་མ་རེད། རེ་བ་རྒྱག་མ་ད་རེ་ཐག་རུ་ཆོད་བྱས་རེ་བ་ཆོད་ནི་རེ་ཐག་ཆོད་བྱས་ཨ་ནི་ད་འཕྲལ་སེལ་སེམས་ཁྲལ་མེད་པ་ཆགས་རུ་ཞིག་དེ་ད་ལས་ཀ་མེད་ན་ག་རེ་བྱེད་དགོས་རེད། ད་འདུག་བསྡད་བསྡད་དགོས་རེད་བ། ཨ་ནི་དེ་དེ་ལ་འདུག་བ་འདུག་བ། སོ་ད་དེ་རིང་ཐབས་ཤེས་མེད་དེ་ག་འགྲོ་ཞིག་ལ་ཨ་ནི་སྟོང་ཉིད་ཨ་མཆོག་གོ་ཡོང་དུས་ཙམ་པ་ལ་ཆོས་ཐམས་ཅད་རྨི་ལམ་ནང་བཞིན་རེད། ཨ་ནི་དེ་དངོས་གནས་ཁོ་རང་ནས་སྡུག་བསྔལ་ལས་ཐར་ཡས་ཤིག་འདུག་ཨ། ངས་སྡུག་བསྔལ་འདི་དཔེ་སྡུག་བསྔལ་ནག་པོ་ཞིག་འདུག་སྡུག་བསྔལ་ལས་ཐར་ཡས་ཀྱི་ཐབས་ཤེས་མི་འདུག་དྲན་སོང་། ཐབས་ཤེས་འདུག་ཨ། མི་ཁ་ཤས་པ་ལམ་སང་གཉིད་སད་འགྲོ་གི་ཡོད་རེད། བསོད་ནམས་ཆེན་པོ་རེད། དེ་ཚོ་སྐྱེ་བ་སྔོན་མ་སློབ་སྦྱོང་བྱས་པའི་རྟགས་རེད། འོ་འདུག་བྱས་ནས་ད་འདི་ཐུགས་ལ་བཞག་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚིག་འདི་དྲན་པ་ཞིག་གནང་རོགས་གནང་། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི། འགྲོ་བ་འཁྱམས་གྱུར་པ་ཟེར། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་འཚལ། འོ་ད་འདི་གལ་ཆེན་པོ་འདུག་བ། ད་ང་རང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཇལ་བ་ཡིན་ད། སྐྱབས་མགོན་རིན་པོ་ཆེ་གི་དཔེ་ད་ཅིག་ང་ཚོ་མ་ཟད་ད་ཕ་མས་སྤུ་གུ་ལ་ཕར་བསླབ་བྱ་བརྒྱབ་པ་ནི་འདི་བྱེད་ཨ་འདི་བྱེད་ཨ་ཟེར་གཅིག་དང་གཉིས་གསུང་གི་འདུག་བ། དཔེ་བསོད་ནམས་ཆེན་པོ་རེད། ད་ལྟ་དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས་རིགས་པ་བརྒྱ་དག་གིས་ནི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཨ་ནི་ཅིག་ང་རང་ཚོ་རྒྱུད་ལ་ཡ་ཅིག་ཐབས་སྡུག་བསྔལ་ལས་ཐར་ཡག་གི་ལམ་ཁ་ཅིག་བསྟན་གནང་གི་ཡོད་རེད། འོ་འདི་ཐུགས་ལ་བཞག་ན་ད་འགྲིག་པ་བཤད། ད་སོང་ཙང་ད་གཉིད་ག་འདྲས་སད་དགོས་རེད། ད་དྲི་བ་དེ་རེད། བདག་འཛིན་མ་རིག་པའི་གཉིད་དེ་ལས་ཨ་ནི་ག་འདྲས་སད་དགོས་རེད། གཉིད་ག་འདྲས་སད་དགོས་རེད་དྲི་བ་དེ་རེད། ད་བདག་འཛིན་མ་རིག་པའི་གཉིད་སད་པར་བྱེད་པ་ལ་ཨ་ནི་ད་སྟོང་ཉིད་སྐད་ཆ་དེ་རེད། རེད་བ། ང་ཚོས་མཐོང་བ་ནང་བཞིན་ཡོད་མ་རེད་ཟེར་ཅིང་རྫུན་པ་ཡིན་པ་མཐོང་དགོས་ཡོད་ད། རྫུན་པ་ཡིན་པ་མཐོང་ཟེར་ཙམ་པ་ལ། རྫུན་པ་ཡིན་པ་མཐོང་རྫུན་པ་དེ་ག་རེ་རེད། གཉིད་ལམ་དེ་རྫུན་པ་རེད་ཟེར་བ་རེད། དངོས་གནས་རེད་ཟེར་བ་རེད། རྨི་ལམ་རྫུན་པ་ཡིན་ཟེར་བ་རེད། རྨི་ལམ་རྫུན་པ་ཡིན་པ་རྒྱུ་མཚན་ག་རེ་ཅིག་གསུངས་དང་། རྫུན་པ་ཟེར་ཚིག་བེད་སྤྱོད་བཏང་སོང་ད་ལྟ་དེ། རྒན་འཇིགས་མེད་ལགས་ཀྱིས་རྫུན་པ་བེད་སྤྱོད་བཏང་སོང་། ཨ་ནི་དེ་ཕ་གི་ཁ་སང་བསྟན་འཛིན་རང་གྲོལ་གྱིས་རྫུན་པ་བེད་སྤྱོད་བཏང་སོང་། ད་རྫུན་པ་ཟེར་དེ་རྨི་ལམ་རྫུན་པ་རེད་ཟེར་རྒྱུ་མཚན་ག་རེ། རྫུན་པ་ཡིན་པའི་རྒྱུ་མཚན་ག་རེ་ཅིག་གསུངས་དང་། ལ། དེ། འོ་རྫུན་པ་ཟེར་བདེན་པ་མ་ཡིན་པ། ད་བདེན་པ་མ་ཡིན་པ་ཟེར་ང་ཚོ་བདེན་པ་མ་ཡིན་པ་རྫུན་པ་ཟེར་ག་རེ་ཟེར་ཡོད་རེད་ཡ་གསུངས་དང་། ད་གསལ་པོ་དགོས་འདུག་ད་གསལ་པོ། འོ་དེ་ཞོར་ལ་ཨོ་འདུས་ལ་ཡིན་ད། རྫུན་པ་ཟེར་ཡུལ་ངོས་ནས་མེད་པ། ཡུལ་ངོས་ནས་མེད་ན་ག་རེ་ཟེར་ཡོད་རེད། ཡུལ་ངོས་ནས་མེད་ན་ག་རེ་ཟེར་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། རྟོག་པས་བཏགས་པ་རེད། འོ་ད་འདིར་བ། ད་འདི་ཟེར་ཡ། རྫུན་པ་རེད་ཟེར་ན་བདེན་པ་མ་རེད་ཟེར་ཡོད་རེད། ད་ལྟ་དེ། རྒན་འཇིགས་མེད་ལགས་ཀྱིས་རྫུན་པ་རེད། དེ་ནས་བསྟན་འཛིན་རང་གྲོལ་ལགས་ཀྱིས་རྫུན་པ་རེད། རྫུན་པ་ཡིན་པ་ཤེས་སོང་ན་སྡུག་བསྔལ་ལས་ཐར་འགྲོ་གི་རེད། རྫུན་པ་ཟེར་ན་ག་རེ་ཟེར་གྱི་རེད། ད་ཡང་ཞིབ་ཚགས་པོ་བྱས། རྫུན་པ་ཟེར་ན་དེ་ཨ་ནེ་ལགས་མཚན་ག་རེ་ཟེར། ཨ་ནེ་ལགས་ཁྱེད་རང་མཚན་ག་རེ་ཟེར། སྐལ་བཟང་སྒྲོལ་མ། ད་ཨ་ནི་སྐལ་བཟང་སྒྲོལ་མ་ལགས་ཀྱིས་རྫུན་མ་བཟོས་བདེན་པར་མ་གྲུབ་ཟེར་གྱི་ཡོད་རེད། དེའི་འགྲིག་པ་བྱས། ད་བདེན་པར་མ་གྲུབ་ཟེར་ན་ག་ཟེར་གྱི་ཡོད་རེད། ད་དབང་འདུས་ལགས་ཀྱིས་འདི་གསུང་གི་ཡོད་རེད། ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་གྱི་ངོས་ནས། ད་འདི་ཚིག་འདིར་ང་ཚོ་ཡུལ་གྱི་ངོས་ནས་ཡོད་མ་རེད་ཟེར་དུས་ཙམ་པ་ལ། ཡུལ་གྱི་ངོས་ནས་ཡོད་མ་རེད་ཟེར་དུས་ཙམ་པ་ལ། མི་འགའ་ཤས་ལ་འཆར་བདེ་པོ་ཡོད་རེད། མི་འགའ་ཤས་ཏོག་ཙམ་འཆར་ཁག་པོ་ཡོད་རེད། ཨིན་ཇི་ནང་ལ་བྱས་ན་emptiness of objective reality ཟེར་རེད། Absence of objective reality. ཡུལ་ངོས་ནས་མེད་པ་ཟེར། འདི་གང་ཞིག་ག་རེ་ཁྱད་པར་ཟེར་ན། ངས་སྐད་ཆ་བཤད་དེ་མང་ཆེ་ཨིན་ཇི་ནང་བཤད་འདུག་དེ་བྱེད་ཀྱི་ཡོད་ན་གཅིག་ཡིན་ས་རེད། ཡུལ་ངོས་ནས་ཡོད་མ་རེད་ཟེར་དུས་ཅིག་མི་ལ་གོ་བརྡ་སྤྲད་ཡོང་དུས་གོ་བརྡ་སྤྲོད་ཏོག་ཙམ་ཁག་རུ་ཞིག་འདུག Emptiness of objective reality ལབ་པ་ཡིན་ན་གོ་བརྡ་སྤྲད་ཏོག་ཙམ་ལས་སླ་རུ་ཞིག་འདུག་ཕར་ཕྱོགས་ངས་འདུག་ཟེར་དུས་མི་གི་ཨམ་ཅོག་གོ་སྟངས་བལྟས་ཡོང་དུས། ཨམ་ཅོག་གོ་ན་ལས་སླ་རུ་ཞིག་གོ་རེ་ཞིག་ག་རེ་ཡིན་ན། ད་ཚིག་བེད་སྤྱོད་སྟངས་ག་རེ་ཡིན་ན་ངས་ཧ་གོ་མ་སོང་། ད་གང་ལྟར་ཡིན་རྒྱུ་ད་ལྟ་དབང་འདུས་ལ་སོང་ཡ་དེ་རེད་བ། ད་རྫུན་པར་གྲུབ་ཟེར་ག་ཚོད་རེད། བདེན་པར་མེད་ཟེར་བ་རེད། བདེན་པར་མེད་ཟེར་ག་ཚོད། ཡུལ་ངོས་ནས་མེད་ཟེར་བ་རེད། ཡུལ་ངོས་ནས་མེད་ན་ག་འདྲ་ཅིག་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད། ཡུལ་ཅན་ངོས་ནས་ཡོད་ཟེར་རྟོག་པས་བཏགས་སོ། རྟོག་པ་སུ་ཡུལ་ཅན་རེད་བ། ཤེས་པ། རྟོག་པ་དེ་ཤེས་པ་རེད། ཤེས་པ་དེ་ཡུལ་ཅན་རེད་བ། ཡུལ་ཅན་ངོས་ནས་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད་པ་དེ་ལ་ཨ་ནི་རྫུན་པར་གྲུབ་པ་ཟེར། ད་དེ་ཡིན་གཅིག་མིན་གཅིག་ངེས་པ་ཞིག་གནང་རོགས། འདི་ཐུགས་ལ་རྒྱབ་ཐུབ་པ་གནང་རོགས་གནང་། ཨ་ལས་དང་པོ་གཉིད་ལམ་དེ་རྫུན་པ་རེད་ཟེར། གཉིད་ལམ་རྫུན་པ་རེད་ཟེར། གཉིད་ལམ་རྫུན་པ་ནི་ག་རེ་རེད། གཉིད་ལམ་འདི་ཨ་ནི་བདེན་པ་རེད་མི་འདུག་རྫུན་པ་རེད། རྫུན་པ་ཡིན་ད་འདི་ང་ཚོའི་གཉིད་ལམ་འདི་ཡུལ་ཅན་གྱིས་བཟོས་བཞག་གཉིད་ལམ་འདི་རྟོག་པས་བཏགས་སེམས་ཀྱིས་བཟོས་བཞག་སེམས་འདི་ག་ཡུལ་དང་ཡུལ་ཅན་གཉིས་ནི་ག་རེ་རེད། ཡུལ་ཅན་རེད། གཉིད་ལམ་འདི་ཡུལ་ཅན་གྱིས་བཟོས། ད་ཡུལ་ཅན་ངོས་ནས་ཡོད་པ་སུས་རྫུན་པ་གོ་དགོས་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་ལམ་སང་གོ་ཁག་པོ་རེད། ཡུལ་ཅན་ངོས་ནས་ཡོད་རེད་སུས། ཨ་ནི་ཡུལ་ཅན་ངོས་ནས་ཡོད་རེད་སུས་བློ་ལམ་སང་གོ་ནས་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ལབ་པ་ནང་བཞིན་རེད་དོ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ལབ་དང་ང་ཚོ་ལམ་སང་སེམས་ནང་ནས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་སོང་། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་སོང་སེམས་ནང་ལོགས་ལ་ལམ་སང་ཅིག་ཤར་གྱི་འདུག་བ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ལབ་མཁན་ཅིག་ཤར་གྱི་མི་འདུག་བ། ཨུ་ཚུགས་རྒྱག་དགོས་འདུག་བ། ཡང་འདི་ག་རེ་ང་རང་ཚོ་སྦྱངས་པ་ཡོད་མ་རེད་བ། དེ་ནང་བཞིན་ཡུལ་ཅན་ངོས་ནས་ཡོད་རེད་ཟེར་དུས་རྫུན་པ་རེད་ཟེར་ང་ཚོ་སྦྱངས་པ་དེ་ཡོད་མ་རེད། ད་སྦྱངས་པ་བཟོ་དགོས་ཡོད་རེད། ང་ཚོ་སྦྱང་དགོས་ཡོད་རེད་དེ། ཡུལ་ཅན་ངོས་ནས་ཡོད་རེད་ཟེར་དུས་རྫུན་པ་རེད་བ་ཟེར་ཞིག་སྔོན་མ་ང་དེ་དཔེ་ཆ་ལྟ་བའི་སྐབས་ལ་མཚན་ཉིད་གྲྭ་ཚང་ཡོད་པའི་སྐབས་ལ་དཔེ་ཆ་ལྟ་བའི་སྐབས་ལ་ད་ལྟ་ཅིག་ཁྱེད་ཚོ་ཡུལ་ཅན་ངོས་ནས་ཡོད་རེད་དེ་ལ་རྫུན་པ་ག་རེ་ཞིག་ལབ་དགོས་ན་དྲན་འདུག་ཡོད་ངས། ང་ཚོ་ད་ནུ་ང་ཚོ་ད་འཛིན་གྲྭ་གསར་པ་གསར་པ་རེད་པ། ད་ལྟ་འདི་མདོ་སྔགས་ཀྱི་འཛིན་གྲྭའི་ཚུལ་རེད་བྱེད་རེད། ང་འདི་མདོ་སྔགས་འཛིན་གྲྭའི་ཚུལ་རེད་བྱེད་རེད། ད་དབུ་མ་འཛིན་གྲྭ་ཚོས་རྟགས་གསལ་བཏང་གི་རེད་པ། བདེན་པར་མ་གྲུབ་སྟེ་བདེན་པར་གྲུབ་པའི་སྟོང་པ་དང་དེ་ད་འདི་ང་ལྟ་དུས་ཡོད། ད་བདེན་པར་གྲུབ་པ་སྟོང་པ་སུས་སེམས་པ་ད་ཡུལ་ཅན་ངོས་ནས་ཡུལ་ཅན་རྟོག་པའི་ངོས་ནས་ཡུལ་ཅན་ངོས་ནས་བཏགས་པ། ཡུལ་ངོས་ནས་ཡོད་པ་ལ་བདེན་པར་གྲུབ། ཡུལ་ངོས་ནས་ཡོད་པ་ལ་བདེན་པར་གྲུབ་པ་ག་ཞིག་ལབ་ཀྱི་ཡོད་རེད་ཟེར། དེ་ཐུགས་ཁ་རྒྱབ་ཐུབ་མི་འདུག་ཐུགས་ཁ་རྒྱབ་མ་ཐུབ་དེ་རེད་འདུག་བ། ང་ཚོ་སྦྱངས་པ་མེད་དེ་ཡ་དེ་གི་སོང་ད་སྦྱངས་པ་བཟོ་དགོས་ཡོད་རེད། སྦྱངས་པ་བཟོ་དགོས་ཡོད་རེད། རེད་བ། སྦྱངས་པ་བཟོ་དགོས་ཡོད་རེད། དཔེར་ན་ང་རང་ཚོ་ཅིག་བོད་སྐད་མ་ཤེས་ཅིག་གིས་བོད་སྐད་གསར་པ་སྦྱང་ཡོང་དུས་དཔེ་ཁག་པོ་ཡོད་རེད་བ། དེ་ཚོ་ལ་བོད་སྐད་སྦྱང་དུས་ཁག་ཡོད་དོ། ཁག་པོ་འདུག་བ། འོ་ད་བོད་དེ་ནས་ཨིན་ཇི་མ་ཤེས་མཁན་ཅིག་ཨིན་ཇི་ཚུར་སྦྱངས་པ་ཡིན་ན་ཁག་པོ་ཡོད་རེད་བ། རེད་བ། ངས་ཕྱི་རྒྱལ་ཚོ་ལབ་ཀྱི་ཡོད་ད། ཁོ་ཚོས་Tibetan language is very complicated language ལབ་ཀྱི་འདུག་ངས་མ་རེད་ལབ་ཀྱི་ཡོད། Tibetan one of the most easiest language, simplest language. དཔེ་སིམ་པལ་ཡོད་རེད་ཟེར་གྱི་ཡོད། སིམ་པལ་རེད་མི་འདུག་ལབ་ཀྱི་འདུག་སིམ་པལ་ཁྱོད་ཚོ་ད་མ་མིན་མ་ཡིན་དགག་སྒྲ་ཁོ་རང་འདྲ་འདུག་མ་མིན་མིན་མེད་ཟེར་དུས་དེ་དགག་སྒྲ་མང་པོ་ག་རེ་ཡིན་མིན་བོད་ཡིག་ཧ་གོ་མི་འདུག་ཟེར་དུས་ཨིན་ཇི་ལ་འདི་ལས་མང་ཡོད་རེད་ཟེར་གྱི་ཡོད། ཨིར། ཨིལ། ཨི་རེ་གུ་ལར། ཨི་ལོ་ཇི་ཀལ། ཨ་ནི་ནོན། ནོ། ཨེམ་ཊི། ཨེབ་སེན་སི། གང་དེ་ཡོད་ཟེར་གྱི་ཡོད་དེ་བས། གཞན་པ་ཡོད་དེ་འདྲ་ག་རེ་ཡོད་རེད། ཨིལ་དང་ཨིལ་དང་། བོའིཌ། ཨ་ནི། ནོན། ནིལ། ད་དུང་གཞན་པ་དེ་འདྲ་ཡོད་རེད། ཨི་ལོ་ཇི་ཀལ། ཨི་རེ་གུ་ལར། ག་རེ་ཡོད། ཨིམ་པོ་སི་བལ་ཨིམ། རེད་བ། ད་གང་དེ་ཡོད་རེད་ས་དེ་འདྲས། ཨིན་བི་སི་བལ་རེད་བ་ད་ཨིན། དེ་འདུག་བ། གང་དེ་དགག་སྒྲ་པ་ཨིན་ཇི་ལ་འདི་ལས་མང་ཡོད་རེད་ཟེར་ཡོད་རེད། ཁྱེད་ཚོ་ཧ་གོ་གི་ཡོད་མ་རེད། ཁྱེད་དང་པོ་ནས་སྐྱེས་ཡོང་དུས་དེ་འདྲའི་ལུང་པ་ནས་སྐྱེས་ཚར་དུས་འདི་ཚང་མ་རང་ཤུགས་ཀྱིས་ཤེས་འདུག་ཡོད་རེད། རྐང་བཙུགས་སྦྱང་རུང་ཨིན་ཇི་མང་ཡོད་རེད། ཨིན་ཇི་ནང་ལ་རྙོག་དྲ་ཆགས་ཡོད་རེད། འོ་ཡ། ད་འདི་ག་འདྲ་ཡིན། ཐུགས་ཁ་ཞིག་སྦྱང་དགོས་ཡོད་རེད། ཐུགས་ཁ་དེ་ག་རེ་སོང་། འགོ་བཙུགས་ས་དེ་གཉིད་ལམ་ནས་འགོ་བཙུགས། གཉིད་ལམ་དེ་རྫུན་པ་རེད་བདེན་པ་རེད་ལན་ག་རེ་སྐྱོན་ག་རྫུན་པ་རེད། དེ་ལས་སླ་པོ་འདུག་བ། ད་རྫུན་པ་ཡིན་ད་ག་རེ་རེད། དེ་བདེན་པ་མ་རེད། བདེན་པ་མ་ཡིན་ད་ག་རེད། ཡུལ་གྱི་ངོས་ནས་ཡོད་མ་རེད། འོ་ད་དེ་ཡ་ཏོག་ཙམ་ཁག་སྤྲོ་རེད། ཡུལ་ངོས་ནས་ཡོད་མ་རེད། ཡུལ་ངོས་ནས་མེད་ན་ཡོད་ནི་ཡོད་རེད་པ། ག་རེ་ཡོད་ཡ་ནི། ཡུལ་ཅན་ངོས་ནས་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད་པ་ལ་རྫུན་པ་ཡོད་པ་ཟེར་གྱི་རེད་པས། འོ་འདི་རེད། ད་ཡུལ་ཅན་ངོས་ནས་ཡོད་པ་ལ་རྫུན་པ་གྲུབ་པ། ཡུལ་ཅན་ངོས་ནས་ཡོད་པ་ལ་རྫུན་པ་གྲུབ་པ་ཐེངས་མ་གཅིག་ཐེངས་མ་གཉིས། ཐེངས་མ་གསུམ། ཐེངས་མ་བཞི། རེད་པ། རྣམ་པ་ཚོ་འདི་གསུང་ཐུབ་ཀྱི་ཡོད་ཀྱི་མེད། དེ་ཟེར་ཡ། ཕི་སི་སིསི་གསུང་ཐུབ་ཀྱི་ཡོད། ད་དེ་འདྲ་དེ་ཨ་ཅེ་སྤེན་པ་ལེན་ད། ཕི་སི་སིསི་མ་རེད། འདི་ཕི་སི་སིང་གུ་ལར་རེད། འདི་པུ་ལུ་རལ་འདི་གསུང་ཐུབ་ཀྱི་ཡོད་པས། ཡོད་མ་རེད། འདི་སིང་གུ་ལར་རེད་འདི། ཨ་མི་རི་ཀ་ནས་ཡིན་ད་དེ། ཨ་མི་རི་ཀ་ནས། ཡ་དེ་ཚོ་སང་ལ། གསུངས་ལ། དེ། དེ་ཡག་པོ་དེ། དེ་ཚོ་སང་ལ་ད་དེ་ཚོ་སང་ལ་གནང་ད། དེ་རེད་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 དེ་རེད། ཨོ་དེ། ཨ་རི་རེད། ཁེ་ན་ཌ་རེད། ཨ་ཅེ་ཀུན་བཟང་ལགས་ག་རེ། ཨ་རི་རེད་ཁེ་ན་ཌ་རེད། ཨ་རི་རེད་བ། ད་ཨིང་ལན་ཡིན་ད། ཨ་ཅེ་སེང་ལ་ཡིན་ད། པུ་ལུ་རལ་དེ་མང་ཚིག་དེ་ཡིན་ད། གསུངས་ད། དེ་ཁ་པར་ནང་གསུངས་ད། དེ་སིང་གུ་ལར་རེད། དེ་ཨིང་ལན། དེ་ད་སྐད་ཨོ་སྟྲེ་ལི་ཡ་ཡིན་ད། དེ་ཁ་པར་ནས་ཚང་མ་གོ་ཡ་ཡོད་ཅིག་ཚང་མ་གོ་ཡ་ཡོད་ཅིག་ཡིན་ད། དེ་ཚང་མ་གསན་ཡ་དེ། ཚང་མ་ཡིན་རྣམ་པ་ཚོ་ཐག་གཅོད་ཡ། སིང་གུ་ལར་དང་པུ་ལུ་རལ་དེ་ཟེར་ཡ། ག་རེ་དོ། སིང་གུ་ལར་རེད་དེ། སིང་གུ་ལར་རེད་དེ། ཡ་ད་དེ་ལན་ཌན་ཡིན་ད། རི་སེན་ལན་ཌན། ཨ་ཅེ་པི་ཀི་ཡིན་ད། རི་སེན་ལན་ཌན་ཡིན་ད། སིང་གུ་ལར་རེད། སིང་གུ་ལར། ན། ག་བ་དོ་ད་ག་བ་དོ། ད་དགོན་པ་ལ་སྐུ་མཆེད་ཡིན་པས། དགོན་པ་ལ་སྤུན་ཀྱག་ཆུང་བ་ཡིན་ད། དགོན་པ་ལ་སྤུན་ཀྱག་ཆུང་བ་འདི་དེ་རེད་དེ། དེ་ཡག་པོ་འདུག་ད་དེ་ཡག་པོ་འདུག་དེ་ག་ནས་རེད། དགོན་པ་ལ་སྐུ་མཆེད་ག་ནས་ཡིན་པ། ག་ནས་ཡིན་པ། གེ་སར་འབྲོག་ལ་ག་ནས་ཡིན་པ། ག་བ་ཡིན་པ། བལ་ཡུལ་ནས་པས། བལ་ཡུལ་ལ་ཁྱེར་མ་སོང་ད། ཨོ་སི་ཀྲི་ལི་ཡ་ཕར་བཞག་སོང་ད། ཨོ་སི་ཀྲི་ལི་ཡ་ད། སྦེལ་ཀོབ་ཡིན་པས། སྦེལ་ཀོབ་ཀྱི་ཨོ་སི་ཀྲི་ལི་ཡ་ད་ལ་འདི་ག་ཚོད་རེད། ཨིང་ལན་ཕར་བཞག་སོང་ད། འོ་ལགས་སོ། ད་འདི་ཟེར་ཡ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་འདི་ཟེར་ཡ། ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། སྐད་ཡིག་འདི་རེད་བ། སྐད་ཡིག་འདི། དཔེར་ན་ཡུལ་ཅན་ངོས་ནས་ཡོད་རེད་ཟེར་དུས་དེ་རྫུན་པ་གི་དོན་རེད་ཟེར་དུས་བློར་ཤར་གི་མ་རེད། རྫུན་པ་ལ་བློར་ཤར་ཅིག་ཤར་གི་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར་དུས་རྫུན་པ་དོན་དག་བློར་ལམ་སང་ཤར་བ་ཞིག་མ་རེད། ད་ཤར་ཡས་ཡོད་པ་དེ་ག་ཚོད་བཟོ་དགོས་རེད། ག་ནས་ཤར་ཡས་ཡོད་པ་ག་ནས་བཟོ་དགོས་རེད། སྦྱོང་བརྡར་སྤྲད་དགོས་རེད། ག་ལེ་ག་ལེ་ག་ལེ་སྦྱོང་བརྡར་སྤྲད་དགོས་རེད། ཐེངས་མ་གཅིག་ཐེངས་མ་གཅིག་མཐུད་ཀ་རྒྱབ། ཐེངས་མ་གཉིས་མཐུད་ཀ་རྒྱབ། དཔེར་ན་ང་ཚོའི་བྷི་རེན་ཀླད་པའི་ནང་ལོགས་ལ་སི་ནེབ་ཊིག་ཀ་ནེག་ཤན་ཟེར་རེད་བ། སི་ནེབ་ཊིག་ཀ་ནེག་ཤན། སི་ནེབ་སིས། སི་ནེབ་ཊིག་ཀ་ནེག་ཤན་ག་འདྲས་བཟོ་གི་ཡོད་རེད། ཐེངས་མ་གཅིག་བློ་འཛིན་བྱས། གཉིས་པ་བློ་འཛིན་བྱས། གསུམ་པ་བློ་འཛིན་བྱས། ག་རེ་བྱས་ནས་ཨ་ནི་ག་རེ་བྱས་ནས་སེམས་པའི་སི་ནེབ་ཊིག་ཀ་ནེག་ཤན་སྔོན་མ་ལིང་དེ་སི་ནེབ་ཊིག་ཀ་ནེག་ཤན་མེད་དེ་ག་ཚོ་གསར་པ་ཆགས་འགྲོ་ཡ། གསར་པ་ཆགས་བསྡད་པའི་བརྟན་པོ་ཆགས་འགྲོ་ཡ། ཨ་ནི་བརྟན་པོ་ཞེ་པོ་ཆགས་བསྡད་དུས་རྗེས་མ་བེད་ཁོ་རང་དཔེར་ན་ཆོས་རྣམས་ཐམས་ཅད་རྒྱུ་ལ་ཡིན་ཤོར་ལམ་སང་ལང་ལང་ཤར་འགྲོ། འདི་ནང་བཞིན་བྱས་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར་དུས་ལམ་སང་བེད་ཐོག་དོན་དག་ཤར་འགྲོ་ཡ་ཞིག་ཡོང་གི་ཡོད་རེད། འདི་ག་རེ་ལབ་པ་ན་ཕ་གིའི་ཀླད་པའི་མཐུད་ཀ་རྒྱག་དགོས་ཡོད་རེད། སྐད་ཡིག་དེ་ཚོ་ཡིན་པ་ནི་བོད་སྐད་དང་ལེགས་སྦྱར་གྱི་སྐད། བོད་སྐད་དང་དབྱིན་ཇི་དེ་ཚོ་སྐད་ཡིག་དེ་ཕ་གིའི་ནང་ལོགས་ཀ་ལོགས་ཀ་འདུག་བ། ཀླད་པའི་ནང་ལོགས་ལ་ལོགས་ཀ་ལོགས་གཅིག་རེད་མི་འདུག་བ། ཀླད་པའི་ནང་ལོགས་ཀ་ལོགས་ཀ་འདུག་བ། སོང་ཙང་ང་ཚོ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་སོགས་དོན་དག་ལམ་སང་བློར་ཤར་གྱི་འདུག་བ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་སོགས་ལོགས་ལ་ཤར་གྱི་མ་རེད། ཁ་ནས་འཇོག་ང་ཚོའི་མཐུད་ཀ་དེ་གཉིས་པའི་ཀླད་པའི་གི་མཐུད་མཚམས་ལོགས་ཀ་ཡོད་རྟགས་རེད་བ། མ་ཚན་རིག་ཐོག་ནས་ལོགས་ཀ་ཡོད་རེད་ཟེར་གྱི་ཡོད་རེད། འོ་སོ་སོང་ཙང་ད་ད་ལྟ་དེ་ཡུལ་ཅན་གྱི་ངོས་ནས་ཡོད་པ་དེར་རྫུན་པ་ཡོད་པ་ཟེར། ཡུལ་ཅན་ཡོད་རེད་ཟེར་ལམ་སང་རྫུན་པ་རེད་ཟེར་བློར་ཤར་ཡོད་པ་ཅིག་བློར་ལྷང་ལྷང་ཤར་ཡོད་པ་དེ་གོམས་འདྲིས་བསྟེན་དགོས་ཡོད་རེད། གོམས་འདྲིས་གཅིག་བསྟེན། གཉིས་བསྟེན། གསུམ་བསྟེན། ད་ངས་ད་ལྟ་ཕི་སི་སིསི་ལབ་དགོས་རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན། སྔོན་མ་ངས་དེ་ཕི་སི་སིསི་ལབ་དུས་དེ་ཁ་སང་ད་ལྟ་མང་ཚིག་དེ་ཆེས་ཐོན་རོགས་བྱེད་ཀྱི་མི་འདུག་ཐོན་རོགས་ཨ་ནི་ག་རེ་འུ་ཐུག་ངས་གཡུག་བཞག་ད་མང་ཚིག་བོད་ས་ལ་དེ་ཉུང་ཚིག་སྦྱར་ནས་སྦྱར་ཟེར། སྦྱར་ནས་སྐྱོན་ག་རེ་ཡོད་རེད། ད་སྦྱར་ནས་ངའི་སྐད་ཆ་བཤད་ཉན་མཁན་མང་པོ་ཡོད་རེད་བ། ད་ཁོ་བོད་ཁོ་རང་འདི་ཁ་སང་མང་ཚིག་ཉུང་ཚིག་ཤེས་ཀྱི་མི་འདུག་དྲན་གྱི་རེད་བ། ད་ཁ་ནས་ལབ་ཐུབ་ཀྱི་ཡོད་མ་རེད། ད་ངས་སྦྱངས་རེད། སྦྱངས་རེད། མང་པོ་སྦྱངས་རེད། ཨ་རོ་ཞིག་ཡོང་གི་འདུག་བ། ཡོང་གི་ཡོད་རེད། ད་འདི་ང་ཚོ་སྦྱོང་བརྡར་བྱེད་དུ་ཡོང་གི་རེད་འདི། རེད་བ། སོང་ཙང་འདི་གིས་ངས་ག་རེ་ཞུ་གི་ཡོད་རེད་ཟེར། འདི་ག་རེ་ཡིན་པ། ཡུལ་ཅན་ངོས་ནས་ཡོད་པ་ཟེར་དུས་རྫུན་པའི་དོན། རྫུན་པ་ཡིན་པ་དང་ཡུལ་ཅན་ངོས་ནས་ཡོད་པ་ཟེར་དོན་དག་གཅིག་པ་དེ་འདི་ཐུགས་ལ་ཤར་ཐུབ་པ་ཅིག་དགོས་རེད། འོ་འདི་ཐུགས་ལ་ཤར་རོགས་གནང་། ཡོ་ཡ། ད་ཡུལ་ཅན་ངོས་ནས་ཡོད་པ་ཟེར་ག་ཟེར་བ་དེ་ཡུལ་ཅན་ཤེས་པ་དེའི་ནང་ནས་ཡུལ་ཅན་རྟོག་པ། རྟོག་པའི་དབང་གིས་ཡོད་པ། ཆོས་ཐམས་ཅད་རྟོག་པས་བཏགས་པ་རེད་ཟེར་འདུག་བ། ཆོས་ཐམས་ཅད་རྟོག་པས་བཏགས་པ་རེད་ཟེར། ཆོས་ཐམས་ཅད་བེད་ཁོ་ན་རྫུན་པར་གྲུབ་པ། ད་ཡང་རྫུན་པ་དང་རྫུན་པར་སྒྲུབ་པ་ཁྱད་པར་ཡོད་རེད། ད་ཡང་རྫུན་པ་དེ་ཐོ་ཞིག་སྐྱོན་རོགས་གནང་། རྗེས་མ་ག་ལེ་ག་ལེ་སྦྱང་གནང་བ་རེད། རྫུན་པ་དང་རྫུན་པ། ཆོས་ཐམས་ཅད་རྫུན་པ་ཡིན་གསུང་གི་ཡོད་མ་རེད། རེད་བ། ཆོས་ཐམས་ཅད་རྫུན་པར་སྒྲུབ་གསུང་གི་རེད། རྫུན་པར་པར་པར། ཆོས་ཐམས་ཅད་རྫུན་པར་སྒྲུབ། ཡིན་ན་ཆོས་ཐམས་ཅད་རྫུན་པ་ཡིན་གསུང་ཡ་ཡོད་མ་རེད། ག་ཚོད་ཆོས་ནང་ལོགས་ལ་རྫུན་པ་དང་བདེན་པ་གཉིས་ཡོད་རེད། ཡིན་ན་ཡང་རྫུན་པར་སྒྲུབ་གསུང་བར་ཆོས་ཐམས་ཅད་རྫུན་པར་སྒྲུབ། སྟོང་པ་ཉིད་དེ་ཡང་རྫུན་པར་སྒྲུབ། བདེན་པ་དེ་ཡང་རྫུན་པར་སྒྲུབ། རེད་བ། ཨོ་དེ་ཡིན་གྱི་ཨ་རི་ཐོ་སྐྱོན་རོགས་ལམ་སང་ཁོ་རང་ད་དེ་ཁོ་ག་རེ་ལབ་ཀྱི་ཡོད་ན་བསམ་པ་ཡོང་གི་རེད། ཐུགས་ཀྱི་ཐུགས་ཁ་ཡོད་མ་རེད། རེད་བ། འདི་གསུངས་ད་དེ་རེད་བ། དེ་ག་ཚོད་རེད། ཆོས་ཐམས་ཅད་རྫུན་པར་སྒྲུབ། པ་ར་པར་རྫུན་པར་སྒྲུབ་བྱེད། རེད་བ། ཡིན་ན་ཡང་ཆོས་ཐམས་ཅད་རྫུན་པ་མ་ཡིན། ཆོས་ཐམས་ཅད་རྫུན་པ་མ་ཡིན། རྫུན་པར་སྒྲུབ། རྫུན་པར་ཡིན། རྫུན་པ་མ་ཡིན། རྫུན་པར་ཡིན། འོ་དེ་ཨ་ལས་ཅིག་ཐོ་ཞིག་སྐྱོན་རོགས་གནང་། ཐོ་ཞིག་སྐྱོན། ཨ་ནི་དེ་ཐོ་ཞིག་སྐྱོན་ཅིག་རྟགས་ཅིག་སྐྱོན་བཞག་རོགས་གནང་། ཚོན་ཁྲ་སྔོན་པོ་དང་དམར་པོ་དང་ལྗང་གུ་དང་ག་རེ་སྐྱོན་གྱི་ནི་སྐྱོན། རྟགས་སྐྱོན་གནང་བྱས་མ་འོངས་པ་ལ་ད་འདི་ཨ་ནི་ཆོས་ཐམས་ཅད་རྫུན་པར་སྒྲུབ། ཆོས་ཐམས་ཅད་རྫུན་པ་མ་ཡིན། འོ་འདི་དབྱེ་བ་དེ་ཕྱེ་ཐུབ། སོ་སོའི་ཉམས་མྱོང་ཐོག་ནས་དབྱེ་བ་དེ་ཕྱེ་ཐུབ་པ་ན་བསོད་ནམས་ཆེན་པོ་རེད། རྩ་ཆེན་པོ་རེད། ལགས་སོ། ད་ཆོས་ཐམས་ཅད་རྫུན་པར་སྒྲུབ་ཟེར་གསུངས་པ་ལ་ཆོས་ཐམས་ཅད་རྟོག་པས་བཏགས་ནས་གྲུབ་པ་རེད་ཟེར། རྟོག་པས་བཏགས་ནས་གྲུབ་པ་རེད། ད་རྟོག་པས་བཏགས་ནས་གྲུབ་པ་ཡིན་པ་ཙང་ཆོས་ཐམས་ཅད་རྫུན་པ་རེད་བ། རྫུན་པ་ཡིན་ན་ད་ང་ཚོ་ཞེད་དགོས་མི་འདུག་དངངས་སྐྲག་སྐྱེ་དགོས་མི་འདུག་བ། འོ་ད་མྱ་ངན་ལས་འདས་པ་ཞི་བའོ། སེམས་ཀྱི་ཞི་བ། སེམས་ཀྱི་ཞི་བདེ། ཞི་བདེ་དམ་པ་དེ་སྐྱེ་ཡོང་གི་ཡོད་རེད། འོ་ཡ། ད་འདི་སྐྱེས་པ་ལ་ཆོས་ཐམས་ཅད་རྫུན་པ་ཡིན་པ་ཤེས་དགོས་རེད། རྫུན་པ་ཡིན་པ་ཤེས་པ་ལ། རྫུན་པ་ཡིན་པ་ཤེས་པ་ལ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཤེས་དགོས་ཡོད་རེད། བདེན་པར་མ་གྲུབ་པ་ཟེར་འདུག་བ། མ་གྲུབ་པ་ཟེར་དུས་ཚིག་གཞན་བེད་སྤྱོད་བཏང་པ་ཡིན་ན་བདེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ་ཟེར་བདེན་པར་མ་གྲུབ་པ་ཟེར་ཡོད་རེད། འོ་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པ་ཡིན་པ་དེ་ཤེས་དགོས་ཡོད་རེད། ད་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པ་ག་འདྲས་རེད། ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་གྱི་ངོས་ནས་མེད་སྟངས་ག་རེ་རེད། རེད་བ། ཡུལ་གྱི་ངོས་ནས་ང་ཚོས་འདི་ལབ་ཀྱི་རེད་བ། དཔེར་ན། མི་ཁ་ཤས་ཀྱིས། ཁྱེད་རང་སེམས་ཁྲལ་མ་བྱེད་ཟེར་བ། མི་ཁ་ཤས་ཀྱིས་ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་རང་ཚོང་དཀའ་ངལ་ཡོད་ན་དཔེ་དེ་ག་ཚོད་རེད། མ་རྩ་ངས་གཡར་དགོས། ཁོ་རང་མ་རྩ་ཡོད་མ་རེད་ད། སེམས་ཁྲལ་མ་བྱེད། ངས་མ་རྩ་གཡར་དགོས་ལབ་སོང་ན་ག་རེ། ཁྱེད་རང་ཧ་གོ་གི་ཡོད་ན། ཁོའི་སྐད་ཆ་སྟོང་པ་སྟོང་པ་རེད་ཟེར་རེད་བ། རེད་མ་རེད། རེད་མ་རེད། བུ་ལ་རེད་བ། ཁོའི་སྐད་ཆ་སྟོང་པ་སྟོང་པ་རེད་ཟེར་རེད། བུ་ལ་ང་ལ་འདིར་ད། དེ་ག་ཚོད་རེད། རི་ཀོ་མེན་ཌེ་ཤན་ལེ་ཊར་སྤྲད་རོགས་ཟེར། ཡིན་ད་ཡིན་ལབ་སོང་ན། དགེ་བཤེས་ལགས་སྐད་ཆ་སྟོང་པ་སྟོང་ཉག་རེད་ཟེར། སྟོང་པ་མ་རེད་ཡ། འགྲིག་གི་འདུག་བ། ཨོ་ཡ། ད་ང་ཚོས་ཟེར་ར། ད་མི་དེ་གི་སྐད་ཆ་བཤད་ན་སྟོང་པ་སྟོང་པ་རེད་ཟེར་ཤོར་ག་ལ་དགོས་རེད། ཁ་ནས་སྐད་ཆ་བཤད་པ་དང་དོན་དག་གཉིས་དེ་ལྡོག་ཕྱོགས་རེད་ཟེར་ཡོད་རེད་ད། རེད་སོང་ཡ། ཡུལ་གྱི་ངོས་ནས་མི་འདུག་ཁ་ཡོད་ལག་ཡོད་མི་འདུག་ཟེར་ཡོད་རེད་ད། ག་ས། རང་དོན། རང་དོན་ཁ་ཡོད་ལག་ཡོད། གཞན་དོན། མིག་པ་སིག་སིག་ལ་རེད་བ། ཨོ་གཞན་དོན་མི་འདུག་ཟེར་ཡོད་རེད་ད། གཞན་དོན། གཞན་ལ་སྐད་ཆ་བཤད་ཡོང་དུས་ལབ་པའི་ཁ་ནས་དོན་དངོས་པོ་ནི་ཡུལ་གྱི་ངོས་ནས་ཁྱད་མི་འདུག་རེད་བ། རང་དོན་གཞན་དོན་ཁ་ཡོད་ལག་ཡོད་རེད་ཤག་ཟེར་གྱི་ཡོད་རེད། དེ་ཚོ་དཔེ་རྣོ་པོ་དུ་འདུག་བ། ཨོ་དེ་ཚོ་ཐུགས་ལ་བཞག་རོགས་གནང་། ད་བྱས་ཙང་ད་ཡུལ་ངོས་ནས་ཡོད་མ་རེད། ཡུལ་ངོས་ནས་མེད་པ། ཡུལ་ངོས་ནས་ཡོད་མ་རེད་ཟེར་དུས་བདེན་པར་མེད་པ། རྫུན་པ་ཡིན་པ། རྫུན་པ་ཡིན་པ་ཧ་གོ་སོང་ན་སེམས་ལ་དངངས་སྐྲག་ཚང་མ་ཞི་འགྲོ་གི་ཡོད་རེད། ད་འདི་ག་འདྲ་ཧ་གོ་རེད། ད་སྟོང་པ་ཉིད་ཟེར་རེད། སྟོང་པ་ཉིད་ཟེར་ག་རེད། དེ་ཡིན་གཅིག་མིན་གཅིག་ཨ་ལས་དང་པོ་སྟོང་པ་ཉིད་ག་རེ་ཟེར་བ་ནི་བདེན་པར་གྲུབ་པའི་སྟོང་པ་གསུང་ཐུབ་པ་དགོས་རེད་ད། སྟོང་པ་ཉིད་ག་རེ་ཟེར་ན། བདེན་པར་གྲུབ་པའི་སྟོང་པ་ཟེར། དེ་རེད་མ་གཏོགས་ཆོས་གང་ཡང་ཡོད་མ་རེད། མིག་མེད་རྣ་མེད་དྲི་མེད་པ་ཆོས་གང་ཡང་ཡོད་མ་རེད་ཟེར། འདི་སྟོང་པ་ཉིད་ཀྱི་དོན་དག་མ་རེད། ཨ་ནི་མདོར་ན་གསུངས་པ་ག་རེ་རེད། གཟུགས་མེད་སྒྲ་མེད་གསུངས་པ་ག་རེ་རེད། གཟུགས་བདེན་པར་གྲུབ་པ་མེད། སྒྲ་བདེན་པར་གྲུབ་པ་མེད། བདེན་པར་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད་ཟེར། ཨ་ལས་འདི་དགོས་ཀྱི་ཡོད་རེད། ད་དེ་ལ་རོ་ད་སྟོང་པ་ཉིད་སྐོར་ང་ཚོས་སློབ་སྦྱོང་བྱེད་པ་ལ། ཨ་ནི་ཨ་ལས་དང་པོ་དང་པོ་ད་དྲི་བ་གཉིས་ལན་ཐེབས་པ་དགོས་ཀྱི་ཡོད་རེད། དྲི་བ་གཉིས། དྲི་བ་གཉིས་ལན་ཐེབས་པ་དགོས་རེད། དྲི་བ་གཉིས་ལན་ཐེབས་ཚར་སོང་ན་ཨ་ནི་གཞི་ནས་ང་ཚོས་སྟོང་པ་ཉིད་སྐད་བཤད་ཆོག་གི་རེད་མ་གཏོགས། དྲི་བ་གཉིས་ལན་མ་ཐེབས་པ་ན་ང་ཚོས་སྟོང་པ་ཉིད་ག་ཚོད་ཅིག་བཤད་པ་ནས་བ་ཁོ་ཅིག་ད་ཁ་སྟོང་པ་སྟོང་ཉག་ཆགས་པ་རེད། ཁོ་དོན་དག་ལ་གནས་ཀྱི་ཡོད་མ་རེད། ད་དྲི་བ་གཉིས། དྲི་བ་དང་པོ་དེ་ག་རེ་ཟེར་ན། ཆོས་རྣམས་རེད་བ། ཆོས་ཐམས་ཅད་ཡོད་དམ་ཟེར་ད། ཆོས་ཐམས་ཅད་ཡོད་དམ། དྲི་བ་དང་པོ་དེ་རེད་ད། ཆོས་རྣམས་ཡོད་དམ། ད་ཕལ་སྐད་ལ་བྱས་པ་ན་ཆོས་རྣམས་ཡོད་རེད་པས་ཟེར་བ་རེད་ད། ཆོས་རྣམས་ཡོད་དམ་ཟེར་བ་ན་ཆོས་རྣམས་ཡོད་རེད་པས། ཡོད་རེད་ཟེར་ཡོད་མ་རེད་ཟེར་བ་རེད། ཡོད་རེད་ཟེར། འོ་ད་ཡོད་མ་རེད་ལབ་པ་ཡིན་ན་རེད། ཡོད་མ་རེད་ལབ་པ་ན་ག་རེ་སྐྱོན་ག་རེ། ཆད་ལྟ་ལྷུང་འགྲོ་གི་ཡོད་རེད། ཡོད་མ་རེད་ལབ་པ་ན་ཆད་ལྟ་ལྷུང་འགྲོ། སྟོང་པ་ཉིད་མ་རེད། ཆོས་ཐམས་ཅད་ཡོད་མ་རེད། ཆོས་གང་ཡང་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་འདུག་བ། གཟུགས་མེད་སྒྲ་མེད་དྲི་མེད་གསུངས་འདུག་བ། དེ་ག་རེ་ཆད་སྟོང་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་མེད་གསུང་གི་ཡོད་མ་རེད། རེད་བ། འོ་ད་ཆོས་རྣམས་ཡོད་དམ་ཟེར་ལན་ག་རེ། ཡོད་གསུངས་པ་རེད། མེད་ལབ་པ་ཡིན་ན། ཆད་ལྟ་ལྷུང་འགྲོ་གི་རེད། དེ་ཅིག་ངེས་པ་ཞིག་དང་། ད་དྲི་བ་གཉིས་པ་དེ་ལ་ཆོས་རྣམས་རེད་བ། ཡུལ་གྱི་ངོས་ནས་ཡོད་དམ། ཡུལ་གྱི་ངོས་ནས་ཡོད་དམ། ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ཡོད་དམ། རེད་བ། ཆོས་ཐམས་ཅད་བདེན་པར་གྲུབ་ག་སུ་རེད། བདེན་པར་གྲུབ་པ་ཡིན་ནམ་ལབ་པ་ཡིན་ན། ལན་ག་རེ་རྒྱག་པ་རེད། བདེན་པར་གྲུབ་པ་མ་ཡིན་གསུངས་རེད། བདེན་པར་གྲུབ་པ་ཡིན་གསུངས་ན་སྐྱོན་ག་རེ། རྟག་ལྟ་ལྷུང་འགྲོ་གི་ཡོད་རེད་ད། ཆད་ལྟ་གི་ལྡོག་ཕྱོགས་རྟག་ལྟ་ལྷུང་འགྲོ་གི་ཡོད་རེད། ད་ཆད་ལྟ་རྟག་ལྟ་ལྷུང་པ་ཡིན་ན་དབུ་མ་ཆགས་ཀྱི་ཡོད་མ་རེད། དབུ་མ་ཆགས་ཀྱི་ཡོད་མ་རེད། སྟོང་པ་ཉིད་ཟེར་ན་ག་རེ་དགོས་ཀྱི་རེད། དབུ་མའི་དོན་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཟེར་བ་རེད། དབུ་མའི་དོན། ད་འདིར་ཚིག་འདི་སྦྱང་རོགས་གནང་། ད་དེ་སྔ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་ཚིག་འདི་བློ་འཛིན་བྱེད་དགོས་བཀའ་གནང་གི་འདུག་བ། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས། ད་ཁ་སང་ང་ཚོ་དེ་འདི་ཁ་སང་ལབ་ལབ་ཚུགས་མཁན་གྱི་སོ་སོའི་ཚོགས་ཆུང་ཡོད་རེད་བ། སོ་ཚོགས་ཆུང་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚིག་འདི་གཅིག་གིས་གཅིག་ལ་རྩིས་སྤྲད་ཐུབ་པ་ཞིག་གནང་རོགས་གནང་། ཆོས་རྣམས་སྟོང་པ་འདི་ཤེས་ནས་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། འོ་ད་འདི་ངེས་པ་ཞིག་གནང་རོགས་གནང་། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་གཅིག་གིས་གཅིག་རོགས་པ་བྱས། གཅིག་གིས་གཅིག་རོགས་པ་བྱས། སོ་སོ་གི་འདི་ནང་ཡོད་རེད། ད་ཡིན་རྒྱུ་ད་ད་ཕྱག་དཔེ་ཁོ་རང་ནང་ལ་ཡོད་རེད། རེད་བ། དེ་ད་ང་ཚོའི་དེ་སེམས་བསྐྱེད་བདུད་རྩིའི་བུམ་བཟང་ནང་ལ་ཡོད་རེད། འོ་འདི་ཚིག་བཤད་དེ་ཕར་བཏོན། གཅིག་གིས་གཅིག་རོགས་པ་གནང་། ཚིག་ཤོག་གྲངས་འདི་ནང་འདུག་བ་ཞེས་ནས་བྲིས་སོང་ཨ། ད་འདི་ངས་ཚིག་འགྲེལ་ཞུ་གི་ཡིན་ད། ཚིག་འགྲེལ་ལྷོག་ཞུ་གི་ཡིན་ད། ད་འདི་མགོན་པོ་ཀླུ་སྒྲུབ་གསུང་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར། སྟོང་པ་ཉིད་སྟོང་པ་ཉིད་ཟེར་ཙམ་པ་ལ་སྟོང་པ་སྟོང་རྐྱང་དོན་མ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་དོན་རྟེན་འབྲེལ་གྱི་དོན་རེད། སྟོང་པ་ཉིད་ཟེར་རྟེན་འབྲེལ་གྱི་དོན་རེད། སྟོང་པ་སྟོང་རྐྱང་མ་རེད་ཟེར་བ་ད། འོ་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་ཀུན་རྫོབ་བདེན་པ་བསྟན་གྱི་ཡོད་རེད། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཙམ་པ་ལ་དོན་དམ་བདེན་པ་བསྟན་གྱི་ཡོད་རེད། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ཙམ་པ་ལ་ཡུལ་རང་གི་ངོས་ནས་ཡོད་མ་རེད། གཞན་ལ་བརྟེན་ནས་བཏགས་པ་རེད། བརྟེན་ནས་བཏགས་པ་ཡིན་པ་ཡིན་ཙང་རྟེན་འབྱུང་ཆགས་པ་རེད། རྟེན་འབྱུང་ཆགས་པ་ཙང་རྟེན་འབྱུང་དེ་དབུ་མའི་དོན་རེད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས། འོ་ཡ། ད་འདི་ཨ་ལས་འདི་ཧྲོབ་བྲིས་སོང་ཨ། ཚིག་བྲིས་སོང་ཨ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དང་པོ་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་ཀུན་རྫོབ་བདེན་པ་དེ་བཤད། དེ་ནས་དེ་ནི་སྟོང་པ་ཉིད་དུ་བཤད་ཟེར་དུས་དོན་དམ་བདེན་པ་དེ་བཤད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ་ཅ་ལག་ལོགས་ཀ་གཉིས་ཡོད་མ་རེད། རེད་བ། ཡུལ་གཅིག་གི་སྟེང་དུ་དེ་གཉིས་མཉམ་དུ་ཚོགས་བསྡད་ཡོད། ད་རེད་འདི་ཁྱེད་མི་འདི་རྗེས་ལ་ངས་འགྲེལ་བཤད་ཞུ་ཆོག་རེད། ད་ཡིན་དང་འཁྲུག་འཁྲུག་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་བ་དེ་ཡུལ་སྟོང་པ་སྟོང་རྐྱང་གི་ཞིག་ཡོད་མ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། གཞན་ལ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་བཏགས་ཡོད་རེད། དེ་ནི་བརྟེན་ནས་བཏགས་པ་སྟེ། གཞན་ལ་བརྟེན་ནས་བཏགས་པ་རེད། གཞན་ལ་བརྟེན་ནས་བཏགས་པ་ཡིན་ན་ག་རེ། གཞན་ལ་བརྟེན་ནས་བཏགས་པ་ནི་རྟེན་འབྱུང་རེད། བརྟེན་ནས་བྱུང་བ། རྟེན་འབྱུང་ཡིན་པ་ཡིན་ཙང་རྟེན་འབྱུང་དེ་དེ་ནི་དབུ་མའི་ལམ་ཡིན་ནོ་ཟེར། རྟེན་འབྱུང་དང་དབུ་མའི་ལམ། ད་འདི་གི་ཐོག་ནས་ག་རེ་མཁྱེན་དགོས་དེ་ཟེར་ཡ། ད་འདི་ཚིག་ཕྲད་འདི་ཆ་ཚང་ལ་བྱེད་པ་ཡིན་ན་རེད་བ། ཨ་ལས་དང་པོ་དེ་ལ། སྟོང་པ་ཉིད་ཟེར་ཙམ་པ་ལ། སྟོང་པ་ཉིད་དང་རེད་བ། སྟོང་པ་ཉིད་དེ་རྟེན་འབྱུང་གི་དོན་རེད་གཅིག་བྱས། སྟོང་པ་ཉིད་དེ་རྟེན་འབྱུང་གི་དོན་རེད་གཅིག་བྱས། གཉིས་པ་དེ་ལ་རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་རེད་ཟེར། དབུ་མའི་ལམ་གྱི་དོན་རེད། ད་ཐོ་སྐྱོན་རོགས་གནང་། སྟོང་པ་ཉིད་དེ་དང་པོ་དེ་ལ་སྟོང་པ་ཉིད་རྟེན་འབྱུང་གི་དོན་ཡིན་ཟེར། གཉིས་པ་རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་ཡིན། དབུ་མའི་ལམ་གྱི་དོན་ཡིན་ཟེར། ད་དབྱིན་ཇི་ནང་བྱས་པ་ཡིན་ན། Emptiness equals dependent origination. རེད་པ། སྟོང་པ་ཉིད་དེ་རྟེན་འབྱུང་གི་དོན་ཡིན་ཟེར་དུས། Emptiness equals dependent origination བྱས། ད་དེ་ནས་རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་ཡིན་ཟེར་དུས། Dependent origination equals the middle way. Dependent origination equals the middle way. དེ་གཉིས་པ་དེ་བྱས། ད་དེ་སུས་ད་རྣམ་པ་ཚོས་ཨང་རྩིས་སྦྱངས་ཡོད་རེད། སློབ་གྲྭའི་ནང་ཨང་རྩིས་སྦྱངས་ཡོད་རེད་པ། སོང་ཙང་ངས་ད་འདི་ལབ་པ་ཡིན་ན། A equals B, B equals C ལབ་པ་ཡིན་ན་ཨ་ནི་ག་རེ་གསུང་གི་རེད། Therefore, A equals C གསུང་གི་རེད་པ། སོ་ངས་རྣམ་པ་ཚོ་ག་རེ་ཞུས་པ་རེད། A equals B, B equals C. Therefore, A equals C. འོ་དེ་ནང་བཞིན་བྱས་ནས་སྟོང་པ་དེ་རྟེན་འབྱུང་གི་དོན་རེད་དང་པོ་བྱས། ད་རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་རེད། དེ་འདྲ་ཡིན་པ་སོང་ཙང་ག་རེ། སྟོང་པ་འདི་དབུ་མའི་ལམ་གྱི་དོན་རེད་སོ། ད་དབུ་མའི་ལམ་དོན་ཟེར་དུས་ཆད་ལྟ་དང་རྟག་མཐའ་ལ་ལྷུང་ཡོད་མ་རེད། དབུ་མའི་ལམ། ད་འདིར་ཁུངས་སྐྱེལ་དགོས་རེད་པ། དང་པོ་དེ་རྟེན་འབྱུང་ཟེར་མ་རེད། སྟོང་པ་ཉིད་ཟེར་དུས་རྟེན་འབྱུང་གི་དོན་རེད། སྟོང་པ་རྟེན་འབྱུང་གི་དོན་རེད་ཟེར་འདི་ཁུངས་ཤིག་སྐྱེལ་དགོས་དང་པོ་དེ་ལ། ད་གཉིས་པ་དེ་ལ་རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་རེད་ཟེར་འདི་ཁུངས་ཤིག་སྐྱེལ་དགོས་ཡོད་རེད། དེ་གཉིས་ཁུངས་སྐྱེལ་ཐུབ་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་སྟོང་པ་ཉིད་དེ་དབུ་མའི་ལམ་རེད་ཤག་ཆད་ལྟ་རེད་མི་འདུག་རྟག་ལྟ་རེད་མི་འདུག་ཟེར་ནས་མཐའ་གཉིས་ལྷུང་མི་འདུག་དབུ་མའི་ལམ་རེད་ཤག་དེ་གཉིས་ཡོད་རེད། ད་དང་པོ་དེ་ག་རེ་ཡིན་པ། སྟོང་པ་ཉིད་དེ་རྟེན་འབྱུང་གི་དོན་རེད། Emptiness equals dependent origination རེད་བ། ད་དེ་སྟོང་པ་ཉིད་དེ་རྟེན་འབྱུང་དེ་ག་འདྲས་རེད། ད་དེ་ཁུངས་སྐྱེལ་དགོས་རེད་མ་གཏོགས་ད་ག་བཤད་འདི་ཕན་ཐོགས་མ་རེད་བ། ད་ག་བཤད་ན་ད་མི་བཟོད་པའི་ཁོ་རང་ནི་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྟོང་པ་ཉིད་རྟོགས་སོང་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་གསུང་གི་ཡོད་རེད། ཡང་ཆོས་ལུགས་གཞན་པ་གིས་སྟོང་པ་ཉིད་རྟོགས་ཡ་ཡོད་མ་རེད། སྟོང་པ་ཉིད་རྟོགས་ན་ཨ་ནི་ག་ཚོད་རེད། ད་འདི་འདུག་འདི་ད་ག་ཚོད་རེད། ད་ལྟ་རྩ་བ་ཤེས་རབ་ནང་ལ་བྱས་པ་ན་གལ་ཏེ་དེ་ཀུན་ག་ཚོད་རེད། ག་ཚོད་རེད། ད་ག་འདྲ་ཡིན། ད་ལྟ་ག་ཚོད་རེད། དབུ་མ་པས་མར་གསུངས་ཡོང་དུས་གལ་ཏེ་དེ་དག་མ་རེད། གལ་ཏེ་མ་རེད། ད་ག་ཚོད་རེད། ད་ལྟ་སྟོང་པ་ཉིད་ཁས་མི་ལེན་མཁན་ཚོས་ཀྱིས་གལ་ཏེ་དེ་དག་ཀུན་རྟོགས་ན་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ནི་ཁྱོད་ལ་མེད་པར་ཐལ་བར་འགྱུར་གསུངས་རེད་ད། གལ་ཏེ་དེ་དག་ཀུན་རྟོགས་ན་ཟེར། བདེན་པར་གྲུབ་པས་སྟོང་པ་ཡིན་ན། བདེན་པར་གྲུབ་པས་སྟོང་པ་ཡིན་ན་ཨ་ནི་མེད་པ་ཆགས་འགྲོ་རེད། མེད་པ་ཆགས་པ་ན་བདེན་པ་བཞི་མེད་པ་ཆགས་འགྲོ་རེད། བདེན་པ་བཞི་མེད་པ་ཆགས་སོང་ན་ནི་ཁྱེད་རང་པ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད། འདི་ལབ་འདི་ཁོ་ཚོའི་ག་ཚོད་རེད། སྟོང་པ་ཉིད་ཁས་མི་ལེན་ཚུལ་གྱི་འདི་ལབ་ཀྱི་ཡོད་རེད་བ། སོང་ཙང་ད་འདི་ག་ཚོད་ཆེད་དུ་འདི་འགའ་ཤས་ཀྱིས་སྟོང་པ་ཉིད། སྟོང་པ་ཉིད་ལབ་དུས་ཙམ་པ་ལ་འདི་གིས་ཐར་པ་ཐམས་ཅད་མཁྱེན་པའི་སར་འགྲོ་གི་མ་རེད། འདི་ཆད་ལྟ་རེད་ཟེར་གྱི་ཡོད་རེད། འགའ་ཤས་ཀྱིས་སྟོང་པ་ཉིད་རྟོགས་པ་ཡིན་ན་ཐར་པ་ཐམས་ཅད་མཁྱེན་པའི་སར་འགྲོ་གི་རེད་གསུང་གི་ཡོད་རེད། ད་གསུང་སྟངས་འདྲ་མ་འདྲ་འདུག་བ། གསུང་སྟངས་འདྲ་མ་འདྲ་ཡོད་པ་ཡིན་ཙང་ད་ག་ད་ང་རང་ཚོས་ཀྱིས་ཅིག་ག་ཚོད་རེད། ངེས་པ་རྙེད་པ་ཅིག་དགོས་ཀྱི་རེད་མ་གཏོགས། གཅིག་གི་རྗེས་ལ་བལྟས་ཏེ་དད་པའི་རྗེས་སུ་འབྲངས་ནས་འགྲོ་ན་ཕན་ཐོགས་མ་སོང་བ། དད་པའི་རྗེས་སུ་འབྲངས་ན་ལྡོག་ཕྱོགས་གཉིས་བཤད་ཀྱི་འདུག་བ། ནི་གཅིག་གིས་བདེན་པར་གྲུབ་པའི་སྟོང་པ་རྟོགས་དགོས་རེད་གསུང་གི་འདུག་གཅིག་གིས་བདེན་པར་གྲུབ་པའི་སྟོང་པ་རྟོགས་རྒྱུ་ཡོད་མ་རེད་གསུང་གི་འདུག་ད་སྤྱོད་འཇུག་ནང་བྱས་པ་འདི་ཡོང་གི་འདུག་བ། ག་རེ། སྤྱོད་འཇུག་ནང་བྱས་པ་ན། ག་ཚོད་རེད། ག་ཚོད་རེད། སྤྱོད་འཇུག་ཚིག་འདི་འགྲོ་མ་སོང་ཡ། ད་དྲན་མ་སོང་། དེ་ཡོད་མི་འདུག་ད་ཐུག་ཡོད་མི་འདུག་བྱས་ནས་ད་ག་སྤྱོད་འཇུག་ནང་བྱས་པ་ད་རྟགས་གསལ་ད་ག་རང་བཏང་ཡོད་རེད། འདི་བགྲོ་གླེང་ནང་བྱས། སྟོང་ཉིད་མ་རྟོགས་པའི་གང་ཟག་གིས་རེད་བ། ད་ག་ནང་སྟོང་ཉིད་ཁས་མི་ལེན་མཁན་གང་ཟག་གིས་ཨ་ནི་སྟོང་པ་ཉིད་ལ་རེད་བ། ཨོ་ད་ཚིག་འདི་རེད། གལ་ཏེ་ག་ཚོད་རེད། འོ་རེད། བདེན་པ་མཐོང་བས་གྲོལ་འགྱུར་ན། སྟོང་ཉིད་མཐོང་བས་ཅི་ཞིག་བྱ་གསུངས་ཚིག་འདི་རེད་ད། བདེན་པ་མཐོང་བས་གྲོལ་འགྱུར་ན། སྟོང་ཉིད་མཐོང་བས་ཅི་ཞིག་བྱ། སྟོང་ཉིད་མཐོང་དགོས་ག་རེ་ཡོད་རེད་ལབ་པ་རེད་ད། འདི་གྲུབ་མཐའ་དབུ་མའི་རེད་ད། བདེན་པ་མཐོང་བས་གྲོལ་འགྱུར་ན། སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་དེ་ནས་ཨ་ནི་དབུ་མ་པས་མར་ལན་བསྐྱོན་རྗེས། གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། ད་འདི་ག་རེ་ཟེར། དབུ་མ་པས་ལན་བསྐྱོན་ནང་ནི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་བཀའ་གནང་འདུག་བ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། སངས་རྒྱས་བཅོམ་ལྡན་འདས་བཀའ་གནང་ནི། གལ་སྲིད་སྟོང་ཉིད་རྟོགས་པའི་ལམ་དེ་མེད་པ་ཡིན་ན་བྱང་ཆུབ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བྱང་ཆུབ་ཐོབ་པ་དེ་མེད་པར་སངས་རྒྱས་བཅོམ་ལྡན་འདས་བཀའ་གནང་འདུག་བ། ལུང་གིས་གྲུབ་པ་རེད། ད་འདི་འོག་ལ་རིགས་པས་གྲུབ་པ་རེད། འདུ་བྱས་ནི། ད་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་དེ་དཀའ་བར་གནས། སེམས་ནི་ག་འདི་ག་ཚོད་རེད། སེམས་ནི་མིག་ལ་ཅན་རྣམས་ཀྱིས་མྱ་ངན་འདས་པ་དཀའ་བར་གནས་རེད་བ། འོ་དེ་ད་དེ་ཚང་མ་རིགས་པས་གྲུབ་གནང་རེད། དེ་ཡིན་པ་ཡིན་ཙང་ད་དེ་ཕྱོགས་གཉིས་ཀ་འདུག་བ། ད་སྟོང་ཉིད་རྟོགས་རེད་གསུང་མཁན་ཅིག་འདུག་སྟོང་ཉིད་རྟོགས་རྒྱུ་ཡོད་མ་རེད་ཟེར་མཁན་ཅིག་འདུག་ད་ག་འདི་བདེན་པ་རེད། ད་ག་འདི་བདེན་པ་རེད། ག་འདྲ་ཐག་ཆོད་རེད་ཡིན་ད། ལ། ཕྱོགས་གཅིག་གི་རེད་བ། བད་དུ་ད་བད་ཁོང་ཅིག་ག་སོ་རེད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲ་ཕེབས་བྱས་སྟོང་པ་ཉིད་རྟོགས་དགོས་ད། སྟོང་ཉིད་མ་རྟོགས་ཁྱེད་རང་ཐར་པ་ཐམས་ཅད་ཀྱི་མ་ཐོབ་ཐུབ་མ་རེད་ད་གསུངས་ནས་ལགས་སོ་ལགས་སོ་ལགས་སོ་ལབ་ནས་གཅིག་བྱས། ཡང་ཕར་ཕྱོགས་དེར་སྟོང་ཉིད་རྟོགས་རྒྱུ་ཡོད་མ་རེད། རེད་བ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། སྟོང་ཉིད་རྟོགས་དགོས་ཡོད་མ་རེད། སྟོང་ཉིད་མཐོང་བས་ཅི་ཞིག་བྱ། འོ་དེ་འདྲ་གསུང་མཁན་ཡོད་རེད། ད་ཁྱེད་རང་ཚོ་སུའི་ཕྱོགས་འགྲོ་གི་ཡིན་པ། ཡ་ཨ་ཅེ་རུམ་ལགས་སུའི་ཕྱོགས་འགྲོ་གི་ཡིན་པ། སྟོང་ཉིད་རྟོགས་རེད་ཟེར་མཁན་འདི་ག་རེ་ཡིན་ན། ལ་འདི་ང་འདི་དཔེ་སྣང་བ་འགྲོ་བ་འདུག་ཟེར་ཡིན་པས། ལ་འདི་མགོན་པོ་ཀླུ་སྒྲུབ་སྣང་བ་འགྲོ་བ་འདུག་ཨ་ནི་ག་རེ། སློབ་དཔོན་ཟླ་བ་གྲགས་པ་སྣང་བ་འགྲོ་བ་འདུག་ཟེར། ང་ཁོང་གསུམ་པོ་འདུག་ཞུ་ཡ་རེད། ག་རེ་ཐག་ཆོད་ལབ་ན་ཡ། ད་འདི་ཕལ་ཆེར་ང་ཚོས་ཨ་ཅེ་བསྟན་འཛིན་དབང་མོ་ལ་སྐད་ཆ་མི་འདུག་ཨ་ཅེ་བསྟན་འཛིན་དབང་མོ་འདི་ཡོད་ད། Scientific thinking ཡོད་ད། ཨ་ཅེ་བསྟན་འཛིན་དབང་མོ་འདི་ཁ་པར་དེ་སུ་ཁ་པར་སུ་དོ། ཁ་པར་སུ་ཁ་པར་དོ། དྲི་བ་འདི་ཡིན་ཏེ། ད་མི་ཚོགས་ཁག་གཉིས་ཡོད་རེད་ཟེར་བ། ད་ཁྱེད་རང་ཧ་གོ་ཡོད་མ་རེད། ད་ང་ཐར་པ་ཐམས་ཅད་མཁྱེན་པ་གོ་འཕང་ཐོབ་པ་བྱེད་དགོས་ཡོད་ལབ་རེད། ཨ་ནི་མི་དེ་མི་གིས་ད་ལབ་ཀྱི་ཡོད་རེད། ཨོ་ངའི་རྩ་ལ་ཤོག་ངས་ལབ་པ་ཐར་པ་ཐམས་ཅད་མཁྱེན་པ་སྟོང་ཉིད་རྟོགས་དགོས་རེད། བདེན་པར་གྲུབ་པའི་སྟོང་པ་རྟོགས་དགོས་རེད། ད་ཅིག་མ་རེད་མ་རེད་མ་རེད། སྟོང་ཉིད་རྟོགས་རྒྱུ་ཡོད་མ་རེད། སྟོང་ཉིད་རྟོགས་དགོས་པ་ཡོད་མ་རེད། སྟོང་ཉིད་མཐོང་བས་ཅི་ཞིག་བྱ། རེད་སོ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། སྟོང་ཉིད་རྟོགས་དགོས་ཡོད་མ་རེད། སྟོང་ཉིད་རྟོགས་རྒྱུ་ཡོད་མ་རེད། སྟོང་ཉིད་མ་རྟོགས་ན་ཨ་ནི་ཐར་པ་ཐམས་ཅད་ཀྱི་གོ་འཕང་ཐོབ་དགོས་རེད། ད་གཉིས་ཀ་གི་ལྡོག་ཕྱོགས་གསུངས་སོང་ང་། ད་ག་རེ་ལ་ག་འདྲ་ཟིན་ཐག་ཆོད་རེད། ད་ལམ་ཁ་ག་རེ་འགྲོ་དགོས་མིན། མཐོང་ཆོས་མིན་གྱི་ལ་ད་ང་ཚོའི་གཉེན་པོ་དེ་ཏག་ཏག་ཅིག་དགོས་ར། ཏག་ཏག་དེ་ཨ་ནི་སྟོང་ཉིད་རྟོགས་པ་རུ་ཞིག་ཡིན་ནོ། མ་དེ་ཁྱེད་རང་ཧ་གོ་ཡོད་མ་རེད། བདེན་པ་གྲུབ་པ་དང་བདེན་པ་མ་གྲུབ་ཁྱེད་ཤེས་ཀྱི་ཡོད་མ་རེད་ད། ཁྱེད་རང་ཧ་གོ་ཡོད་མ་རེད་ད། ཁྱེད་རང་དམིགས་ཡུལ་ག་རེ་རེད། ད་ང་པ་འཁོར་བའི་ནང་ཐང་ཆད་སོང་། འཁོར་བའི་ནང་ཐང་ཆད་སོང་། ད་བེད་ཁོ་རང་ནས་སྐྱེ་བ་དང་རྒ་བ་དང་ན་བ་འཆི་བ་ནི་དགའ་རོགས་བྱེད། པུས་མོ་ནས་པུས་མོ་ན་གི་འདུག་རེད་བ། པུས་མོ་ན་ཡོད་དུས་སོང་། པུས་མོ་ན་ཡོད་དུས་ག་རེ་ཡིན་ན་ཟེར། ག་རེ་ཡིན་ན་ཟེར། ང་དེ་འདྲ་ཅི་ན་གི་མེད་ཟེར། ད་ན་གི་འདུག་དེའི་ནང་ནས་རྡོ་རྗེ་གདན་ན་སོང་ཟེར་གི་འདུག་ཡོད་ད་ཁ་ཤས། རྡོ་རྗེ་གདན་པའི་བྱིན་རླབས་ཆེན་པོ་རེད་ལབ་རྒྱུ་ཕར་བཞག་ནས། རྡོ་རྗེ་གདན་ན་སོང་ཟེར་གི་འདུག་རེད་བ། དེ་འདྲ་ཅི་ལབ་རྒྱུ་ཡོད་མ། རྗེས་མ་ནས། རྗེས་མ་ཐུགས་ལ་བཞག་རོགས་གནང་། རེད་བ། གནས་རྩ་ཆེན་པོ་དེ་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཆེ་བ་འགྲོ་དུས་པུས་མོ་ན་སོང་ཟེར་བ་དེ་འདྲ་ཅི་ལབ་རྒྱུ་ཡོད་མ། ན་སོང་ནས་ལབ་རྒྱུ་ཡོད་མ་རེད་ད། ཅི་ལབ་རྒྱུ་ཡོད་མ། དེ་ཚོ་བག་ཆགས་ངན་པ་བཞག་གི་རེད། སོ་སོའི་མ་ནས་བག་ཆགས་ངན་པ་བཞག་གི་རེད། མི་གཞན་པ་རིམ་པ་ནས་བག་ཆགས་ངན་པ་བཞག་གི་རེད། རྒྱལ་བ་རིན་པོ་ཆེ་མཇལ་དུས་དཔེ་སྐལ་བ་བཟང་པོ་བྱུང་སོང་། ང་དཔེ་དངོས་གནས་ད་དེ་ལས་བསོད་ནམས་ཆེ་བ་ཅིག་ག་པར་ཡོད་སོང་། འོ་དེ་འདྲ་བྱས་ནས་ལབ་དགོས་རེད་མ་གཏོགས། རྡོ་རྗེ་གདན་བཅར་བའི་སྐབས་ལ་ཐ་ལ་མང་པོ་འདུག་སློང་མཁན་མང་པོ་འདུག་ད་ཕོ་དཀའ་ལས་ལ་རྡོ་རྗེ་གདན་ཕ་གིར་འགྲོ་འདི་མེད་མདོག་མེད་མདོག་ལབ་དུས་སུ་ཕེབས་ཁ་རེད་བ། ཨ་ནི་པེ་ཤག་ཆོག་རྒྱུ་དེ་གུ་རུ་ཇི་མ་ལ་མ་ལ་ལབ་དུས་འདུག་མ་ལ་མ་ལ་ལ་མང་དེ་ནི་པེ་ཤག་མང་དུ་བུ་སུ་ཐོག་ལ་དེ་འདྲ་ཅི་ལབ་རྒྱུ་ཡོད་མ་རེད། ཅི་ལབ་རྒྱུ་ཡོད་མ་རེད་ད། བྱས་མ་རྡོ་རྗེ་གདན་ལབ་སུ་ཨ་ཕོ་དཔེ་དེ་མེད་ནི་དངོས་གནས་སངས་རྒྱས་བཅོམ་ལྡན་མངོན་པར་རྫོགས་པར་སངས་རྒྱས་སའི་གནས་རུ་བྱིན་རླབས་ཆེན་པོ་རེད། ཕ་གི་ཅིག་ག་ཚོད་ར་ནི་མི་གཞན་པའི་ལབ་གི་ར་ཡང་ཁ་ཁ་རི་ཁ་ཐུག་དེ་འདུག་བ། ཁ་ཤས་ལབ་གི་ར་སྤྲང་པོ་མང་པོ་ཞིག་འདུག་བ་ལབ་གི་ར། འདི་ག་རེ་ཟེར་འདི་མ་རེད་བ། མི་ཁ་ཤས་ཀྱིས་འདི་ལབ་གི་འདུག་བ། ད་འདི་སྔོན་མ་རྡོ་རྗེ་གདན་པ་ཚོ་ད་སངས་རྒྱས་ཀྱི་སྐུ་གཏོར་མཁན་དང་དེ་ཚོ་ད་དེ་འདྲ་ལ་སྐྱེ་བ་ལེན་པ་ད་ཁ་ཤས་ཤར་འདི་ཚོ། ད་དངོས་གནས་དེ་ག་རེ་དངོས་གནས་དེ་ག་རེ་ཟེར་ལབ་གི་ཡིན་ན་དངོས་གནས་དེ་ག་རེ་ཟེར་རེད་བ། སྤྲང་པོ་མང་པོ་ཡོང་དེ་རྒྱུ་མཚན་ག་རེ་ཟེར་ལབ་གི་ཡིན་ན། སྤྲང་པོ་དེ་རྡོ་རྗེ་གདན་འདི་བད་ཁོ་ར་ནས་བད་ས་ཆ་སྐྱོ་དྲགས་ནས་ཨ་ནི་སྤྲང་པོ་མང་པོ་སླེབས་བཞག་པ་དེ་འདྲས་མ་རེད། ཐུགས་ལ་བཞག་རོགས་གནང་། རྣམ་པ་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་པ་ཞིག་གནང་རོགས་གནང་། སྤྲང་པོ་མང་པོ་ཡོང་དུས་ག་སོ། དེ་ཚོ་མི་ཉམ་ཐག་སྐྱོ་བོ་དེ་རིགས་དེ་ཁ་ལག་ཟ་ཡ་རག་གི་ཡོད་མ་རེད། དེ་ཚོ་ཕ་གི་five star hotel ཁྲིད་དུ་འགྲོ་ན་ཁོ་ཚོ་ག་རེ་བྱེད་ཀྱི་རེད། ཕུད་ཀྱི་རེད། ཁ་ལག་རག་རྒྱུ་ཕར་བཞག་ནས་five star hotel ཁ་ལག་དེ་ལས་མང་ག་པར་བཙལ་ག་འགྲོ་རེད། ད་ཁ་ལག་ཕ་གི་རག་གི་རེད་བ། རག་དངོས་གནས་བཤད་ན། ཡིན་ནའི་མི་སྐྱོ་བོ་ཁ་ལག་རག་གི་རག་ས་ས་ཆ་དེ་མ་རེད། ཕུད་བཞག་གི་རེད། བེད་ཁོ་རང་དོན་ཡག་ཤོས་ཕུད་བཞག་གི་རེད། པུ་ལིས་བཏང་ནས་ཕུད་བཞག་གི་རེད། ད་སོང་ཙང་ཁོ་ཚོ་ཁ་ལག་རག་རྒྱུ་ཕར་བཞག་བྱས་མི་རྡུང་གི་ཡོད་རེད། ད་five star hotel དེ་འདྲ་འགྲོ་བ་ཡིན་ན། ད་ཁོ་ཚོ་ཨ་མཆོག་ཁུག་གི་ཡོད་རེད། གཅིག་གིས་གཅིག་ལན་སྐྱེལ་ནས། ཨོ་ད་ཕ་གི་རྡོ་རྗེ་གདན་ཟེར་གྱི་གནས་ཅིག་འདུག་ད། ས་ཆ་ཅིག་འདུག་ད། དེ་ལ་མི་ཡོང་མཁན་ཚང་མ་སེམས་པ་བཟང་པོ་རེད་ཤག་དེ་ཚོ་གིས་རྡུང་གི་མི་འདུག་རེད་བ། རྡུང་གི་མི་འདུག་ད་ཁ་ལག་རེ་སྤྲད་རང་སྤྲད་ན་ད་སྤྲད་མཁན་དེ་ས་ཆ་དེ་ལ་དེ་ཡོང་མཁན་མི་དེ་གིས་སྤྲད་ཀྱི་འདུག་མི་དེ་ཡོང་མཁན་དེ་ཚོ་དཔེ་སེམས་པ་བཟང་པོ་འདུག་ག་རེ་ཡིན་སེམས་པ་བཟང་པོ་རེད། ནམ་རྒྱུན་སེམས་པ་བཟང་པོ་ཡོད་ནའི་འདྲ་མེད་ནའི་འདྲ་རྡོ་རྗེ་གདན་སླེབས་ཡོང་དུས་མི་དེ་ཏོག་སེམས་བཟང་འགྲོ་གི་ཡོད་རེད། ག་རེ་འགྲོ་གི་ཡོད་རེད། ང་གནས་སྐོར་ཡོང་གི་ཡོད། ག་རེ་གནས་སྐོར། སངས་རྒྱས་བཅོམ་ལྡན་འདས་ཀྱི་གནས་ལ་ཡོང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ག་རེ། མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་བརྩེ་བ་མཐར་ཕྱིན་འདི་མཁན་གྱི་གང་ཟག་ཨོ་འདི་གི་ང་རྗེས་འབྲང་ཡིན་ཟེར་ནས། ད་བརྩེ་བ་མཐར་ཁྱེད་རང་གི་བསམ་བློའི་ནང་ལ་བརྩེ་བ་མཐར་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་དང་ནི་ཅིག་མཁྱེན་པའི་མཁྱེན་གསུམ་རྣམ་པ་173་དེ་འདྲ་དེ་ཤེས་ནས་ཤེས་མ་ཤེས་ནས་མཁྱེན་ག་དེ་བསམ་བློའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་པ་ཐུགས་བརྩེ་བའི་བདག་ཉིད་ཡིན་པ་དེ་ཁྱེད་རང་ངེས་ཧ་གོ་གི་ཡོད་རེད། འདི་གི་བག་ཆགས་དེ་སད་ཡོང་གི་ཡོད་རེད། དེ་ཚུར་ཡོང་པ་ཙམ་འབད་དུ་ཆགས་འདི་ཁ་སོ་ད་གནས་མཆོག་རྡོ་རྗེ་གདན་ལ་ཚུར་ག་ནས་ཚུར་ཡོང་ཡས་ཀྱི་འཆར་གཞི་བཀོད་པ་ཙམ་གྱིས་ཁྱེད་རང་གི་དགེ་བའི་བག་ཆགས་སད་ཡོད་རེད། སྙིང་རྗེ་བག་ཆགས་སད་ཡོད་རེད། ཨོ་དེ་འདྲ་བག་ཆགས་སད་ཡོང་དུས་དེ་སླེབས་ཡོང་དུས་བསམ་བློའི་ནང་ལོགས་ལ་ད་ངས་སྤྲང་པོ་འདུག་འདི་ནི་ཁོ་ཚོར་རྡུང་མི་ཉན་ཨ། ཁོ་ཚོར་ཁ་རྡུང་བཏང་མི་ཉན་ཨ། སྤྲད་ཡོད་ན་སྤྲད་སྤྲད་མེད་ན་གཡུག་ཞོག་ག་ནས་ཁ་རྡུང་བཏང་ཡས་ཡོད་མ་རེད། གང་སངས་རྒྱས་བཅོམ་ལྡན་འདས་གནས་རེད་བསམ་པ་བསམ་བློའི་ནང་ཡོད་རེད་འདི། དེ་ཡིན་པ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་དེ་ཚོར་ཁ་ལག་ཟ་ཡས་ཤིག་རག་གི་ཡོད་རེད། ད་དེ་ཅིག་རག་གི་ཡོད་པ་ཡིན་ཙང་ཁོ་རང་ཚོ་གཅིག་གིས་གཅིག་ལན་སྐྱེལ་གྱི་ཡོད་རེད། ལན་སྐྱེལ་ས་ཆ་གཞན་པ་དཔེ་སྐྱོ་པོ་དེ་ཚོ་ཨ་ནི་དེ་ཚུར་རྐང་བཙུགས་སླེབས་ཀྱི་ཡོད་རེད། རི་ལི་ནང་སླེབས་ཀྱི་ཡོད་རེད། ཁོ་ཚོ་དེ་སྐྱེ་བ་ལེན་གྱི་ཡོད་མ་རེད། འདི་ག་རེ་རེད། འདི་ག་རེ་ཟེར་དངོས་འབྲེལ་བྱས་ནས་སྐྱོ་པོ་མང་པོ་མཐོང་ཡོང་དུས་བསམ་པ་ལ་ང་ཚོ་སེམས་སུན་སྣང་སྐྱེ་རྒྱུ་ཕར་བཞག་སངས་རྒྱས་བཅོམ་ལྡན་འདས་དད་པ་སྐྱེ་དགོས་ཡོད་རེད། མི་དཔལ་འབྱོར་ཏོག་ཙམ་ཡོད་དེ་ག་ཚོ་ཆོས་བྱེད་ཀྱི་གོ་སྐབས་ཅིག་རག་གི་ཡོད་རེད། མི་གྲོད་ཁོག་ཁ་ལག་འབད་ཁོ་ཟ་རྒྱུ་མེད་དེ་ག་ཚོ་ཁ་ལག་ཟ་ཡ་ཅིག་རག་གི་ཡོད་རེད། སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་རེད་ད། སངས་རྒྱས་ཐུགས་རྗེ་ལ་བརྟེན་ནས། སངས་རྒྱས་ཀྱིས་ངས་བྱིན་གྱིས་བརླབས་ཡོད་ཁྱེད་རང་ཚོ་ཤོག་ཨ་དེ་ཁ་ལག་སྤྲད་དགོས་གསུང་གི་ཡོད་མ་རེད། ཡིན་ནའི་སངས་རྒྱས་ཐུགས་རྗེ་ལ་བརྟེན་ནས་མི་འབད་ཁོ་རང་སེམས་པ་བཟང་པོ་ཚུར་འཁོར་གྱི་ཡོད་རེད། ཁོ་རང་དུས་དུས་ཚོད་ཁ་ལག་སྤྲད་ཀྱི་ཡོད་རེད། ད་མི་ཁ་ལག་མེད་མཁན་ལ་ཁ་ལག་རག་གི་ཡོད་རེད། ཆོས་མེད་མཁན་ལ་ཆོས་རག་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་བས་དེ་ག་ཚང་མ་དེ་ཡང་སངས་རྒྱས་ཀྱི་ཐུགས་རྗེ་ཡིན་བྱས་ནས་བཟང་ཕྱོགས་ལྟ་ཐུབ་བྱེད་དགོས་རེད་བ། སོང་ཙང་ང་རང་ཚོ་བས་ཁོ་རང་ཕྱི་ལོགས་ཕར་འགྲོ་ན་ང་དེ་ཁ་སོ་རྡོ་རྗེ་གདན་ལ་ནི་ཆམ་པ་བརྒྱབ་སོང་ཟེར་རོ་དེ་འདྲ་ཅི་ལབ་ཀྱི་ཡོད་མ་རེད། རེད་ཆམ་པ་ག་བ་ལས་རྒྱབ་ཀྱི་རེད་བ་ནི། སོ་སོའི་ནང་དེ་ནི་ཆམ་པ་རྒྱབ་ཀྱི་ཡོད་རེད། རྡོ་རྗེ་གདན་ཡིན་གཅིག་མིན་གཅིག་རྡོ་རྗེ་གདན་ལ་ནི་ཆམ་པ་རྒྱབ་སོང་ལབ་དགོས་མི་འདུག་བ། རྡོ་རྗེ་གདན་ལ་ནི་པུས་མོ་ན་སོང་ལབ་དགོས་མི་འདུག་བ། རྡོ་རྗེ་གདན་ལ་ནི་མུ་སུ་ཀ་རུ་སོ་རྒྱབ་སོང་ལབ་དགོས་མི་འདུག་བ། ལབ་དགོས་ཅི་ཡོད་མ་རེད། ལབ་དགོས་ཡོད་མ་རེད། འོ་མུ་སུ་ཀ་རུ་ག་བ་ལས་ཡོད་རེད་བ། ཁོ་དེ་ཡིན་གཅིག་མིན་ལབ་དགོས་འདུག་བ་ལབ་དགོས་མི་འདུག་བ། རེད་སོང་ཨ། སོང་ཙང་། ད་དུང་ཁོ་རང་ག་ཚོད་རེད། རྡོ་རྗེ་གདན་དགོང་དག་ག་རེ་སུབ་འགྲོ་མཁན་ཚོ་རེད་འདུག་ཟེར། དགོང་དག་ཁ་ལག་ག་རེ་འདུག་ལ། སུབ་འགྲོ་མཁན་ཚོ་རེད་འདུག་འོ་དེ་ལབ་དགོས་ཅི་ཡོད་མ་རེད། ཁྱེད་རང་ལབ་རང་ལབ་གིན་ད་ར་རྡོ་རྗེ་གདན་མ་ལབ་བྱས་རུ་རིན་ཆུ་ལབ་ཤ་འགྲིག་རེད། རྡོ་རྗེ་གདན་ལ་དགོང་དག་ཁ་ལག་ཁྱེད་ལབ་ཤི་ར་དེ་ལབ་དགོས་ཡོད་མ་རེད། མི་ག་ཚད་ཁྱེད་ཚོ་བསམ་བློ་ཁྱད་མཚར་དེ་འདུག་བ། དེ་འདྲ་ལབ་དེ་རེད། རྡོ་རྗེ་གདན་ལ་ང་ཅག་མ་རྒྱབ་དེ་ལབ་དགོས་ཅི་ཡོད་མ་རེད། རྡོ་རྗེ་གདན་ལབ་ས་དུས་བཟང་ཕྱོགས་ནས་ལབ་དང་རྒྱལ་བ་རིན་པོ་ཆེ་ལབ་ས་བཟང་ཕྱོགས་ཤིག་ལབ། ག་རེ་ཡིན་པ་དེ་ཚོ་ང་རང་ཚོ་དགེ་བའི་བག་ཆགས་བཞག་སྟངས་རེད། འོ་དེ་ཐུགས་ལ་བཞག་རོགས་གནང་། ཡ་འཕྲོས་ཤོག་རུ་བཞི་དེ་རེད་དེ། འོ་ཡ་ད་འདི་ད་ང་ཚོ་བཤད་དགོས་དེ་ག་རེ་ཟེར་འདི་ཡིན་པ། སྟོང་པ་འདི་སྟོང་པ་རྟེན་འབྱུང་གི་དོན་རེད་དང་པོ་བཤད། གཉིས་པ་དེ་ག་རེ་ཡིན་པ། རྟེན་འབྱུང་དབུ་མའི་ལམ་གྱི་དོན་རེད་གཉིས་བཤད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་འདི་དབུ་མའི་ལམ་རེད་མ་གཏོགས་ཆད་ལྟ་དང་རྟག་ལྟ་མ་རེད་བཤད། ད་འདི་ང་ཚོས་ཅིག་ཞུ་ཡ་གཅིག་བྱས། ད་དེ་ནས་ཨ་རེ་དང་པོ་དེ་ལ་ད་དབུ་མ་འདི་ག་སོ་རེད། སྟོང་པ་ཉིད་འདི་རྟེན་འབྱུང་གི་དོན་ག་འདྲས་རེད། ད་ཁུངས་སྐྱེལ་དགོས་ཡོད་རེད་པ། ད་འོ་རེད། དྲི་བ་བཏང་དགོས། ད་ནི་ངས་རྟེན་འབྱུང་མ་དྲི་བ་བཏང་དགོས་འདི་རེད་པ། ད་འདི་སྟོང་པ་ཉིད་རྟོགས་ནས་ཐར་པ་ཐམས་ཅད་མཁྱེན་པ་ཐོབ་གོ་འཕང་ཐོབ་པ་རེད་ཐོབ་དགོས་རེད་ཟེར་མཁན་གཅིག་བྱས། ཡང་གཅིག་གིས་བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ན་སྟོང་ཉིད་རྟོགས་དགོས་ཡོད་མ་རེད་ཟེར་མཁན་འདི་གི་བཤད་སྟངས་གཅིག་བྱས། དེ་ཡིན་པ་ཡིན་ན་ད་དད་པ་བྱས་ཡོད་མ་རེད། དད་པ་བྱས་ནས་ཨོ་ཁྱེད་རང་གི་ལབ་སྐྱབས་སུ་མཆི་ལབ་ཡོད་མ་རེད། ཁ་སང་ཕར་ཕྱོགས་ལྡོག་ཕྱོགས་ཤིག་ཡོད་རེད་པ། ཕར་ཕྱོགས་དེ་ལ་སྐྱབས་སུ་མཆི་ལབ་དགོས་ཤིག་སྐྱབས་སུ་མཆི་ལ་གཉིས་ཀ་ལབ་དགོས་ཤིག་འདུག་བ། གཉིས་ཀ་ཁས་ལེན་ཐུབ་མ་རེད་པ། གཅིག་མ་གཏོགས་ཁས་ལེན་ཐུབ་མ་རེད་པ། ད་ག་རེ་བྱེད་དགོས་རེད། ད་རྣམ་དཔྱོད་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། རྣམ་དཔྱོད། སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་བད་ཁོ་ཐུན་མོང་མ་ཡིན་པའི་གཟི་བརྗིད་དེ་རྣམ་དཔྱོད་བེད་སྤྱོད་བཏང་ཡིན་གསུངས་པ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཕྱིར་ང་བད་ཁྱང་དད་པ་ཡོད་དགོས་འདི་སྐད་ཆ་མ་རེད། དཔྱད་པ་བྱེད་ཤོག་གསུངས་ཡོད་རེད། ད་དཔྱད་པ་བྱེད་ན་ཐག་གཅོད་དགོས་རེད། ཨ་ནི་སྟོང་པ་ཉིད་ལ་སློབ་སྦྱོང་བྱེད་བྱས། བདེན་པར་གྲུབ་ཟེར་ན་བདེན་པར་གྲུབ་སྟངས་ག་རེ་འདི་སློབ་སྦྱོང་བྱེད་བྱས། སློབ་སྦྱོང་གཉིས་ཀ་བྱས་པའི་ཐོག་ནས་ཨ་ནི་ཅིག་སོ་སོས་སྒོམ་སྒོམ་ཡོང་དུས་ཨ་ནི་སོ་སོའི་རྒྱུད་ཀྱི་རྣམ་རྟོག་འཆར་སྒོ་དེ་ཚོ། འདི་ཆགས་སྡང་རྨོངས་གསུམ་འཇིགས་སྐྲག་ཚོ་མ་ག་ཚོད་སྟོང་ཉིད་སྒོམ་ཡོང་དུས་འཇགས་ཀྱི་འདུག་དང་། བདེན་པར་གྲུབ་པ་སྒོམ་ཡོང་དུས་འཇགས་ཀྱི་འདུག་འདི་བལྟས། སྟོང་ཉིད་སྒོམ་ཡོང་དུས་པ་འཇམ་ཐིང་ཐིང་འགྲོ་བསྡད་སའམ་སྟོང་ཉིད་སྒོམ་པའི་རྐྱེན་གྱིས་སེམས་ཀྱི་རྣམ་རྟོག་མར་འཇགས་འགྲོ་གཅིག་ཡོད་རེད། ཁོང་ཁྲོ་ལ་འདོད་ཆགས་ཁོང་ཁྲོ་ལ་སོགས་པ་ཉོན་མོངས་འཇགས་འགྲོ་གཅིག་ཡོད་རེད། ད་དེ་ནས་སྙིང་རྗེ་སྒོམ་པའི་རྐྱེན་གྱིས་འཇགས་འགྲོ་གཅིག་ཡོད་རེད། ད་དེ་ནས་མི་རྟག་པ་སོགས་པ་ལ་སྒོམ་ནི་འཇགས་འགྲོ་གཅིག་ཡོད་རེད། ད་དེ་ནས་ང་རང་ཚོ་དཔེར་ན་ཅིག་ཁ་སང་བདུད་རྩི། བདུད་རྩི་ཟེར་འདི་རེད་པ་ད། བདུད་རྩི་ལབ་པ་ཡིན་ན་བད་ཁོ་གཡེང་བ་གཡེང་བ་ཞེ་པོ་ཡོད་ད་ས་དེ་འདྲས་ལ་མ་འགྲོ་བ་བྱས། ཨ་ནི་སོ་སོ་ཁ་སང་བྱས་ནས་ག་ད་ཡིན་མིན་བློ་ཁ་མཐུན་པ། ཆོས་ཕྱོགས་ཐོག་བློ་ཁ་མཐུན་པ་རེད་པ། ཆོས་ཕྱོགས་བློ་ཁ་མཐུན་པ་དེ་འདྲས་མཉམ་དུ་འཛོམས། ཨ་ནི་བད་ཁོ་སྐད་ཆ་འདྲ་མ་འདྲ་བཤད་དེ་གས་སྡུག་རི་སྡུག་ཚད་བཤད་ནས་དེ་འདྲས་མཉམ་དུ་མ་འགྲོ་བ་བྱས། འོ་ད་དེ་དབང་པོའི་སྒོ་བསྡམ་གྱི་ཡོད་རེད། དབང་པོའི་སྒོ་བསྡམ་ཡོང་དུས་ཡང་ཉོན་མོངས་མར་འཇགས་འགྲོ་ཡ་ཅིག་ཡོད་རེད། ད་དེ་ཏིང་ངེ་འཛིན་སྒོམ་བྱེད་ཉོན་མོངས་འཇགས་འགྲོ་ཡ་ཅིག་ཡོད། དེ་ག་ཚང་མ་ཅིག་ཉོན་མོངས་འཇགས་པ་གཅིག་པ་རེད་དེ་ཉོན་མོངས་འཇགས་སྟངས་ལོགས་ཀ་རེད། སྙིང་རྗེ་སྒོམ་ནི་ཉོན་མོངས་འཇགས་སྟངས་གཅིག་ཡོད་རེད། དཔེར་ན་ཨ་མས་སྤུ་གུ་དེ་མཐོང་དུས་སྤུ་གུ་དེ་ལྟ་དེ་རྩིག་པ་བཙོག་པ་བཟོས་ནི་ལབ་གི་མ་རེད་པ། སྤུ་གུ་རྩིག་པ་དང་འདི་ངའི་སྤུ་གུ་རི་མོ་རེད་ཟེར་གི་རེད་པ། སྤུ་གུ་རི་མོ་རེད་ཟེར་གི་འདུག་བ། ཨ་མ་གིས་ག་འདྲས་པ་མཐོང་སྟངས་ལོགས་ཀ་རེད་འདུག་བ། ཨ་མས་མཐོང་ཡོང་དུས། ཨོ། ད་དེ་འདྲས་བྱས་ནས་འོ་འདི་བརྩེ་བ་དེ་གི་རེད། བརྩེ་བ་དེ་གི་ཁོང་ཁྲོ་འཇགས་འགྲོ་ཡས་ཉོན་མོངས་འཇགས་འགྲོ་ཡས་གཅིག་ཡོད་རེད་བརྩེ་བ་དེ་གི། ད་དེ་ནས་ཅིག་སྟོང་པ་ཉིད་སྒོམ་བྱས་ཉོན་མོངས་འཇགས་འགྲོ་ཡས་གཅིག་ཡོད་རེད། ད་ཏིང་ངེ་འཛིན་སྒོམ་བྱས་ཉོན་མོངས་འཇགས་འགྲོ་ཡས་གཅིག་ཡོད་རེད། མི་རྟག་པ་ལ་སོགས་པ་སྒོམ་ནི་ཉོན་མོངས་འཇགས་འགྲོ་ཡས་གཅིག་ཡོད་རེད། ད་དེ་དབང་པོའི་སྒོ་སྡོམ་ནི་ཉོན་མོངས་འཇགས་འགྲོ་ཡས་གཅིག་ཡོད་རེད། དབང་པོའི་སྒོ་སྡོམ་ཟེར་དུས་བད་ཁོ་དེ་ད་ང་ཚོ་འདི་ཡོད་རེད་པ། ཅིག་ཁ་སོ་རེད། ཅིག་དཔེར་ན་ཆང་འཐུང་རྒྱབ་ས་འདྲ་པོ་དེ་འདྲ་དང་དུག་རིགས་འཐུང་ས་དེ་འདྲའི་ས་ཆ་ལ་མ་འགྲོ་བ་བྱས། མི་ཡིན་པ་དེ་མིའི་སྐད་ཆ་འདྲ་མ་འདྲ་བཤད་བསྡད་མཁན་ཞིག་འདུག་བ། སྐད་ཆ་སྡུག་རིགས་སྡུག་ཚད་བད་ཁོ་རང་ད་མི་ག་བ་བལྟས་ནས་སྡུག་པ་མཐོང་བ་མ་གཏོགས་མཐོང་ཡ་ཡོད་མ་རེད། སྣང་སྲིད་ཐམས་ཅད་དགྲ་རུ་ཤར་བསྡད་ཡོད་རེད། སྣང་སྲིད་ཐམས་ཅད་པ་དགྲ་རུ་ལངས་བསྡད་ཡོད་དེ་འདྲའི་ཡོད། ཨོ་དེ་འདྲའི་མཉམ་དུ་ དེ་འདྲ་ཡིན་པ་འདུག་འགྲོ་བསྡད་པ་ནི་སོ་སོའི་ཁྱེད་རང་གི་སེམས་དེ་སྐྱོན་ཤོར་འགྲོ་གི་རེད། ད་ཁྱེད་རང་ཏིང་ངེ་འཛིན་ཚོད་ཁྱེད་རང་རྟོགས་པ་མཐོན་པོ་ཞེ་པོ་སླེབས་ཡོད་ན་ཨ་ནི་མི་དེ་ཚོ་ལ་ཕན་ཐོགས་འདུག་ང་རང་ཚོ་མི་དཀྱུས་མ་འདྲ་པོ་ཞིག་དེ་ཚོ་ཡོང་དུས་འགྲོ་བསྡད་པ་ནི་དཔེ་ཐུགས་ཉེན་ཁ་ཆེན་པོ་ཡོད་རེད། ཉེན་ཁ་ཆེན་པོ་ཡོད་རེད། འོ་དེ་ཡིན་པ་ཙང་། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནང་དུ་ང་ཚོ་ཡིན་ན་ག་ཚོད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དགེ་འདུན་ལ་སྐྱབས་སུ་མཆིའོ་འདི་སུ་ཡོད་རེད། གྲོགས་རེད་བ། གྲོགས་ཨ་ནི་ཆོས་ཕྱོགས་ལ་བློ་དཀར་བ། བློ་དཀར་བ། དེ་འདྲའི་མཉམ་དུ་ཤི་བ་མ་གཏོགས་ཨ་ནི་ཅིག་ག་ཚོད་རེད། འཁོར་བའི་གི་བེད་སྐོར་ཅིག་ཡར་མར་སྐྱོན་བརྗོད་བྱས་མ་ཚར་བ་བསྡད་མཁན་ཅིག་ར། ཕར་ཕྱོགས་ཞུ་དག་བཏང་མ་ཚར་བ་བསྡད་མཁན་དེ་འདྲས། ཕར་ཕྱོགས་ཞུ་དག་བཏང་མ་ཚར་བ་བསྡད་དུས་འཇོག་ཅིག་བླངས་པ་ཡིན་ནའི་ཕར་ཕྱོགས་ལ་སྐྱོན་བརྗོད་བྱས་ཀྱི་འཇོག་ཤ་སྟག་རེད། འོ་འདིའི་རིགས་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། དེ་ཚོ་ང་རང་ཚོ་གི་རྒྱུད་ཆུད་ཟོས་འགྲོ་རེད། འོ་འདི་མཉམ་དུ་དེ་འདྲ་ཞིག་ཡོད་ན་ཨ་ནི་སོ་སོ་ཡིན་པར་ཁ་བདག་པོ་རྒྱབ། ང་རང་ཚོ་ཁ་བདག་པོ་རྒྱབ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། གལ་ཆེན་པོ་རེད། ཁ་བདག་པོ་རྒྱབ་དགོས་ཡ་དེ། ཅིག་ཁ་སོ་དོན་མེད་དགོས་མེད་ཡར་ཡར་ཞུ་དག་བཏང་མར་མར་ཞུ་དག་བཏང་ཅིག་ཡོད་རེད། ད་ང་མིང་ལབ་གི་མེད་ད། ངའི་སྤུན་ཀྱག་ཅིག་ཡོད་རེད། ད་མོ་འདྲེ་ནས་མཉམ་དུ་ཡོད། ཁོ་རང་ན་བསྡད་ཡོད་རེད་ད། དཔེ་ན་དུས་ང་རྐང་དུ་ཐུག་པ་འགྲོ་རེད། ཐུག་པ་འགྲོ། ཁོ་རང་ན་བསྡད་ཡོད་རེད་ད། དཔེ་ཐུག་ད་སྐད་ཆ་བཤད་ཐུབ་མ་ཐུབ་རེད་ད། མོ་འདྲེ་ང་ཚོ་མཉམ་དུ་ཡོད་རེད། མོ་འདྲེ་མཉམ་དུ་ཕྱི་ལོགས་བལྟས་འདི་གཅིག་གཅིག་གཅིག་འདུག་ལམ་སང་སྐྱོན་བརྗོད་བྱས་ཚར་སོང་། ཨ་ཕོ། ཁོ་རང་ཨ་ལས་སུ་སྐད་བཤད་ཐུབ་ཡོད་མ་རེད་ད། སྐྱོན་བརྗོད་བྱས་ད་སྐད་ཆ་ལམ་སང་ཐོན་ཡོང་གི་འདུག་ཨ་ཧ། ད་དེ་ང་ཚོ་ཚོགས་མ་བསགས་ཟེར་རོ་ད། ད་དེ་རྙོག་དྲ་རེད་ཤག་དེ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ད་ཁ་ནས་ཐོན་འགྲོ་ཐོན་ནས་ཀོན་ཊོལ་བྱ་ག་ཤེད་ཀོན་ཊོལ་བྱེད་མི་འདུག་བ། མ་གཞི་བོད་པ་གཅིག་ཡོད་རེད་ད། བོད་པ་འདི་མི་མགུལ་ལ་མདུད་པ་མེད་ཟེར་ཞོར་ད། བོད་པའི་མཇིང་པ་ལ་མདུད་པ་མེད་ཟེར་ཞོར་འདི། མིད་པ་ལ་མདུད་པ་མེད་ཟེར་ཞོར་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་བཀའ་གནང་རེད་བ། བོད་པའི་མིད་པ་ལ་མདུད་པ་ཡོད་མ་རེད། གསང་བ་ཚང་མ་བཤད་བཞག་རེད་ཟེར། རེད་ཟེར་ན། སྤུ་གུ་ཆུང་ཆུང་ན་རེད། སྤུ་གུ་ཆུང་ཆུང་རེད། སྤུ་གུ་ཆུང་ཆུང་ན་ཟེར་ད། ཨ་ནི། དེ་ཁ་ཟེར་རེད། ཁོ་ག་རེ་བྱེད་ཀྱི་འདུག་ཁོ་འཁྱམས་བསྡད་ཤག་ཁོས་ང་ལ་མ་ཁྱེད་འདི་ག་ཟེར་རེད། འཁྱམ་གི་མི་འདུག་ལབ་ལབ་སོང་། སྤུ་གུ་ཆུང་ཆུང་རེད་ད། ཁོ་བོད་པའི་དེ་འདྲ་རེད་ད། བོད་པའི་མི་གོ་དེ་འདྲ་ཞིག་ལ་དྭགས་པ་ད་ཨ་རུ་ན་ཅལ་ང་ཚང་མ་གཅིག་པ་ཡིན་གྱི་དྲན་འདུག་རེད་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་འདི་གསུངས་པ་རེད་ད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ག་རེ་ཟེར་ཟེར་ན་ད་ཇོ་བོ་རྗེ་གདན་འདྲེན་ཞུ་མཁན་དེ་ག་ཚོད་ད་ལྟ་ལྷ་བླ་མ་བྱང་ཆུབ་འོད་ཀྱིས་བཏང་གནང་རེད་བ། ལྷ་བླ་མ་ཡེ་ཤེས་འོད་དེ་བཙོན་ནང་དགོངས་པ་རྫོགས་འགྲོ་རེད་ད། ང་ཚོའི་དོན་དག་ལ་ང་རང་ཚོ་ད་ལྟ་དེ་བྱང་ཆུབ་སེམས་དཔའ་དེ་འདྲའི་གི་ཆོས་ཟབ་མོ་སློབ་སྦྱོང་བྱས་ཡོད་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བཀའ་དྲིན་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡས་དང་པོ་དགོངས་པ་བཞེས་མཁན་ལྷ་བླ་མ་ཡེ་ཤེས་འོད་རེད། ལྷ་བླ་མ་ཡེ་ཤེས་འོད་ཕ་གི་བཙོན་ཁང་ནང་དགོངས་པ་རྫོགས་རེད་ད། ང་ཚོས་གདན་འདྲེན་ཞུ་ཡས་དོན་དག་ལ། དུ་རུ་ཁའི་གི་བེད་ཁོ་རང་ཅིག་ག་ཚོད་རེད་ད་ལྟ། རྒྱལ་པོ་བེད་ཁོ་ཅིག་ཆོས་ལ་མ་དགའ་མཁན་རེད་བ། རྒྱལ་པོ་ཆོས་ལ་མ་དགའ་མཁན་འདི་གི་བེད་ཁོ་རང་འཛིན་བཟུང་མཛད་བྱས་བཙོན་ཁང་ནང་བཙུགས་བྱས་བཙོན་ཁང་ནང་དགོངས་པ་རྫོགས་འགྲོ་རེད། ཨ་ནི་དེ་གི་ཚ་བོ། ཁོང་གི་ཚ་བོ། བྱང་ཆུབ་འོད། བྱང་ཆུབ་ཀྱིས་ཨ་ནི་ཐུགས་འགན་བཞེས་བྱས་ཇོ་བོ་རྗེ་གདན་འདྲེན་ཞུས་གནང་རེད་བ། ད་ཞུས་གནང་ཡོང་དུས་ཙམ་པ་ལ་ཨ་ནི། དེ་ག་ཚོད་རེད་ད། དེ་མ་གི་ཇོ་བོ་རྗེ་གདན་འདྲེན་ཞུ་ཡས་ཀྱི་ནང་ལོགས་ལ་ད་གཙོ་བོ་འདྲ་པོ་དེ་དེ་ཡོད་རེད། ནང་སོ་ལོ་ཙཱ་བ། ད་ཕ་གིའི་ཚོགས་ཆུང་ནང་གི་གཙོ་བོ་འདྲ་པོ་དེ། ཨ་ནི་ནང་སོ་ལོ་ཙཱ་བ་ཡོད་རེད། ད་ནང་སོ་ལོ་ཙཱ་བ་དང་ཨ་ནི་དེ་ནས་ད་ཚོགས་ཆུང་ནང་ཁོ་རང་ཚོ་ཁ་ཤས་ཡོད་རེད། ད་རྒྱ་གར་ལ་མར་ཕེབས། ཕེབས་ཚར་དུས་ཙམ་པ་ལ་ཨ་ནི་མ་གིར་ཕེབས་ཚར་ད་སྐུ་ངལ་ཞེ་པོ་བྱུང་རེད་ད། མ་གིར་ཕེབས་ཚར་དཔལ་ནཱ་ལེནྡྲ་མ་གིར་འབྱོར་བའི་སྐབས་ལ། ཨ་ནི་མ་གིར་ལ་དེ་ག་ཚོད་རེད། མི་རྒན་གོག་རྒན་གོག་ཞིག་ཐུག་འདུག་བ། མི་རྒན་གོག་དེ་གིས་ཨ་ནི་ད་བོད་པ་ཚོ་དུག་ལོག་པའི་ལོགས་ཀ་རེད་བ། སྦག་ས་དང་དེ་འདྲ་གྱོན་བསྡད་ཡོད་རེད་བ། ཨ་ནི་ཁྱོད་ཚོ་ག་ནས་སླེབས་ཡིན། ང་ཚོ་བོད་ནས་སླེབས་ཡིན། བོད་ནས་སླེབས་ཡིན། ཨ་ནི་ག་རེ་བྱེད་ག་སླེབས་ཡིན། ང་ཚོ་ཇོ་བོ་རྗེ་གདན་འདྲེན་ཞུ་ག་སླེབས་ཡིན། ཇོ་བོ་རྗེ་གདན་འདྲེན་ཞུ་ག་སླེབས་ཡིན། ཇོ་བོ་རྗེ་གདན་འདྲེན་ཞུ་ག་སླེབས་ཡིན་ཟེར་ན་དེ་དུས་ཇོ་བོ་རྗེ་རྒྱ་གར་ནང་ལ་སྐད་གྲགས་ཆེ་བའི་ཁ་ཐུག་རེད་དོ། ཧ་ལས་པའི་སྐད་གྲགས་ཆེན་པོ་བྱས་ནས་ད་ཕྱི་ལོགས་ལ་ད་དཔེ་ཁོ་ཕེབས་ཐུབ་ཡོང་རེ་ཡོད་མ་རེད། ད་འདི་སྤོ་ལགས་འདི་གི་རེད་བ། ཨ་ནི་འདི་གསུང་གི་འདུག་བ། བོད་པའི་མིད་པ་ལ་མདུད་པ་ཡོད་མ་རེད་གསུང་གི་འདུག་བ། བོད་པའི་མིད་པ་ལ་མདུད་པ་ཡོད་མ་རེད་ཟེར་ཡས་འགྲོ་རེད། ཡིན་རྒྱུ་སྤྲུལ་པ་རེད་འདུག་བ། སུའི་སྤྲུལ་པ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྲུལ་པ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་བོད་ལ་བཞུགས་ཡོད་རེད། རྐང་བཙུགས་ནས་ཁོ་རང་ཚོ་མཉམ་དུ་སྤྲུལ་པ་བཏང་གི་ཡོད་རེད། སྤྲུལ་པ་བཏང་ནས་བར་ཆད་མ་ཡོང་བའི་དོན་དག་ལ། ཇོ་བོ་རྗེ་གདན་འདྲེན་ཞུ་བ་ལ་འགལ་རྐྱེན་ཡོང་གི་ཡོད་རེད། འགལ་རྐྱེན་བར་ཆད་ཡོང་གི་ཡོད་རེད་པ། བར་ཆད་སེལ་བའི་དོན་དག་ལ། ད་དང་པོ་བར་དུ་སྤྲུལ་པ་གཅིག་བསྟན་རེད། འོ་འདི་བསྟན་དུས། ད་མདུད་པ་མི་འདུག་ཟེར་དོན་དག་ག་ཟེར་གྱི་རེད། གསང་བ་ཉར་ཤེས་པ་བྱེད་དགོས་རེད་གསུངས་ཡོད་རེད། གསང་བ་ཤེས་གསང་བ་ཉར་ཤེས་ཁ་ནས་བཏོན་བཞག་རེད་པ། ད་དེ་ནས་ཡང་ག་རོ་བྱས་ནས་ཡང་ཨིན་ཆུང་ཞིག་ཐུག་འདུག་བ། གྲྭ་པ་ཆུང་ཆུང་ཞིག་ཐུག་བྱས། ཨ་ནི་བར་དུ་ཡམ་རོ་མཚན་བྱས་ཁོ་ཚོ་ག་ནས་ཡིན་ཟེར། ཁྱོད་ཚོ་ག་ནས་སླེབས་ཡིན་ཟེར། ང་ཚོ་བོད་ནས་སླེབས་ཡིན་ཟེར། ག་རེ་བྱེད་ག་སླེབས་ཡིན། ཇོ་བོ་རྗེ་གདན་འདྲེན་ཞུ་ག་སླེབས་ཡིན་ཟེར། ཡང་ཨིན་ཆུང་དེ་གཅིག་པ་གཅིག་རང་རེད། བོད་པའི་མིད་པ་ལ་མདུད་པ་ཡོད་མ་རེད་ཟེར་ནས་ཡང་ཡལ་འགྲོ་རེད། ཡལ་འགྲོ་རེད། སོང་ཙང་ང་ཚོ་དེ་འདྲའི་སྐྱོན་ཞིག་འདུག་བ། ད་དེ་ཅིག་ང་བོད་པ་རེད་ལབ་ནས་ཨ་ནི་བས་ཁོ་རང་ནས་ཅིག་སྐད་ཆ་ག་རེ་བཤད་ནའི་བས་ང་ཚོ་རང་དབང་ཡོད་མ་རེད་ཟེར་དེ་མིན་པ་བྱས། དེ་ཀོན་ཊོལ་བྱེད་དགོས་རེད་ད། དེ་སྐད་ཆ་ག་རེ་བཤད་དང་མ་བཤད་ཀོན་ཊོལ་ཏོག་ཙམ་བྱེད་དགོས་རེད། རེད་བ། ལྷག་པར་དུ་དོན་མེད་དགོས་མེད་མི་ལ་རྒྱབ་བཤད་བྱས་བསྡད་དེ། རྒྱབ་བཤད་བྱས་དེ་ག་རེ་ལབ་དགོས་ན་བརྩེ་བ་དེ་ཡོད་མ་རེད། བརྩེ་བ་དེ་འགག་འགྲོ་གི་ཡོད་རེད། བརྩེ་བ་ལ་གནོད་ཀྱི་ཡོད་རེད། བརྩེ་བ་དེ་ལ་གནོད་པ་ཡིན་ན་བྱང་ཆུབ་སེམས་སྐྱེ་དཔེ་འགོར་གྱི་རེད། བྱང་ཆུབ་སེམས་མ་སྐྱེས་ན་སངས་རྒྱས་གོ་འཕང་ཐོབ་ཐུབ་མ་རེད། ད་བྱང་ཆུབ་སེམས་ཀྱི་ཚོར་བ་ཏོག་ཙམ་སྐྱེ་བ་ཡིན་ནའི་བྱང་ཆུབ་སེམས་ཚོར་བ་ཏོག་ཙམ་སྐྱེ་བ་ནི་སེམས་ནང་ལ་དཔེ་ཁོ་རང་ཅིག་ཁ་སོ་སེམས་ནང་དུ་ཞི་བདེ། སེམས་ལ་བདེ་ཉམས། དེ་འདྲས་ཀྱི་བདེ་ཉམས་དཔེར་ན་ད་ནི་དཔེ་རུ་ཞུ་བས་ན་རྣམ་པ་ཚོ་ག་ཚོད་ད་ཚ་བ་ཕར་འགོ་ན་དེ་འདྲས་ཞིག་ཉི་མ་གསུམ་བཞི་ལྔ་ཐུ་ཐུ་ཁ་ཤས་ཨ་ནི་དགའ་རོགས་བྱས་ནས་ཨ་ནི་སྨན་འདྲ་བོ་ཟ་བྱས་ན་ཚ་དྲག་ཡ་འགོ་ཚུགས་པའི་སྐབས་ལ་ཅིག་གཟུགས་པོ་ཅིག་ཡང་སེ་བདེ་སི་སི་བྱུང་གི་འདུག་བ། དེ་ཚོར་བ་ཡོང་མྱོང་ག་ཚོད་ཆགས་ཀྱང་ད། འདི་ཚོར་བ་དང་། འདི་ཚོར་བ་ཞིག་འདུག་བ། ཨོ་ད་བྱང་ཆུབ་སེམས་སྐྱེས་པ་ནི་དེ་འདྲའི་ཚོར་བ་སྐྱེ་གི་ཡོད་རེད། དེ་འདྲའི་ཚོར་བ་སྐྱེ་གི་ཡོད་རེད། ཡིན་གཅིག་ན་དགོས་ཀྱི་ཡོད་མ་རེད། མ་ན་ནི་ཚོར་བ་སྐྱེ་གི་ཡོད་རེད། ད་ང་ཚོ་ན་དགོས་ཀྱི་འདུག་བ། ན་ན་མ་གཏོགས་ཚོར་བ་སྐྱེ་གི་མི་འདུག་བ། དྲག་རོགས་བྱེད་དུས་ཀྱི་ཚོར་བ་སླེབས་ཀྱི་འདུག་བ། བྱང་ཆུབ་སེམས་སྒོམ་པའི་སྐབས་ལ་ན་དགོས་ཀྱི་ཡོད་མ་རེད། དེ་འདྲའི་ཚོར་བ་དེ་སྐྱེ་ཡོང་གི་རེད། བྱང་ཆུབ་སེམས་ཚོར་བ་དེ་སྟེར་བ་དང་དེ་འདྲའི་ཚོར་བ་ཅིག་སྐྱེ་གི་ཡོད་རེད། ཨ་མས་སྤུ་གུ་མཐོང་ཡོང་དུས་བར་དུ་ཅིག་སྐྱིད་སྣང་ཞིག་སླེབས་ཀྱི་འདུག་བ། ཨ་མས་སྤུ་གུ་མཐོང་ཡོང་དུས་སེམས་པ་ལ། སྔོན་མ་ང་ཆུང་ཆུང་ད་འདི་ཚོ་དེ་འཕྲོས་ཤོག་རེད་དེ་ཡག་པོ་ཡོད་རེད། སྔོན་མ་ང་ཆུང་ཆུང་སྐབས་ད་ལོ་ལྔ་དྲུག་ཅིག་རེད་བ། ང་ལོ་ལྔ་དྲུག་ཙམ་སྨན་ཁང་སླེབས་དུས་རེད་ད། སྨན་ཁང་སླེབས་དུས་སེམས་པ་ལ་ད་སྤུ་གུ་ཆུང་ཆུང་དམར་འབྱར་མང་པོ་ཡོད་རེད་བ། དམར་འབྱར་སྤུ་གུ་ཆུང་ཆུང་ཨེན་ཨེན་ངུ་གི་རེད་བ། ངུ་ཡོང་དུས་སེམས་པ་ལ་ངའི་ཁྱེད་ལ་སེམས་ལ་འདི་དྲན་གི་ཡོད། སྤུ་གུ་ཆུང་ཆུང་ངུ་ཡོང་དུས་སེམས་པ་ལ་ད་ག་ན་ཨ་མ་ལ་ཡིན་རེད་བ། ཨ་མ་ལ་སྤུ་གུ་ཆུང་ཆུང་10 20 30 40 ཡོད་པ་ན་ཨ་མས་ག་འདྲ་ཡོད་པ་ཅིག་ཚང་མ་གཅིག་པ་རེད་འདུག་བ་དྲན་གི་ཡོད་ངས། སྤུ་གུ་ཚང་མ་གདོང་པ་གཅིག་པ་རེད་འདུག་བ། ཆུང་ཆུང་རེད་བ། ཚང་མ་གདོང་པ་གཅིག་ག་འདྲ་དབྱེ་བ་འབྱེད་ཐུབ་ན་དེ་དྲན་གི་ཡོད། ཨ་མ་དེ་ཚོས་བེད་ཁོ་དབྱེ་བ་འབྱེད་ཀྱི་ཡོད་རེད་བ། སོ་སོའི་སྤུ་གུ་ཏག་ཏག་འགྲོ་གི་རེད་བ། ག་འདྲ་འགྲོ་གི་ཡོད་ན། ལ། དེ་ག་འདྲ་འགྲོ་གི་ཡོད་ན། ཨ་ཅེ་སེམས་ལ་ག་འདྲ་འགྲོ་གི་རེད། ན། སྤུ་གུ་ནོར་གི་མི་འདུག་ནོར་གི་སྤུ་གུ་གཞན་པ་ཁྱེར་འགྲོ་གི་རེད། མ་རེད། སོ་སོའི་སྤུ་གུ་ཏག་ཏག་འགྲོ་གི་རེད། དེ་ག་འདྲ་དབྱེ་བ་འབྱེད་ཀྱི་ཡོད་ན། ལ། དེ་ག་འདྲ་ཞིག་ཡིན་ན་འདི་སྔོན་མ་འདི་བྱས་རེད། འོ་ད་སྐད་འཕྲོས་འཕྲོས་ད་ང་འདི་ཞིག་ལབ་འདི་བྱ་གིན་ད། སྔོན་མ་འདི་ཞིག་ལ་ངས་ད་ད་ལྟ་བྱང་ཆུབ་སེམས་སྐོར་བཤད་འོ་ར། བྱང་ཆུབ་སེམས་སྐོར་བཤད་ནས་སོང་པ་ལ་ད་སྔོན་མ་རི་ཆུ་གཅིག་ཚུགས་པ་ལ་བྱང་ཆུབ་སེམས་སྐོར་བཤད་ནས་སེམས་བཤད་པའི་སྐབས་ལ་ཨ་ནི་ངས་སྐད་བཤད་གི་བཤད་གི་ལ་རྒྱ་གར་ཅོ་ལགས་བརྗོད་རེད། ཁོས་གི་དགེ་བཤེས་ལགས། Can I interrupt you for 1 minute? ལབ་འདུག Can I interrupt for 1 minute? ལབ་འདུག Yes ལབ་ཡིན་ད། ཁོས་འདི་ལ་དེ་ཚེ་རྣམ་པ་གསན་ཡ། འདི་ཡིད་མ་ཆེས་རེད་ཤག In this world, there's only one most beautiful baby ཟེར་འདུག In this world, there's only one most beautiful baby, and all the mothers have it ཟེར་འདུག་གོ་སོང་། དེ་ཚོ་བཟང་རེད་མ་རེད། རེད་བ། ད་སོ་སོའི་ཨ་མ་དེ་གི་བལྟས་ཡོང་དུས་སོ་སོའི་སྤུ་གུ་སྙིང་རྗེ་ཤོས་རེད་ད། སོ་སོའི་སྤུ་གུ་སྙིང་རྗེ་ཤོས་རེད། སྤུ་གུ་100ནང་ལ་སོ་སོའི་སྤུ་གུ་འོད་100ཡོང་བ། འོད་100ཡོང་འདི་ལམ་སང་འགྲུལ་བཞག་རེད་དེ། སོ་སོའི་སྤུ་གུ་འོད་100རེད་ད། སོ་སོའི་སྤུ་གུ་འོད་100རེད། རེད་བ། དེ་ཚོ་སྤུ་གུ་དེ་ཆུ་རྒྱག་པ་བྱེད་རེད་ད། ཨ་ཅག་སྟོན་དུས་འོད་100རེད། མོ་འོད་100ཡོད་རེད་ད། ལམ་སང་འགྲུལ་བཞག་རེད་དེ། རེད་བ། ད་དེ་འཕྲོས་ཤོར་རེད་ཡ། ད་མོ་བཤད། ལགས་སོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོ་མུ་ནེ་མུ་ནེ། མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ ཧཱུྃ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ང་ཚོ་སྐུ་ཕྱག་གསུམ་མཉམ་དུ་ཕུལ་གྱི་ཡིན།